རེད་ཤག་ན་ཁྱོད་འདྲའི་ར་འོ་ནི་དེ་ཐོག་ཉེ་བོ་བྱས་ན་ཁམས་གཉིས་ཀ་ཤུ་ཡག་ཡོང་ས་རེད། དུས་ཌའི་རེག་ཊར་སུན་གྱི་ཡིན་ད། དགོངས་དག་ང་རྒྱབ་ལྗོངས་འདི་བྱས་ན་ཡོང་ས་མ་ར། ཡང་འདི་འདྲའི་ཆགས་ར། ཁ་ཚིག་འདི་འདྲ་གསུང་མཁན་འདི་བྱུང་སོང་། ཁ་ཤས་ཀྱིས། ཚེ་རིང་སྐྱིད་ཀྱི་གསར་འགྱུར་ཉན་པའི་སྐབས་སུ་སྐད་གོ་ཚོད་མི་འདུག་ཡིན་ནའི་ལྟ་ན་སྐྱིད་པོ་འདུག་གསུང་མཁན་འདྲ་འདུག་ས། གཟབ་གཟབ་ཞུ་བྱེད་མཁན་འདི་འདྲ་རེད། ཅི་མ་ཟེར་གཟབ་གཟབ་མ་རེད་ད། I don't know ང་ཅི་རེད། སོ་སོའི་གོམས་གཤིས་རེད་བ། ཁ་ལ་ལས་ཀ་ལ་མགོ་འཁོར་བྱས་ཆང་ས་རྒྱག་བྱས་བཞག་ཟེར། ཚེ་རིང་སྐྱིད་ཨེང་གལ་ག་འདི། དེ་དེ། དེ་ག་འདྲས་ཧ་གོ་སོ་སོའི་ཨེང་གལ་ཡོད་མེད་འགྲོ་ཆེ། དེ། ང་སྔོན་མ་དེ་མི་སི་ཊེ་རེ་སི་དེ་པར་རྒྱག་མཁན་མང་པོ་བྱུང་ར། པར་མང་པོ་རྒྱག་ཁོ་ཚོ་སྐད་བྱས་དེ་སོ་སོ་ཁོ་ཅིག་འདུག་ལབ་གི་འདུག་ཨ། འོན་ཏེ་ང་དེའི་ས་དེ་ཡག་པོ་མི་འདུག་ནམ་རྒྱུན་དེ་བཅར་འདྲི་བྱེད་པའི་སྐབས་སུ་ག་རེ་གནང་གི་ཡོད། ག་པར་གཟིགས་ཀྱི་ཡོད། ཁེམ་ར་ལྟ་དགོས། ཨ་མཆོག་ལ་བཤད་ཡོང་གི་རེད་བ། ཁེམ་ར་ཁེམ་ར་ལྟ་ལབ་གི་རེད། ཨོ་སྐུ་མགྲོན་ལ་ལྟ་ལབ་གི་རེད། ཨོ་ཕ་ལ་སི་མ་ལྟ་ལབ་གི་རེད། ཨ་ད་དྲི་བ་བཀོད་དགོས་རེད། ག་རེ་བྱེད་དགོས་རེད། ཨོ་དཔེ་ནོར་འགྲོ་ད། ད་ལྟའི་ཆ་ལ་དེབ་ཅིག་བྲིས་དགོས་གསུང་གི་འདུག་བོད་པ་གི་བཙན་བྱོལ་གི་གསར་འགོད་པ་ཅིག་ཡིན་ནས་ཨ་ནི་གནས་ཚུལ་བོད་ནང་ནས་གནས་ཚུལ་འདི་དག་དང་ཨ་ནི་གནས་ཚུལ་འདི་དུས་སྐབས་དེ་ལ་དངོས་ཤུགས་བརྒྱུད་གསུམ་གི་སྒང་གི་དཀའ་ངལ་དང་དེ་ཚོ་གདོང་ལེན་ག་འདྲས་བྱས་ཡིན་མིན་དང་དེ་ཚོ་ལ་ཕྱིར་དྲན་གི་དེ་འདྲས་ཅིག་འབྲི་གི་ཡོད། ཤོག་གཅིག་དྲན་རེད་ཡིན་ཏེ། གོང་དང་། བོད་པ་མང་པོ་ལ་གོ་རྟོགས་འདི་འདྲ་ཐེབས་འདུག་ལ། ཉི་མ་ར་ལྷ་ས་དེ་བ་ལ་རྒྱ་གར་གྱི་གློག་བརྙན་དང་གློག་བརྙན་འཁྲབ་མཁན་དེ་པར་རྒྱག་ཡ་དགའ་བོ་དང་། ཁོ་ཚོ་རྦད་དེ་རྒྱ་གར་ལ་འདུག་ནས་ཁོ་ཚོའི་གློག་བརྙན་མང་ཆེ་སུད་སི་དེ་བ་འཁྲབ་ཀྱི་རེད་ད། ཀྱེ་ཡེ་རྒྱ་གར་གློག་བརྙན་བྱས། མི་མང་པོ་ལབ་གི་ད་རྒྱ་གར་ཞེ་པོ་སྐྱིད་པོ་འདུག་བསམ་སོང་། གློག་བརྙན་ནང་ནས་མཐོང་སོང་ལབ་གི་ད། ང་འདྲ་བོ་ཡིན་ན་ངའི་ལྟ་རྒྱུ་དེ་ཕལ་ཆེར་མི་ན་ལི་འདྲ་བོ་དུ་བ་གཅིག་ནས་འཁྲབ་རྒྱུ་ཡིན་ས་རེད་ར། ཨོ། ཨ་ཤུ། ད་ཆ། གོང་ད། རེད། སུ་ཇ་ལ་བཏང་གི་རེད་ལ་ས། ང་དང་པོ་ཨ་འདྲི་ལ་གོ་དུ་མི་དེ་ཚོ་སུ་ཇ་འགྲོ་ན་གྲོད་པ་རྒྱག་གི་མ་རེད། ས་ར་ལམ་ཁ་གློག་ག་པ་ལ་ཡོད་ཟེར་ནས་དེའི་འོག་ལ་དེབ་ཀློག་མཁན་དེ་ཡོང་གི་ཡོད་ར། ཨ་ནི་ཞོགས་པ་སྔ་པོ་ཡོད། ཞོགས་པ་སྔ་པོ། དེ། ཨ་ཕའི་རོ་ཨ་ཕའི་རོ་ལ་ཡིན་རེད་པ་ར་ཚེ་རིང་སྐྱིད་ལ། ད་ང་དེ་འདི་ན་བཤད་ན་ར་རྗེས་ནས་སྟོབས་ཤག་སྟོབས་ཀྱི་མ་རེད་ད། ངས་ད་ལོ་བཤད་ད། དེ། ཕུ་དེ་ཚོ་བོད་ནས་ཡོང་རྒྱུ་རེད། ཨ་ཞང་ཨ་ཁུ་ལབ་ནས་ལེན་གི་ཡོང་མཁན་ཅི་ཡང་མི་འདུག་རྒྱལ་ས་ཁང་ཚན་གི་མཐའ་སྐོར་ནས་ཨ་ཁུ་ཨ་ཞང་ཡིན་ལབ་ནས་གྲྭ་པ་རྐྱང་རྐྱང་། ཡོད་རེད། འདི་འདྲ་དངོས་གནས་ཡོད་རེད། ང་སློབ་གྲྭ་ལ་ཡོད་པའི་སྐབས་སུ་སློབ་གྲྭ་རྒན་པའི་ཨ་ཅག་ཚོ་ལ་ཚོང་མང་པོ་བརྒྱབ་མྱོང་། ང་ཚོ་ཆུང་ཆུང་སྐབས་གར་མ་གར་མ་ཟ་མྱོང་ང་། འདི་ཁ་ལག་སྤྲད་ས་བྱོས་ར། ཁྱེར་ཏོ་སྤྲད་ས། ཨོ་འདི་ཁྱི་ཡུར་བ་ཞིག་ད། ཡུར་བ་ཞིག་ད། འདི་ན་ཡུར་བ་འདི་ན་ཤེ་ཤེ་ཞིག་ད། འདི་ན་སུ་རི་རི་སུ་བཙོང་ས་འདི་ད། བཙོང་ས་ཨ་ཅག་རྒན་པ་ཚོ་ད། སློབ་གྲྭ་རྒན་པ་ཨ་ཅག་ཚོ་ད། ད་ཉེ་བའི་གི་ད་ཟས་མྱོང་ཡོད་མཁན་དེ་ཚོ་གི་ཨ་ཙི་དེ་རི་ཨ་ཅག་ཚོ་འདི་འདྲ་གསུང་གི་རེད། ཤིང་པ་ལ་མཇུག་མ་མགོ་ནས་ཟེར་ནི་གི་རེད། ད་དེ་ཚོང་རྒྱག་ཡིན་ལབ་ད། ང་ཚོ་དེ་ཁར་ཆ་ཡག་ག་གྲོང་གསེབ་ལ་འགྲོ། ཚོ་འགྲོ་མྱོང་ངས་འདི་འདྲ། ཉོ་ཉོ་སུར་རྒྱ་གྲོང་གསེབ་ལ། རྒྱ་གྲོང་གསེབ་རྒྱ་གར་ཡོད་ར། དེ་ཡང་སྒྲུང་དང་པོ་གོ་ས་དུས། ད་དེའུ་དེ་ཁོའི་བེད་བྱས་ཤག་འཁྲུངས་ས་སྐྱོན་མ་རེད་པས། དེ་རིང་ཡང་དེ་Candlelight Podcast དེ་first time། ཐེངས་དང་པོ་Candlelight Podcast བྱས་ས། ད་ད་རང་དུག་ལོག་བརྗེ་པོ་རྒྱག་མ་ར། བརྗེ་པོ་རྒྱག་མ་རེད་ར། ང་རྒྱབ་ལྗོངས་འདི་བྱས་ན་ཡོང་ས་མ་ར། ག་འདི། འདི་བྱས་ན་ཡོང་ས་མ་ར། ཡང་འདི་འདྲ་ཆགས་ར། དེ་མེད་ན་ཡང་འགྲིག་གི་བ། འདི་ཚོ་དཔེ་དེ་མེད་གཙང་མ་བཟོ་ན་ཡང་འགྲིག་རེད་རེད་བ། ད་རང་བྱས་ཤག་ན་ཡང་ས་ད། ཛར་ཛོར་བྱས་མེད་ན་ཡང་། ཀོ་ཧྥི་ཅིག་ཡོད་པ་བྱས། ཀོ་ཧྥི་བྱས། གཟབ་གཟབ་ཞུ་བྱེད་མཁན་དེ་འདྲ་རེད། ཅི་མོ་ཟེར་གཟབ་གཟབ་མ་རེད་ད། I don't know ང་ཅི་རེད། སོ་སོའི་གོམས་གཤིས་རེད་བ། འདི་བྱས་ན་ཁྱོད་འདི་རེད། འོ་ནི་དེ་ཐོག་ཉེ་བོ་བྱས་ན་ཁམས་གཉིས་ཀ་ཞུ་ཡག་ཡོང་ས་རེད། ནི་ཡིན་གཅིག་ནི་འདི་གཅིག་བྱེད་དང་འགྲིག་གི་རེད། ཡིན་གཅིག་ནི་འདི་དུས་དུས་ཌའི་རེག་ཊར་སུན་གྱི་ཡིན་ད། དགོངས་དག་དངོས་གནས་འདི་འདྲ་བོ་ཆགས་ས་ར། ད་ད་རང་འདུག་སྟེ་བསྡད། སྐར་མ་གཅིག་ཤོར། ཨོ་ཡག་པོ་དེ། ཨོ་ཡག་པོ་མེད་ན་ང་ཏང་གི་བསྡད་ས་དེ་དགོས་ཀྱི་མི་འདུག་ འོ་ད་འགྲིག་འདུག་སེམས་ཁྲལ་མི་འདུག་ད་ངས་ནམ་རྒྱུན་སྐད་ཆ་རེ་རེ་ཁྱོད་བརྟེན་ནས་བཤད་བསྡད་ཡོད་ར། སྐྱུ་རུ། ཁྱོད་ང་ཚོ་ཨ་རིའི་རླུང་འཕྲིན་ཁང་ཡོད་དུས་ཅིག་མ་ཡོང་ཡ་དེ་དཔེ་ཡག་པོ་བྱུང་མི་འདུག་དེ་དུས་ཡོང་བ་ཡིན་ན། ཨ་རིའི་རླུང་འཕྲིན་ཁང་ནང་ཡོང་ན་ར། སི་ཊུ་ཌི་ཡོ་ཚང་མ་པོ་རོ་ཕེ་ཤ་ནལ་སི་ཊུ་ཌི་ཡོ་10་15་20་དེ་འདྲ་ཡོད་ར། ཨ་ནི་བྱེད་དགོས་མ་ཡ་ཁོ་ཁ་ཁ་ཅིག་རེད་དགོངས་འགྲོ་གི་ཡོད། འོ་ཟེར་འདི་ཨེང་གལ་དེ་འགྲིག་གི་འདུག་ལ་ཡིན་པ། འགྲིག་ཐག་ཆོད་འདུག་ཨོ་ཁེ། ཚེ་གི་ནམ་རྒྱུན་འདི་ཡོད་པས། མ་གཞི་ནས་མི་ཌི་ཡ་དེ་ཚོ་ལ་ད་ཡོད་ར། ང་ཡོད་རེད། ང་འདི། ཚེ་གི་ཨེང་གལ་ག་འདི། དེ་དེ། དེ་ཡིན་པས། ལེཕ་ཊི་ཕེ་སི་དེ་རེད། དེ་ག་འདྲས་ཧ་གོ་སོ་སོ་ཨེང་གལ་ཡོད་མེད་འགྲོ་ཆེ། དེ་ང་སྔོན་མ་དེ་མི་སི་ཊི་ཝེ་ཞིག་རེད། པར་རྒྱག་མཁན་མང་པོ་བྱུང་ར། པར་མང་པོ་རྒྱག་ཨང་ཁོ་ཚོ་དེ་བྱས་དུས་སོ་སོ་སོ་ཅིག་འདུག་ལབ་གི་འདུག་ཨ། འོན་ཏེ་ང་འདིའི་ས་དེ་ཡག་པོ་མི་འདུག་ཨ་ནི་དེ་ལབ་དུས་མི་གི་སེམས་ཀྱི་ནང་རང་བཞིན་གྱི་དེའི་ས་དེ་ཡག་ཡོད་རྒྱུ་ཚོར་ཡོང་བྱས། ད་མི་གི་སེམས་ཀྱི་བཟོ་རྒྱུ་རེད་མང་ཆེ་ཤོས། འཛམ་བུ་གླིང་འདི་དོན་དག་མང་པོ་ཅིག་སེམས་ཀྱི་བཟོ་བཞག་འདུག་ཨ། རྗེས་ནས་ད་རེད་ད་རེད། ད་ཡིན་ན་ངས་ཁེམ་ར་ལ་ཞེ་དྲག་ལྟ་གི་མེད། ད་རང་ལ་ལྟ་དེ། ནམ་རྒྱུན་འདི་བཅར་འདྲི་བྱེད་པའི་སྐབས་སུ་ག་རེ་གནང་གི་ཡོད། བྷོ་སི་བྱེད་ཀྱི་ཡོད། ཁེམ་ར་ལྟ་དགོས། ཨ་མཆོག་ལ་བཤད་ཡོང་གི་རེད་བ། ཁེམ་ར་ལྟ་ལབ་གི་རེད། ཨོ་སྐུ་མགྲོན་ལ་ལྟ་ལབ་གི་རེད། ཨོ་ཕ་ལ་སི་མ་ལྟ་ལབ་གི་རེད། ཨ་ད་དྲི་བ་བཀོད་དགོས་རེད། ག་རེ་བྱེད་དགོས་རེད། ཨོ་དཔེ་ནོར་འགྲོ་ད། ཨ་མཆོག་ན་ད་དེ་དྲི་བ་དེ་བཀོད་ན་ག་རེ་བྱེད་ག་ད། ད་ཕར་འགྲོ་འགྲོ་འགྲོ་དུས་ཚོད་མི་འདུག་ལབ་ཡ་ཅིག་ཨ། ཕོ་ལོ་ཨབ་བྱེད་ཕོ་ལོ་ཨབ་བྱེད། ཨོ་མི་གཅིག་དྲི་བ་སླེབས་སོང་། དེ་བཏང་དེ་བཏང་ལ། ལའིབ་དང་དེ་ནི་འདྲ་གི་མ་རེད། ཁྱོད་དེ་ལའིབ་མ་རེད་བ། འོན་ཅེ་ཡ། ང་ཚོ་དེ་ཚང་མ་ལའིབ་རེད། ཨོ་ཁེ། ཤོར་ན་ཤོར་རེད། ཤོར་ན་བསྡད་ཡ་ཡོད་མ་རེད་ཡ། ཨ་ཡོ་བསྡད་ཡ་མེད་ཡ་ཅིག་ཨ། ད་རང་འགྲིག་འདུག་ཨོ་ཁེ། ང་གཅིག་བལྟས་ན་འགྲིག་རེད། དེ་ནང་ལ་དགོངས་དག་ཡིན་ད་ཡིན། ད་ག་རེ་བཤད་བཤད་ཅིག་ཡིན་ད། གང་བྱུང་མང་བྱུང་བཤད་ན་དཔེ་གསར། ཚེ་རིང་གིས་ཚུར་ཡི་དྲི་བ་བཀོད་ཀྱི་ཡིན་ཟེར་བ། ཨ་ཡིན་ད་ཡིན། དྲི་བ་ཁྱད་མཚར་དེ་འདྲ་བཀོད་ཀྱི་ཡིན་ད། ག་འདི་མའིག་དེ་འགྲིག་གི་འདུག་མའིག་འགྲིག་གི་འདུག་ངར་ལྕགས་ཡོད་ལ། ངར་ལྕགས་ཡོད། ཡིན་ན་ངར་ལྕགས་དེ་འདྲ་ཡོད་ས་མི་འདུག་མ་རེད། ངར་ལྕགས་དེ་ནང་ལོགས་བླུགས་རོགས། ངར་ལྕགས་དེ་བཀོག་ད། ཨ་ལེ་ཨ་ལེ་ཨོ། དེ་ཡག་པོ། ཨ་ལེ་ཨ་འདྲི་བྱས་ནས་ལ་ཡིན་པས། ཨོ་ཡ། བསྡད་གི་ཡོད་ན། དེའུ་དེ། ཨོ་ཨོ་ཁེ་འགྲིག་གི། དེ་དེ་ང་ཐབས་ཤེས་འཐེན་དགོས་ཨ། ས་སི་དགོངས་དག་འདི་རོགས་བྱེད་དུ། ཁོ་ལ། དེ་ཅིག་དགོངས་དེ། ཁྱོད་དགོས། ང་མེད། ཡ་ཡི་ཁྱོད་དེ་འགྲིག་གི་འདུག་ཨ། ཨོ་ཁེ། གང་ལྟར་ངས་རྐང་པ་དམར་རྗེན་བྱེད་རྒྱུ་མ་མཐོང་ན་འགྲིག་ཡོད། ཧོན་ཡ་ད་ཚེ་རིང་སྐྱིད་ཀྱི་དམིགས་བསལ་ཀོ་ཧྥེ་འདི་འཐུང་དགོས་ར། ཨ་ཡོ་ད་འདི་ན་ངར་མོ། ཀོ་ཧྥེ་འདི་མི་མང་པོ་འཐུང་གི་སྒུག་བསྡད་ཡོད་རེད་ཟེར། འདི་མི་མང་པོ་འཐུང་ཡ་རག་གོ་མ་རེད། ད་དེ་རིང་ང་ལ་འཐུང་ཡ་རག་ས། ལའོ་ཐུགས་རྗེ་ཆེ། ཉིན་གུང་ཞལ་ལག་དེ་ཉག་པ་བྱེད་རོགས། ཞིམ་པོ་བྱུང་ན་འགྲིག་གོ། ལའོ་ཚེ་རིང་སྐྱིད་ནམ་རྒྱུན་དེ་འབྲོག་ཟས་རང་མཆོད་ཀྱི་ཡོད་པས། འབྲོག་པའི་ཞལ་ལག་མེད་མེད་མེད། མཚམས་མཚམས། ལྗིད་ཁོག་ཚ་དྲགས་ནས་རྟག་པར་ད་ཟ་ཐུབ་ས་མ་རེད། མཚམས་མཚམས་ད་འགྲུལ་པ་དེ་ཚོ་ཡོང་ན་ང་ཚོ་ཁ་ལག་ཡག་ག་རྒྱག་ཡ་དེ་ལུགས་སྲོལ་རེད་བ། ཡིན་ན་ཡང་ཁ་ལག་ཡག་ག་དེ་ག་རེ་ཡིན་པ་ཤེས་ཀྱི་མི་འདུག་ཕྱི་རྒྱལ་ནས། སོ་སོའི་ཕ་ཡུལ་དེ་རང་རེད། རྒྱག་ད་རང་དེ་ལ་ཡང་ཁོ་དེ་ལ་འཚོ་བ་ཞིག་དང་། ནམ་རྒྱུན་དེ་ལ། དེ་ནང་བརྩེ་བ་ཅིག་ཡོད་བསམ་སྟེ། ཨོ་དེ་མ་ཤེས་ཉོ་ན་འགྲིག་གི་རེད། ཕྱི་ལོགས་ཁྲིད་ན་འགྲིག་གི་རེད། ཡིན་ན་སོ་སོ་གི་ཟས་སོ་སོ་གི་ཤེས་རྒྱུ་སོ་སོ་དང་འབྲེལ་བ་ཡོད་རྒྱུ་ཅིག་བ་ར། ཚེ་རིང་སྐྱིད་ནམ་རྒྱུན་ང་ཚོ་ད་ངས་ང་ཚོ་དངོས་སུ་ཐེངས་དང་པོ་ཐུག་གོ་ར། ཚེ་རིང་སྐྱིད་ནམ་རྒྱུན་ང་ཚོ་གི་དེ་ཞིག་སི་རི་ཡ་སི་བོ་འགྲོ་མཐོང་གོ། དེ་ཡང་འདི་འདུག་ཆབ་ཚ་བོ་བྱས་ཡང་དེ་མི་འདྲི་བདེ་བོ་བྱས་ཨ། མི་མང་པོ་གིས་ནམ་རྒྱུན་དེ་བརྙན་འཕྲིན་གྱི་ནང་ནས་མཐོང་བསྡད་དུས་སྐབས་ལ། ཞེད་སྣང་ཚ་བོ་མཐོང་། ཞེད་སྣང་ཚ་བོ་མཐོང་གོ་རེད་ཟེར། ཞེད་སྣང་ཚ་བོ་རང་དུ་ཡིན་ས་མ་རེད་ད། ང་ཁ་ཚིག་འདི་འདྲ་གསུང་མཁན་འདྲ་བྱུང་། ཁ་ཤས་ཀྱིས། ཚེ་རིང་སྐྱིད་ཀྱི་གསར་འགྱུར་ཉན་པའི་སྐབས་སུ་སྐད་གོ་ཚུགས་མི་འདུག་ཡིན་ནའི་ལྟ་ན་སྐྱིད་པོ་འདུག་གསུང་མཁན་འདྲ་འདུག་ཟེར། ཨ་ལེ་ཨ་ལེ། ང་ནམ་རྒྱུན་མི་ཞེད་སྣང་ཚ་བོ་མཐོང་གི་འདུག་བསམ་གི་འདུག་ག་ལ་ན་མི་ཚང་མ་ནམ་རྒྱུན་འདི་འདྲའི་ང་ཚོ་བུ་བུ་མོ་དེ་འདྲའི་འཛོམས་འགྲོ་དུས་དང་པོ་སྐར་མ་ཁ་ཤས་ལ་མི་ཚང་མ་གིས་སི་རི་ཡ་སི་རེད་བསམ་བྱས་སྐད་ཆ་ཞེ་དྲག་བཤད་གི་མི་འདུག་མ་རེད། ང་དང་ང་ཚོ་ཡར་ཐུག་པ་དང་ལམ་སང་ཚེ་རིང་སྐྱིད་ལ་ཅིག་ལམ་སང་ཤུ་ཅི་ཝེལ་ཀམ་མིང་ལབ་ར། ལམ་སང་ཨོ་དེ་དེ་དེ་ག་ན་ སྔོན་མ་བོད་ཁྱིམ་ནས་སུ་ཇ་གཅིག་པ་རེད་ད་དེ་གི། སུ་ཇ་གཅིག་པ་ཡིན་ཙང་དམིགས་བསལ་གྱི་སོང་ཙང་ང་ནམ་རྒྱུན་འདྲིས་བསྡད་ཡོད། སྐད་ཆ་མི་མི་ནང་བཞིན་བརྩིས་ནས་སྐད་ཆ་བཤད་ན་ཁོ་དེ་རེད་བ། ཡིན་ན་ཡང་ད་ཁོ་ལས་ཀ་ཆེད་ལས་ཀྱི་ནང་ལ་ཡོད་དུས་ཆེད་ལས་ཀྱི་ནང་ལ་ཡོད་རེད་བ། རེད་རེད། ལགས་འོང་ཚེ་རིང་སྐྱིད་ལགས། དེ་རིང་ད་ཚེ་རིང་སྐྱིད་ལགས་ང་ཚོ་བཀའ་མོལ་དེ་ག་པར་འགྲོ་གི་ཡོད་མེད་ཤེས་ཀྱི་མ་རེད་དེ། ང་ཤེས་ཀྱི་མེད་འོང་། རེད། ང་ལ་ཡང་དམིགས་བསལ་དྲི་བ་ག་པ་ནས་བསྐུར་དགོས་མེད་དེ་འདྲས་ང་ཚོ་བཀའ་མོལ་རང་ནང་ལ་ཚུད་བྱས་ཡང་བཀའ་མོལ་ནང་ལ་བཀའ་མོལ་ལི་ར། ལགས། ད་ལྟའི་ཆ་ལ་ཚེ་རིང་སྐྱིད་སོ་སོའི་གི་དུས་ཚོད་མང་ཤོས་བཏང་ས་བསམ་བློ་མང་ཤོས་བཏང་ས་འགྲོ་དེ་ག་རེ་འགྲོ་བྱེད་ཀྱི་ཡོད། ཨ་རི་རླུང་འཕྲིན་ཁང་མེད་པ་ཆགས་ཚར་ནས། དེ་ཚོ་མང་ཤོས་ལ་གོ་རེད། ང་ལས་ཀ་བྱས་པའི་དུས་ཚོད་ད་ལོ་15་ཅི་འགྲིག་ལ་ལས་ཀ་བྱས་འདུག་ཨ་རི་རླུང་འཕྲིན་ཁང་ནས། ང་དེ་ག་འདྲས་སེ་འགྲོ་ཡིན་ན་ད་ལྟ་བསམ་བློ་བཏང་དུས་སྒང་ལ་ག་འདྲས་སེ་འགྲོ་ཡིན་ན། ག་ལ་ལས་ཀ་ལ་མགོ་འཁོར་ཏེ་ཆང་ས་རྒྱག་བྱས་ཤག་ཟེར། ཁྱོད་ཀྱིས་བཤད་སོང་། ངའི་བསམ་བློ་འཁོར་ཡ་ད་ག་རང་རེད། དངོས་གནས་མང་པོ་ཅིག་བསམ་བློ་བཏང་མི་འདུག་ལས་ཀ་རང་བསམ་བློ་བཏང་རེད་བ། ད་དེ་ལབ་ན་མི་གིས་འབོར་ཤུགས་བཤད་ཀྱི་འདུག་བསམ་གྱི་རེད། ཡང་ན་ཡང་འགྲེལ་བཤད་གཞན་པ་རྒྱག་སྲིད་ཀྱི་རེད་བ། ཡིན་ན་སོ་སོ་སྒེར་གྱི་སྒང་ནས་ད་ལྟ་དངོས་གནས་བསམ་བློ་བཏང་དུས་སྐབས་ལ་སོ་སོ་གི་མི་ཚེ་གི་སྒང་ལ་ཞེ་དྲག་བསམ་བློ་བཏང་མི་འདུག་ལས་ཀ་རང་གི་ནང་ལ་ སོ་སོའི་མི་ཚེ་ལ་ན་ག་འདྲ་འདུག་ད་ཆང་ས་རྒྱག་ཡ་བུ་ཅིག་རེད། མི་ཚེ་ མང་པོ་ཡོད་ར། ད་ཁོ་སྒེར་གྱི་མི་ཚེ་སྐྱེལ་སྟངས་མང་པོ་ཡོད་རེད། དེ་ཚོ་ལ་ཞེ་དྲག་སྣང་ཆུང་ད་བཏང་ཡིན་གྱི་མ་རེད། དེ་ན་ཞེ་དྲག་བསམ་བློ་བཏང་མི་འདུག་ད་དེ་ད་ལྟ་ད་བསམ་བློ་བཏང་མི་འདུག་ལབ་ན་ག་འདྲས། ད་དེ་རང་ག་ལ་ཡང་བསམ་བློ་མི་ཚེ་ ད་ལྟ་འདི་ག་ལབ་དགོས་རེད། ཨ་རིའི་རླུང་འཕྲིན་ཁང་གནས་སྐབས་ལས་མཚམས་བཞག་ཡོད་པ་གི་ད་འདས་པའི་ཟླ་བ་སྤྱི་ཟླ་3པ་ནས་ད་ལྟ་བར་དུ་ཕལ་ཆེར་ལོ་ཟླ་བ་བདུན་བརྒྱད་འགྲོ་གི་འདུག་ཨ། འདིའི་རིང་ལ་ལས་ཀ་བྱེད་མ་དགོས་པ་བྱས་ནས་ད་དངོས་གནས་དྲང་གནས་ཀྱི་སོ་སོ་གི་མི་ཚེ་གི་སྒང་ལ་ཚུར་བསམ་བློ་བཏང་དུས་སྐབས་ལ། ལས་ཀ་བྱེད་དུས་སྐབས་ལ་ལས་ཀ་རང་གི་ནང་ལ་ང་ཡང་ཚང་མ་བྱེད་ཐུབ་མཁན་དེ་རེད་མི་འདུག་མི་ཁ་ཤས་བསྟན་འདུག་ཨ། ནང་མི་ཡང་སེམས་ཐུབ་མཁན། ཨ་ནི་མཉམ་དུ་ལས་ཀ་ཡང་བྱེད་ཐུབ་མཁན་མང་པོ་འདུག་ཨ། རེད། ང་ཚོའི་ལས་ཀ་དེ་ལས་ཀ་གི་ངོ་བོ་གི་སྒང་ནས་ཡིན་ན་འདྲ། ལས་ཀ་གི་ལྗིད་ཁོག་གི་སྒང་ནས་འདྲ་ཡིན་ན་འདྲ། ཨ་ནི་སེམས་ཁམས་ཀྱི་སྒང་ནས་ཡིན་ན་འདྲ། ཁོ་ལས་ཀ་དེ་བྱས་ན་དེ་མ་ཤེས། དེའི་སྒང་ལ་ཤུགས་ཤུགས་ད་འབུར་དུ་ཐོན་དགོས་ཀྱི་ཡོད་ན་ཤུགས་ཤུགས་རྒྱག་ཡ་མ་ཤེས། ད་ལྟ་སྒེར་གྱི་དེ་འདྲའི་བསམ་བློ་བཏང་མི་འདུག་བསམ་ཡ་གི་ད་ལྟ་གི་དེ་ང་རང་གི་ད་ལྟ་ཟླ་བ་འདི་ཚོ་ལ་བསམ་བློ་བཏང་ཡ་གི་དུས་ཚོད་དེ་མང་ཆེ་ཤོས་དེ་ག་རེ་བྱས་འགྲོ་ཡིན་ན། ཨོ་ག་རེ་བྱས་དེ་མང་པོ་འཁོར་གི་འདུག་རེད། དེ་ལ་དུས་ད་དེ་འདྲའི་དུས་ཚོད་ལ་ནང་ལོགས་ལ་སོ་སོ་མ་ནང་ལོགས་ལ་འཛུལ་བྱས་བྱས་ཡང་བསམ་བློ་འཁོར་ཡ་འགྲོ་ར། ཚུར་འཁོར་ཡ་སྔོན་མ་ཡིན་ན་ཕར་རྐྱང་རྐྱང་དེ་བྱས་བསྡད་རེད་བ། ཕར་ལབ་ན་ད་སྤྱི་ཚོགས་དང་དེ་ནས་བོད་ནང་གི་གནས་ཚུལ་དེ་ཚོ་ད་མི་ལས་ཀ་བྱེད་མཁན་ཅིག་ཡིན་ན་ཧ་གོ་རེད། གནས་ཚུལ་དེ་ཚོ་ནང་ཅིག་འཛུལ་ན་ནི་ག་འདྲས་སེ་དཀའ་ལས་ཡོད་ནས། རེད། ཨ་ནི་སོ་སོ་དེའི་བར་ནས་བསམ་བློ་བཏང་ཡ་ཞེ་དྲག་བཏང་མི་འདུག་རེད། དེ་དུས་ཚོད་བཏང་དགོས་རེད་བ། དེ་ལ་མ་རྩ་སྤྲད་དགོས་རེད། དུས་ཚོད་བཏང་དགོས་རེད། དེ་མང་པོ་དགོས་རེད་བ། རེད། དེ་སྐྱོང་དགོས་རེད་བ། ཁོ་མི་དང་མི་གི་འབྲེལ་བ་དེ་ཚོ་ཚང་མ་དེ་ལས་སླ་བོ་ད་ག་ཚོད་བྱུང་ཡ་དེ་འདྲ་མ་རེད། རེད། དེ་འདྲ་ཡིན་ཙང་དེ་འདྲ་ལ་དབྱིངས་མེད་སོང་ལབ་ན་མ་རེད། དཔེ་ལས་ཀ་ལ་དབྱིངས་བྱེད་ཡ་མང་དྲགས་ཅིག་ད་དབྱིངས་དེ་ནང་ལ་འགན་དང་མང་པོ་ཡོད་རེད་བ། རེད། དེ་གི་ད་ལྟའི་དུས་ཚོད་ལ་ད་སོ་སོ་སོ་དུས་ཚོད་ཞེ་དྲག་སོ་སོའི་གི་མི་ཚེ་སྒང་ལ་ཞེ་དྲག་ དུས་ཚོད་ཅིག་རག་སོང་ལ་ཡ། སོ་སོའི་གི་མི་ཚེ་སྒང་ལ་ཞེ་དྲག་རང་དོ་སྣང་བྱེད་མི་འདུག་བསམ་ཡ་འདུག་བ། དེ་གི་ད་ཚེ་རིང་སྐྱིད་ལགས་ཡིན་པ་ཡིན་ཟེར་ན་ད་ང་ཚོའི་སྤྱི་ཚོགས་ནང་ད་མི་ཕལ་ཆེར་མཁྱེན་གྱི་ཡོད་རེད་བ། བོད་ནང་ལོགས་ལ་ད་ཡིན་ད་ཡིན་རེད་བ། རྩོམ་པ་པོ་ཅིག་ཡིན་པའི་ཆ་ནས་ར། སྙན་ངག་པ་ཅིག་ཡིན་པའི་ཆ་ནས་མི་མང་པོས་ཤེས་ཀྱི་ཡོད་རེད། གསར་འགོད་པ་ཅིག་ཡིན་པའི་ཆ་ནས་ད་མི་མང་ཆེ་མཁྱེན་གྱི་ཡོད་རེད་ར། བོད་ཀྱི་མཛངས་མ་ཅིག་ཡིན་པའི་ཆ་ནས་མི་མང་ཆེ་མཁྱེན་གྱི་ཡོད་རེད། ད་ལྟ་ཚེ་རིང་སྐྱིད་ལགས་སོ་སོའི་གི་མི་ཚེ་ལ་དེ་འདྲའི་སྒང་ལ་མི་ཚེ་སྐྱེལ་སྟངས་དེ་འདྲའི་སྒང་ལ་ཞེ་པོ་ཅིག་བསམ་བློ་བཏང་ཡ་བྱུང་མི་འདུག་གསུང་གི་འདུག་སྤྱིར་བཏང་སུན་པོ་སུན་མཁན་འདྲ་ཡོང་མི་འདུག་ད་དེ་འདྲའི་མི་མང་པོས་མཁྱེན་གྱི་ཡོད་ར། ཚེ་རིང་སྐྱིད་ལགས་དེ་བོད་ནང་ལོགས་ལ་ཡ་ཞེ་པོ་ཅིག་སྐད་གྲགས་འདུག་ཁྱེད་དེ་རིང་དྲི་བ་ག་རེ་བཏང་གི་མེད་ཧ་གོ་མེད་ལ་སང་ང་ཡ་ད་ག་རང་ག་རེ་ག་རེ་བཏང་ཡོང་མེད་རྩ་བ་ཉིད་ནས་བསམ་བློ་བཏང་མེད། ཨ་ནི་རང་དོན་ཅིག་བཏང་ཡོང་དུས་ང་ལན་ག་རེ་རྒྱག་པ་ཤེས་ཀྱི་མེད། མ་རེད། ཁོ་ག་རེ་བསམ་པ་དེ། དེ་མི་སོ་སོ་ལ་ཡང་འབྲེལ་བ་ཡོད་ཀྱི་རེད། སོ་སོ་གི་མི་གི་སོ་སོ་ལ་ཚུར་འབྲེལ་བ་བྱས་ཏེ་སོ་སོ་གི་ཕར་རྣམ་འགྱུར་བསྟན་སྟངས་དང་སྐད་ཆ་བཤད་སྟངས་འབྲེལ་བ་ཡོད་ཀྱི་རེད་བ། སུན་པོ་བཟོ་མཁན་ཡོད་མཁན་ཡོད་དེ་ཡང་ཡོད་མེད་དེ་ཡང་ཡོད། དེ་མི་ཚང་མ་དེ་ཡིན་གཅིག་མིན་གཉིས་ང་ཡིན་ཙང་མ་རེད། དེ་བུ་བུ་མོ་སུ་ཡིན་ན་ཚང་མ་ཡོད་ཀྱི་རེད། སུན་པོ་བྱེད་མཁན་ཡོད་དེ་ཡོད་ཀྱི་རེད། མེད་དེ་ཡོད་ཀྱི་རེད། ང་ལ་དམིགས་བསལ་གྱི་དེ་འདྲའི་ང་ལ་དགའ་བོ་བྱེད་མཁན་མང་ཆེ་ཤོས་ཅིག་ང་ལ་ཅིག་ཕོ་མོ་གི་འབྲེལ་བ་གི་སྒང་ནས་དགའ་བོ་བྱེད་ཀྱི་འདུག་བསམ་ཡ་ཡོད་ཨ། དེ་གི་ཚོར་བ་མེད། མང་ཆེ་ཤོས་དེ་གི་ ང་རང་གི་བྲིས་རྒྱུ་དང་ལས་ཀ་བྱེད་རྒྱུ་དང་དེ་ཚོ་གི་ནང་ནས་ཁོ་ཚོ་གི་རེ་བ་དང་ཁོ་ཚོ་གི་ཅིག་གཟུགས་བརྙན་ཅིག་མཐོང་གི་ཡོད་རྒྱུ་རེད་བ། དེ་བྱས་ནས་ད་དུང་ཞེན་གི་དབང་གིས་རྒྱབ་སྐྱོར་བྱེད་ཡ་དང་དགའ་བོ་བྱེད་ཡ། དུང་ཞེན་ལབ་ན། དུང་ཞེན་ལབ་ན། ད་མིའི་རིགས་ཞེན་དང་བརྩེ་བ་དང་དེ་བྱམས་པ་ཡོད་ཨ། སོ་སོ་དཔེ་ལབ་ན་བོད་ནང་གི་བོད་མི་དེ་ཚོ་ངའི་སྙན་ངག་གི་ནང་ནས་བཙན་བྱོལ་ནང་ཡོད་པ་གི་བོད་པ་དེ་ཚོ་ག་འདྲའི་འཚོ་བ་སྐྱེལ་གི་འདུག་ག་འདྲའི་སེམས་ཁམས་ག་འདྲའི་རེད་འདུག་ཁོ་ཚོ་གི་ཕ་ཡུལ་ག་འདྲའི་དྲན་གི་འདུག་དེ་འདྲའི་ལ་ལྟ་བྱས་ཨ་ལས་འདི་འདྲའི་གི་བཤད་མཁན་གི་བུ་མོ་ཅིག་འདུག་ཨ་འདྲའི་བསམ་བྱས་དགའ་བོ་བྱེད་ཡ་ད་དེ་འདྲའི་མ་ཤེས། ཨོ། ཅིག་ཁྱོད་གི་ད་ལྟ་བཤད་གི་བསྡད་ཅིག་ཡོད་དེ་དེ་འདྲའི་ཡིན་གྱི་མ་རེད་བསམ་གི་འདུག་ཨོ། རེད། དེ་བྱས་ཨ་ནི་ང་ལ་ནམ་རྒྱུན་དྲ་རྒྱའི་སྒང་ནས་སྐད་ཆ་བཤད་མཁན་ཡིན་ན་འདྲ། བོད་ནང་ནས་ཡི་གེ་བསྐུར་མཁན་ཡིན་ན་འདྲ། ཡང་ན་མི་རོགས་པ་དེ་འདྲའི་འཛོམས་དུས་ཁ་པར་བཏང་ཡོང་དུས་དེ་འདྲའི་ཁོ་ཚོ་འདུག་བ། ད་ག་ས་ག་བ་ལ་ཡིན་དུས་ཁོ་ཚོ་དགའ་བོ་ཡོད་དེ་འདྲའི་ལབ་ན་ངས་ཡང་དེ། བྱམས་པ་དེའི་སྒང་ལ་ཞེ་དྲག་བསམ་བློ་བཏང་གི་མེད། རེད། ཁོ་ཚོ་ག་རེ་བྱས་ནས་ང་དགའ་བོ་བྱེད་ཀྱི་ཡོད་མེད་དེ། རེད། ད་གིན་ཚེ་རིང་སྐྱིད་ལགས་ང་ཚོ་བཀའ་མོལ་ཞུས་བསྡད་པའི་སྐབས་སུ་དེ་འདྲའི་ཆ་ལ་དེབ་ཅིག་བྲིས་ཀྱི་ཡོད་གསུང་གི་འདུག་དེ་ང་རང་འདི་རྒྱལ་ས་ཝ་ཤིང་ཊོན་ནས་འདས་པའི་མི་ལོ་16་ལ་བོར་བ་དེ་ལ། བོད་པ་གི་བཙན་བྱོལ་གི་གསར་འགོད་པ་ཅིག་ཡིན་ནས། ཨ་ནི་གནས་ཚུལ་བོད་ནང་ནས་གནས་ཚུལ་བསྡུ་སྟངས་དང་ཨ་ནི་གནས་ཚུལ་བསྡུ་དུས་སྐབས་དེ་ལ་དངོས་ཤུགས་བརྒྱུད་གསུམ་གི་སྒང་གི་དཀའ་ངལ་དང་དེ་ཚོ་གདོང་ལེན་ག་འདྲས་བྱས་ཡིན་མིན་དང་དེ་ཚོ་ལ་ཕྱིར་དྲན་གི་དེ་འདྲའི་ཅིག་འབྲི་གི་ཡོད། དེ་སྔོན་ལ་ཡང་དེབ་ཅིག་བཏོན་ཡོད་རེད་བ་ད་ལྟ། འདི་སྔོན་གི་ད་དེབ་ད་ལྟ་བར་དེབ་འོ་ལྔ་རེ་ཅིག་བཏོན་ཡོད་རེད། ཡིན་ན་མང་ཆེ་ཤོས་དེ་སྙན་ངག་རེད། ད་ལྟ་དེབ་མཐའ་མ་དེ་ཁ་སང་འདི་ང་ཚོ་སྐུ་མདུན་གྱི་གོ་སྟོན་གྱི་སྐབས་ལ་དེ་རྡ་རམ་ས་ལ་ནས་བར་དོ་བ། དེ་བཏོན་རེད་བ། དེ་ང་ཚོ་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་རེད། ཨ་ནི་གཙོ་བོ་དེ་ད་ལྟ་སྐུ་མདུན་ལ་ཡ་ཡར་ང་འདི་སྤྱན་འབུལ་ཞུ་ཐུབ་སོང་། དེ་ནས་ཡང་འདི་ངའི་སྙན་ངག་གི་དེབ་ད་མཐའ་མ་ཕྱོགས་བསྒྲིགས་དེ་རེད། ད་ལྟ་ལྔ་པ་ད་ལྟ་བར་དུ་བཏོན་པ་མཐའ་མ་དེ་ཆགས་ཀྱི་ཡོད་ར། ད་ལྟ་བར་དུ་བཏོན་པ་གི་ནང་གི་གསར་ཤོས་དེ་རེད། མཐའ་མ་མ་རེད། ད་བཤད་སྟངས་ཡིན་ན་གསར་ཤོས་དེ་ཆགས་བསྡད་པ་རེད། རེད། བར་དོ་བ་ལ། འདི་ན་ཚང་མ་སྙན་ངག་རང་ཆགས་ཀྱི་ཡོད་རེད། འདི་ན་ཚང་མ་སྙན་ངག་རང་ཆགས་ཡོད་རེད། ཚེ་རིང་སྐྱིད་ལགས་ཡིས་སྤྱིར་བཏང་ནམ་རྒྱུན་སྙན་ངག་ཕལ་ཆེར་ད་མི་ཚང་མ་སོ་སོའི་སྙན་ངག་ནང་ལོགས་ལ་ཚོར་བ་སྟོན་སྟངས་ཁག་ཁག་ཆགས་ཀྱི་ཡོད་ར། ཚེ་རིང་སྐྱིད་ལགས་སྙན་ངག་ཕལ་ཆེར་ག་རེ་སྐོར་ཆགས་ཀྱི་ཡོད་ན། མང་ཆེ་ཤོས་དེ་བཙན་བྱོལ་བ་ད་སོ་སོ་ཕ་མ་སྤུན་ཀྱག་ཕ་ཡུལ་དེ་ཚོ་དང་ཁ་བྲལ་རྒྱུ་གི་བཙན་བྱོལ་བ་གི་སེམས་ཁམས་ཅིག་ཡོད་ར། ཨ་ནི་རིག་གནས་དཔེ་ལེན་ན་ང་ཚོ་གི་སོ་སོ་ལ་སོ་སོ་གི་རིག་གནས་དང་སྤྱི་ཚོགས་དང་དེ་གི་བཞག་ཡོད་རྒྱུ་གི་བག་ཆགས་དང་འགྲོ་སྟངས་ཅིག་དང་སེམས་ཁམས་ཅིག་ཡོད་ར་བ། དེ་ཨ་ནི་རིག་གནས་གཞན་པ་དང་སྤྱི་ཚོགས་གཞན་པ་མཉམ་དུ་གདོང་གཏུག་བརྒྱབ་ཡོང་དུས་སྐབས་ལ་སོ་སོ་ལ་ཚོར་སྣང་གང་འདྲ་ཡོང་གི་ཡོད་མེད། མང་ཆེ་ཤོས་དེ་འདྲའི་སྐོར་རེད། ཚེ་རིང་སྐྱིད་ལགས་ཀྱི་སྙན་ངག་བོད་ནང་ལོགས་ལ་ཡི་དོ་སྣང་བྱེད་མཁན་མང་པོ་འདུག་ཨ། དེ་ཡིས་ང་ཚོའི་སྒྱུ་རྩལ་གྱི་ཐོག་ནས་ཟམ་པ་བཟོ་ཡ་བརྗོད་ར། དེ་ཡང་གཅིག་ནས་ལམ་ཁ་གལ་ཆེན་པོ་ཞིག་རེད་ཤག་གཅིག་ནས་ཡང་དེ་གནད་འགག་ཆེན་པོ་འདུག་ཨ། ད་འདིའི་སྐོར་ལ་ཡང་ང་ཚོ་ཞུ་དགོས་ཞིབ་ཚགས་ཤིག་སླེབས་ན་ར། ད་ང་ཚོ་མང་པོ་ཅིག་ཚེ་རིང་སྐྱིད་གསར་འགོད་པ་གི་ཐོག་ནས་ངོ་ཤེས་ཀྱི་ཡོད་རེད། ག་ས་ག་ནས་ཡོབ་ཡོབ་སུ་ངོ་ཤེས་ཀྱི་ཡོད་ར། བྱས་ནས་ལས་ཚེ་རིང་སྐྱིད་སོ་སོའི་གི་ངོས་ནས་ར། ཨ་ནི་ཚེ་རིང་སྐྱིད་སུ་རེད་ཅེས་ངོ་སྤྲོད་ཞིག་གནང་ན་ག་འདྲས་གནང་ས་རེད། ད་ལྟ་ག་འདྲས་ངོ་སྤྲོད་གནང་དགོས། ངོ་སྤྲོད་ཞུ་དགོས་རེད། ང་ཡིན་ན་ཐོག་མ་དེ་ལ་ང་རང་མི་ཁ་ཤས་ཀྱིས་སྔོན་མ་ཡིན་ན་སྙན་ངག་པ་ལབ་ཀྱི་རེད། དེ་ནས་ཁ་ཤས་ཀྱིས་བོད་ཀྱི་མཛངས་མ་ཡིན་ན་གང་ལྟར་མིས་བེད་ལབ་ཀྱི་རེད། ཁ་ཤས་ཀྱིས་གསར་འགོད་པ་ལབ་ཀྱི་རེད། མང་པོ་ལབ་ཀྱི་རེད། ཡིན་ན་མཐའ་མ་དེ་ལ་ང་རང་བཙན་བྱོལ་བ་ཅིག་ཡིན་པ་དེ། སོ་སོའི་གི་རེད་ཡ། དེ་བཙན་བྱོལ་བ་ཞིག་རེད། ཁྱོད་དྲི་བ་འདྲ་མི་འདྲ་དྲིས་ཡོང་གི་འདུག་འདི་གི་ད་ང་ཚོ་དངོས་གནས་གྲ་སྒྲིག་མེད་པ་ཡིན་དུས་ཚོར་བ་རེད། ཁོ་ལན་རེད། ག་རེ་ཡིན་པ་ནས་ཁོ་དངོས་གནས་འདི་དོན་ལས་བྱོས་ར། འདི་ཁོ་རང་ཡང་ལྗིད་ཁོག་ཞིག་འདུག་འདི་གནད་འགག་ཡང་ཆེན་པོ་རེད། ལྗིད་ཁོག་ལ་གོ་རེད། རང་དེ་རིང་ང་མི་གི་སྟེང་ནས་ཤ་ལས་མང་པོ་རྒྱག་གི་ཞིག་སར་ད། ཅུང་ཟད་ང་བོད་སྐད་ཀྱི་ནང་ལ་སོ་སོ་གི་མི་ཚེ་དང་བཙན་བྱོལ་བ་ཡིན་པ་དང་དེ་འདྲའི་སྐོར་ཞེ་དྲག་བཅར་འདྲི་དང་ལེན་བྱེད། ད་སྔོན་མ་ཡིན་ན་ཆུང་ཆུང་ཡིན་དུས་ད་བཅར་འདྲི་མང་པོ་དང་ལེན་བྱེད། དེ་ན་སོ་སོ་གི་མི་ཚེ་གི་བརྒྱུད་ལམ་ལ་ཕྱིར་དྲན་བྱེད། དེ་ཚོ་བསམ་བློ་བཏང་བྱས་བཅར་འདྲི་བྱེད་མ་མྱོང་། སྔོན་ཆད་ང་དེ་ཚོ་ཅིག་བྱེད་ཀྱི་འདུག་རང་གི་བོད་སྐད་ནང་བཤད་ཡོང་དུས། ཚེ་རིང་སྐྱིད་ལགས། ད་ང་ཚོ་ཚང་མ་གཅིག་པ་རེད་བ། ལོ་རྒྱུས་ཕལ་ཆེར་འདྲ་བོ་ཡོད་རེད། དེ་ནས་ལས་ཚེ་རིང་སྐྱིད་ལགས་ད་དུས་ཚོད་མང་ང་བཏང་ཡོད་ར། དེ་འདྲའི་སྒང་ལ་བསམ་བློ་མང་ང་བཏང་གི་ཡོད་རེད། དེ་གི་བཙན་བྱོལ་བ་ཆགས་ནས་ཕ་མ་དང་ཁ་བྲལ་རྗེས་ལོ་ག་ཚོད་ཕྱིན་པ་རེད། ཨ་ཡོ། ཤོག་གཅིག་ཁྲ་རེད་ཡིན་ཏེ། ངས་ལ་ང་དང་། གོང་དང་། ང་ཚོ་ཕྱི་རྒྱལ་ད་དབྱིན་ཇི་ནང་བཤད་ཡ་འདི་ལ་དགོངས་དག་དབྱིན་ཇི་ལ་བཤད་ཡ་དེ་གོམས་དྲགས་ར་བ། ད་བཤད་ནས་ཁོ་དབྱིན་ཇི་མཉམ་དུ་བཤད་དུས་སྐབས་ལ་ང་ཚོ་ད་ངུ་དགོས་ཡ་དེ་འདྲའི་གི་སྒང་ནས་བཤད་གི་ཡོད་མ་རེད་བ། ཁོ་ཚོ་ཡང་ཧང་སང་གི་འདུག་ཁྱོད་ཚོ་གི་མི་ཚེ་དེ་འདྲའི་གི་ང་ཚོ་གི་བསམ་བློ་བཏང་མ་ཐུབ་ཡ་གི་མི་ཚེ་དེ་འདྲའི་ཁྱོད་ཚོ་གི་མིག་ཆུ་མེད་རྒྱུ་སྐྱོ་བ་མེད་རྒྱུ་སྒང་ནས་བཤད་ཐུབ་གི་འདུག་དེ་སྤོབས་པ་དེ་ཚོ་དཔེ་མ་འདྲ་བ་འདུག་ལབ་ནས་ཁོ་ཚོས་ང་ཚོ་ནམ་རྒྱུན་བཙན་བྱོལ་ལ་ཡོང་སྟངས། ད་ཕྱོགས་ཡོངས་ནས་སྐད་ཆ་བཤད་དུས་ཁོ་ཚོ་འདི་འདྲ་བཤད་གི་འདུག་ཕྱི་རྒྱལ་དེ་ཚོ་ཕྱི་རྒྱལ་ལབ་ན་འདྲ་གང་ལྟར་བོད་པ་མིན་པ་དེ་ཚོ་གིས། ད་ང་ཚོ་བོད་མི་དེ་ཚོ་ནང་ཁུལ་ཚང་མ་གཅིག་པ་རེད་བ། ཁྱོད་ཀྱི་ལོ་རྒྱུས་གཅིག་པ་ང་གི་ལོ་རྒྱུས་ཚང་མ་ལ་སྒྲུང་གཅིག་པ་ཡོད་དུས་སྐབས་ལ་གཅིག་གཅིག་ག་ཞེ་དྲག་བཤད་གི་ཡོད་མ་རེད། ང་ཚོ་འཛོམས་དུས་དེ་འདྲའི་ཞེ་དྲག་དེ་མ་བཤད་དུས་སྐབས་ལ། སྤྱིར་བཏང་སྤྱི་ཚོགས་ཀྱི་གནད་དོན་དང་དེ་འདྲའི་བཤད་གི་རེད། དེ་ཡིན་ན་མི་སྒེར་གྱི་དེ་མ་བཤད་དུས། ད་ལྟ་འདི་ཅིག་ཧོབ་ཏེ་གང་བཤད་ཡོང་དུས་སྐབས་ལ་ང་དེ་ཚོར་བ་ཆེན་པོ་ཅིག་ཡོད། བོད་ནས་ཚུར་ཡོང་རྗེས་ད་ལོ་25་འགོར། 2000་ལ་ཕེབས་རེད། 99་ལོའི་ལོ་མཇུག་འགྲོ། བོད་ནང་ལོགས་ཀྱི་དེ་འདྲ་དྲན་པ་དམིགས་བསལ་ཤུགས་ཆེ་འགྲོ་ཁར་འདུག་བོད་ནས་ཚུར་ཕེབས་དུས་དགུང་ལོ་ག་ཚོད་རེད། 16། 17་ཅིག་དེ་ཕ་གིའི་ནང་ལོགས་དྲན་པ་མང་པོ་ཡོད་འགྲོ། ཡོད། ང་མཐོ་རིམ་སློབ་གྲྭ་མཐོ་འབྲིང་བར་དུ་འགྲོ་རེད་བ། ཧའི་སྐུལ་བར་དུ་འགྲོ་རེད། དེ་རྒྱ་མིའི་高中ཡོད་བ། དེ་བར་དུ་འགྲོ་རེད། དེ་གི་འཛིན་རིམ་གཉིས་པ་རེད། དེ་སྐབས་དེ་ལ་ཡོང་རེད་བ། ཨ་ནི་ཡོད་ད་ཡོད། ཕ་ཡུལ་གྱི་ད་ཡ་མི་མང་པོ་ཅིག་ང་ཚོ་གི་ལོ་ཚད་དེ་ལ་ཡོང་ན་ཡ་ཕ་ཡུལ་གྱི་དེ་ཚོ་མང་པོ་དྲན་པ་ཉར་བསྡད་མཁན་དང་དེ་གི་གཤིས་ཀ་དང་བག་ཆགས་དང་བསམ་བློ་གཏོང་སྟངས་དེ་ཚོ་ཡོད་མི་ཡོད་ཧ་གོ་མེད་ར། ཡིན་ན་ང་ལ་ནམ་རྒྱུན་གྱི་མི་ཚེ་ནང་གི་བརྒྱ་ཆ་60་སྔོན་མ་ཕ་ཡུལ་གྱི་དེ་ཚོ་དེ་འདུག་དེ་གི་དྲན་པ་དང་དེ་གི་འགྲོ་སྟངས་དང་བསམ་བློ་གཏོང་སྟངས་དང་དེ་འདྲ་ཡོད་ཨ། ད་ལྟ་ཁྱེད་བཤད་དེ་བོད་ནས་ག་རེ་དྲན་གྱི་འདུག་ཚང་མ་དྲན་གྱི་འདུག་ད་བོད་ནང་ནས་རི་ཆུ། ཐ་ན་སྒོ་ང་ཚོ་སོ་སོའི་མི་ཚང་ཡིན་ན་ཚང་མ་ལ་སྒོ་ཁྱི་དང་དེ་འདྲ་ཡོད་ར། སྒོ་ཁྱི་རྟ་ནོར་ཚང་མ་དྲན་ཡོད། ཚང་མ་ཚང་མ། ཨ་ནི། མང་ཤོས་ག་རེ་དྲན་གྱི་འདུག་མང་ཤོས་དེ་ད། མང་ཤོས་དེ་ད། དེའི་སྐབས་ཀྱི་འགན་མེད་འགན་དགོས་ཀྱི་མ་རེད། ཨ་ནི། དེའི་སྐབས་ཀྱི་སེམས་ཁམས་དང་ད་དེ་ཚོ་ཡིན་གྱི་རེད། ག་ལ་ན་ཕྱི་ལོགས་ལ་ཡོང་ཚར་ནས་ཁྱོད་ལོ་ག་ཚོད་ཆུང་ཆུང་ཡིན་ན་ཚང་མ་སོ་སོ་ལ་འགན་གཅིག་ཡོང་དགོས་ར། རེད། སོ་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 བདག་པོ་རྒྱག་ཡ་དེ་ནས་དེ་ནས་དེ་ཟི་འཚར་ལོངས་བྱུང་དུས་ཨ་ནི་སྤྱི་ཚོགས་ནང་གི་སོ་སོ་འགན་གཅིག་ག་དེ་ཚོར་གི་ཡོད་ན་དེ་གཅིག་འཁུར་དགོས་བྱུང་གི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ལྗིད་ཁོག་ཚ་རུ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 ་འགྲོ་གི་རེད་བ། རེད། དེ་བོད་ནང་ལ་ཡོད་དུས་སྐབས་ལ་ང་ཚོ་རྒྱ་མི་གི་བཙན་འཛུལ་གི་འོག་ལ་ཡོད་རེད་དེ། ཉི་མ་རྟག་པར་རྒྱ་མི་གི་མེ་མདའ་བཟུང་ནས་རྟག་པར་གྲོང་པ་ནང་ལ་འདི་བྱས་བསྡད་བསྡད་མཁན་དེ་ཡོད་མ་རེད། ཨ་ནི་ང་རང་ཕ་ཡུལ་སྔོན་མ་ང་རང་ཕ་ཡུལ་ན་ཡོད་པའི་སྐབས་ཀྱི་གནས་ཚུལ་བཤད་ཡོང་དུས་སྐབས་ལ་སྐྱིད་པོ་མ་ཤེས་སྡུག་པོ་གི་དྲན་གི་མི་འདུག་དེ་ནས་སྤྱི་ཚོགས་ནང་གི་སྤྱིར་བཏང་ཡིན་ན་མི་ནག་གི་ཤག་ལབ་དགོས་ར། ཌྲག་ཟེར་དེ་ང་ཞེ་དྲག་མཐོང་ཡོད་ས་མ་རེད། ང་རང་གི་ལོ་ཚད་དེའི་སྐབས་ལ་དཔེ་ཕ་མ་ནང་མི་གྲོང་པ་ག་རེ་ཡིན་ན་ཚང་མ་ཡག་ག་དེ་མ་ཤེས། དེ་འདྲའི་གི་སྐབས་ལ་ཡོང་ཡིན་ཙང་། ད་ཁྱེད་མང་ཤོས་དེ་ལབ་དུས་སྐབས་ལ་མང་ཤོས་དེ་ད་ང་ཚོ་སློབ་གྲྭ་ནས་ཕར་གུང་སེང་བཏང་དུས་སྐབས་ལ་དབྱར་ཁ་དང་དགུན་ཁ་ཟླ་བ་གཅིག་གཅིག་གུང་སེང་བཏང་གི་རེད་བ། ཨ་ནི་གུང་སེང་བཏང་དུས་ང་ཚོ་ཕ་ཡུལ་འགྲོ་ཡིན་ན་ས་མ་འབྲོག་རེད། ཨ་ནི་དེ་ག་ལབ་དགོས་རེད། འབྲོག་ས་ལ་འགྲོ་ཡ་དེ། དཔེ་ལེན་ན་དབྱར་ཁ་འབྲོག་ས་ལ་འགྲོ་བྱས་ནས་སོ་སོའི་རོགས་པ་དེ་ཚོ་ཐུག་ཡ་དང་ཅིག་ཡོད། ཨ་ནི་ལུག་རྫ་ཟོག་རྫ་འགྲོ་ཡ་དེ་ཚོ་ད་ཕྱི་ལོགས་ལ་ཡོད་པ་མ་རེད། དེ་ཚོ་མང་ཤོས་དྲན་གྱི་ཡོད། ཕ་ཡུལ་སོ་སོའི་ཕ་ཡུལ་མ་ཡུལ་བཞག་བྱས་བྱས་རྒྱ་གར་ལ་འགྲོ་ཡ་གི་ཐག་གཅོད་བྱེད་སྟངས་བྱོས་ར། དེ་ཐག་གཅོད་གནང་སྟངས་དེ་ག་འདྲ་གནང་། ང་ཚོ་དེ་དུས་སྐབས་དེ་ལ་ང་ས་ཆ་གཞན་པ་ཧ་གོ་མེད། ང་ཚོ་ཕ་ཡུལ་དང་ཡང་ན་དེའི་ཐག་ཉེ་གི་སློབ་གྲྭ་དེ་ཚོ་གི་ནང་ལ་དང་སྤྱི་ཚོགས་དེའི་ནང་ལ་ཨ་ནི་དགོན་པ་ཁག་ཡིན་ན་དེ་འདྲ་ཡིན་གྱི་རེད་བསམ་གི་འདུག་ཚང་མ་གི་རྒྱ་གར་འགྲོ་རྒྱུ་སྐད་ཆ་བཤད། མི་མང་ཆེ་ཤོས་གི་ཨོ་ཕ་གིའི་སློབ་གྲྭ་ནང་ནས་ཁོ་ཚོ་རྒྱ་གར་ལ་བྲོས་ཚར་ཤག་འདུག་སླེབས་ཤག་ཨོ་ཁོ་ཚོ་དགོན་པ་ནས་གཅིག་འགྲོ་ཚར་ཤག་སླེབས་ཤག་ཁོ་ཚོ་གྲོང་པ་ནས་གཅིག་འགྲོ་ཚར་ཤག་སླེབས་ཤག་དེ་འདྲའི་རྐྱང་རྐྱང་རེད། ཕར་འགྲོ་ཚུར་སླེབས་ཤག་ལབ་པ་རེད། མ་རེད། ཕར་རྒྱ་གར་ལ་སླེབས་ཤག་ཕར་རྒྱ་གར་ལ་བྲོས་འགྲོ་ཤག་ལབ་ཡ་ཞིག་ཡོད་ར། དེའི་སྐབས་དེ་ལ་རྒྱ་གར་འགྲོ་ཡ་དེ་ཞུ་དར་སོ་ལབ་དགོས་རེད་པས། དམ་དྲག་ཡོད་པ་གང་ཞིག་ལ་འདི་འདྲའི་གི་དེ་མ་རེད་པས། 99 ནང་ལོགས་ར། 99 དང་2000 ལོ་སྐབས་ལ་མི་ཞུ་བཙན་བྱོལ་ལ་ཡོང་མཁན་གི་མི་འབོར་མང་ཤོས་གི་དུས་ཚོད་རེད་བ། ཞེ་པོ་མང་པོ་ཡོང་གི་འདུག་སློབ་གྲྭ་བ་ཡོང་གི་འདུག་གྲྭ་བ་ཡོང་གི་འདུག་ཨ་ནི་ཡོང་གི་འདུག་ཨ་ནི། ད་ནམ་རྒྱུན་གྱི་རོང་འབྲོག་མང་ཚོགས་ཡིན་ན་འདྲ་མང་པོ་ཡོང་གི་འདུག་ཨ། དེ་དུས་སྐབས་ལ་ཧ་ལས་པ་མང་པོ་ཡོང་གི་འདུག་དེ་ཨ་ནི་མི་དང་མི་ཐུག་ན་ཡང་རྒྱ་གར་འགྲོ་གི་ལབ་ན་ཡང་ཞེད་སྣང་དང་ཡོད་ར། དེ་འདྲའི་ཞེ་དྲག་བརྩི་གི་ཡང་མི་འདུག་ང་ལྷ་ས་ལ་ཡོང་དུས་སྐབས་དེ་ལ་ཡང་མི་གིས་ད་ང་ཚོ་ཕ་ཡུལ་གཅིག་པ་དེ་འདྲའི་མར་ཚོང་རྒྱག་མཁན་དང་ཨ་འདྲའི་ཐུག་དུས་སྐབས་ལ་ག་པར་འགྲོ་གི་ལབ་ན་ང་རྒྱ་གར་འགྲོ་གི་ཡོད་ལབ་ནས་གསང་བ་བྱེད་གི་མི་འདུག་དེ་དུས་མི་དེ་ཚོ་གཅིག་གཅིག་ཡིད་ཆེས་དང་དེ་འདྲའི་སྤྱི་ཚོགས་ཅིག་བ་ར་དེ་དེ་འདྲའི་རེད་དེ། འོན་བྱས་ནས་ནི་ང་ཚོ་སློབ་གྲྭ་གི་ནང་ལ་ཡང་མི་ཚང་མ་རྒྱ་གར་འགྲོ་གི་འདུག་ཡར་ན་འགྲོ་གི་འདུག་མར་ན་འགྲོ་གི་འདུག་ལབ་བྱུང་། ང་རྒྱ་གར་ཐེངས་མ་གཉིས། ཐེངས་མ་གཉིས་བྱས་ནས་ཐར་མ་སོང་། གསུམ་པ་དེ་ལ་ཐར་རེད། གསུམ་པ་དེ་མཐའ་མ་དེ་ད་ཡོང་རེད་བ། དེའི་སྔོན་ལ་ང་ཚོ་ང་སློབ་འབྲིང་གི་ནང་ནས་ཅིག་མི་ཁ་ཤས་མཉམ་དུ་ཅིག་འགྲོ་ཡིན་པ་བྲིས་ཡིན་པ། དེ་ད་ང་ཚོ་འོག་ནས་གྲོང་ཁྱེར་གཅིག་གི་ནང་ཡང་མ་སླེབས་པ་བྱས་ལམ་སང་ནང་མི་ཡོང་ནས་ལམ་སང་ཕར་ཁྲིད་འགྲོ་སོང་ཨ། དེའི་རྗེས་ ནང་མི་བཙན་བྱོལ་ལ་བཏང་ཡ་དེ་ནང་མི་འབྲེལ་བ་ཡོད། ནང་མིའི་ཐག་གཅོད་མ་རེད། དང་པོ་མ་རེད། དང་པོ་མ་རེད། དེ་ནས་དེའི་རྗེས་ནས་ཡ་སློབ་འབྲིང་མཐར་ཕྱིན་ཚར་ནས་རྗེས་ནས་ཡ་ང་ཚོ་མི་ཁ་ཤས་ཅིག་མཉམ་དུ་ཡར་འགྲོ་གི་ལབ། རྒྱ་གར་ག་བ་ཡོད་ནས་ཧ་གོ་གི་མ་རེད་ད། དེ་དུས་རྒྱ་གར་ལ་འགྲོ་དགོས་བསམ་ཡ་དེ་གཙོ་བོ་ག་རེ་འགྲོ་ཆགས་གོ། མི་ཚང་མ་རྒྱ་གར་འགྲོ་གི་འདུག་ག་རེ་ཡོད་ན་བསམ་གོ་བ་ད། མི་ཚང་མ་གིས་རྒྱ་གར་བཤད་གི་འདུག་དགེ་རྒན་དེ་ཚོ་ཡང་མཚམས་མཚམས་ནས་རྒྱ་གར་སྐོར་བཤད་གི་འདུག་སློབ་མ་དེ་ཚོ་ཡང་རྒྱ་གར་སྐོར་བཤད་གི་འདུག་ང་། སོ་སོ་ལ་དེ་དམིགས་བསལ་དེ་གལ་ཡོད་མ་རེད། དེ་དུས་ཆུང་ཆུང་རེད། དེ་དུས་དེ་འདྲའི་ཞུ་དེ་འདྲའི་ང་མི་རིགས་ཀྱི་ཆེད་དུ་ང་དེ་འདྲའི་ང་མི་གཞན་པ་ཡོད་སྲིད་གི་རེད། ད་དེའི་ལོ་ཚད་ལ་ང་ལ་དེ་དུས་ཆུང་དྲགས་རེད། དེ་ཚོ་དེ་འདྲའི་ཞེ་དྲག་ཤེས་གི་མེད། དེ་ནས་མཐའ་མ་བྱེད་ཡོང་དུས་སྐབས་ལ་ད། གོ་གྲོང་གི་ནང་རེད་བ། མཐོ་འབྲིང་གི་སྐབས་ལ་རེད། དེ་དུས་ད་དེ་ཟིག་ཤེས་གི་བ་རེད། ཨ་ནི་ནམ་རྒྱུན་ང་ཚོ་གྱང་དང་དེ་འདྲའི་སྒང་ལ་བོད་རང་བཙན་བྲིས་ཡོད་པ་དེ་འདྲའི་མཐོང་མྱོང་ཡོད། ཨ་ནི་དུས་དེབ་དང་དེ་ཚོའི་སྒང་ལ་པཎ་ཆེན་རྫུན་མ་དང་དེ་ཚོའི་སྐོར་སླེབས་དུས་སྐབས་དེ་ལ་ཡང་མི་དེ་ཚོ་གི་དེའི་སྒང་ལ་བགྲོ་གླེང་བྱེད་གི་ཡོད་པ་དང་དེ་ཚོ་ཡང་མཐོང་མྱོང་ཡོད། ཨ་ནི་དགེ་རྒན་དེ་ཚོ་གི་རྒྱ་གར་ན་ཡོད་པ་གི་སྐོར་གནས་ཚུལ་བཤད་གི་རེད། དེའི་སྐབས་དེ་ལ་དེས་ད་རྒྱ་གར་ལ་སློབ་གྲྭ་ཡོད་པ་ད་མང་པོ་ཅིག་ཤེས་གི་རེད་བ། འོན་ཅིང་། ཨ་འདྲ་བྱས་ནས་ནི་གང་ལྟར་སློབ་གྲྭ་ནང་གི་མི་ཚང་མ་དེ་འདྲ་བྱས་འགྲོ་གི་ད་དེ་ནི་འགྲོ་ནི་འགྲོ་གི་འདུག་བ། འོན་འདྲ་བྱས་ནས་ཐག་གཅོད་བྱས་ནས་ནང་མི་ལ་སྐད་ཆ་བཤད་ན་དྲིས་ན་ནི་རྩ་བ་ཉིད་ནས་འགྲོ་གི་ཅིག་མི་འདུག་བ། ད་ཐག་རིང་དྲགས་རེད། རྗེས་མ་བཏང་དགོས། ད་ལྟ་དེས་སྒུག་དེས་སྒུག་ལབ་ནས་ཡི་གེ་ག་ཚོད་བཏང་ན་ག་དེ་ཡིན་ན་དེས་སྒུག་དེས་སྒུག་ལབ་ནས་སློབ་གྲྭ་ནས་ཕར་ནང་ལ་ཡི་གེ་བཏང་ན། དེ་ནས་མཐའ་མ་དེ་ལ་ང་ཚོ་ལྷ་ས་བར་དུ་བྲིས་ཡོང་། ཨ་ནི་ནང་ལ་ཁ་པར་བཏང་། ཨ་ནི་ནང་གཞི་ནས་འགྲིག་གི་འདུག་ལ། ཨ་ནི་དཔེ་ཆ་ད་དེ་འདྲའི་བསྐུར། ཨ་ནི་གཞི་ནས་ལམ་འཇུག་བྱེད། དེ་མ་གཞི་དང་པོ་ནས་འོ་ད་ཁྱོད་རྒྱ་གར་འགྲོ་ན་འགྲིག་གི་འདུག་ལ་དེ་འདྲའི་ཕ་མ་གི་ལས་མཐོང་གི་ཡ་མ་རེད་བ། དེ་དུས་མཉམ་དུ་འགྲོ་ཡས་ལ་དེ་རོགས་པ་ག་ཚོད་བཟོས་ན། ལྷ་ས་ནས། ལམ་ཁྲིད་མཁན་དེ་ཡོད་རེད་པས། ཨོ་ལྷ་ས་ནས་བལ་ཡུལ་བར་དུ་ཡོང་ཡ་ལ་ལམ་ཁྲིད་མཁན་ཡོད་རེད། ལམ་ཁྲིད་མཁན་ཡོད་གི་མ་ཚད། ལམ་ཁྲིད་མཁན་དེ་ལ་དཔེ་ལེན་ན་ང་ཚོ་ལམ་ཁྲིད་དེ་ལ་སྒོར་མོ་རྒྱ་མི་སྒོར་མོ་2000་སྤྲད་ཡིན་བསམ་སོང་། མི་གཅིག་རེ་གི་2000་སྤྲད་ཡིན་བསམ་སོང་རེད་བ། ལམ་ཁྲིད་གཅིག་པོ་ར། ལམ་ཁྲིད་ཡ་གཅིག་པོ་ལ་ཨ་ནི་1000་དེ་དང་པོ་སྤྲད། ཨ་ནི་1000་དེ་ཁོ་རང་ང་ཚོ་བལ་ཡུལ་ལ་སྐྱེལ་ཚར་ན་ཨ་ནི་སྤྲད་ཡ་ཡོད། ད་ལམ་ཁྲིད་དེ། སྒོར་མོ་2000་དེ་ན་ག་རེ་ཚུད་གོ། ཁོ་རང་ལམ་སྟོན་ ལམ་ཁྲིད་ཡ་གཅིག་པོ་མ་གཞི་གཞན་པ་ག་གོ་ཅིག་ཚུད་གོ། གཞན་པ་འགྲོ་སོང་བཏང་དགོས། ཚང་མ་སོ་སོ་བྱེད་དགོས། སྡོད་ས་ཡང་ཟུར་ལ་ལོགས་འགྲོ་དགོས། ཟ་ཡ་འཐུང་ཡ་ཚང་མ་དེའི་སྐབས་དེ་ལ་ཨ་འདྲ་ལབ་གི་འདུག་ཨ། ལམ་ཁྲིད་ལ་སྒོར་མོ་2000་རེད། ཨ་ནི་གཞན་པ་སོ་སོ་ཉི་མ་15་འདྲ་བོ་ཅིག་ལ་འདང་ཡ་གི་ཁ་ལག་དང་ཨ་ནི་དེ་གྲ་སྒྲིག་བྱས། ཨ་ནི་སོ་སོ་རྒྱབ་ལ་འཁུར་ཡ། ཨ་ནི་ལྷམ་གོག་བདེ་བོ་ཡོད་ཨ། རྐང་པ་རྒྱག་ཡ་ལ་ལྷམ་གོག་བདེ་བོ་གྲ་སྒྲིག་བྱས། ཨ་ནི་དུག་ལོག་མཐུག་པོ་གྲ་སྒྲིག་བྱས། ཨ་ནི་ལྷ་ས་ནས་གསུང་གོ་ར། ལྷ་ས་ནས་དང་པོ་ཁོ་སྐད་ཆ་བཤད་དུས་སྐབས་ལ་ལམ་ཁྲིད་མཉམ་དུ། དང་པོ་སྐད་ཆ་བཤད་དུས་དེ་འདྲ་ལབ་གི་འདུག་འོན་བྱས་ནས་ནི། དེ་མ་གཞི་གཞན་པ་སྐད་ཚིག་གི་ཡོད་མ་རེད། མ་གཞི་ནས་ཚུགས་དགོས་ཡ་དེ་འདྲའི་དཔེ་ཆ་བཏང་དགོས་ས་དེ་འདྲའི་ཞེ་དྲག་མི་ཚང་མ་རྐང་པ་བརྒྱབ་ནས་ཡོང་གི་བ་རེད། མོ་ཊ་བཏང་། རྐང་དེ་འགྲོ་སོང་བཏང་དགོས་ཡ་ཞེ་དྲག་མེད། ལྷ་ས་ནས་གཞིས་ཀ་རྩེ་བར་དེ་ང་ཚོ་དེ་མོ་ཊ་དཀར་པོ་ཆུང་ཆུང་ཅིག་ཡོད་ཨ། འདྲ་ཅིག་གི་ནང་ལ་ཚང་མ་སླེབས་རེད། དེ་ལ་ཕལ་ཆེར་གི་ལམ་ཁྲིད་དཔེ་ཆ་སྤྲད་ཡོད་བསམ་སོང་། ང་དྲན་པ་བརྗེད་ཤག་ང་ཚོས་སྤྲད་ཡིན་ན་ལམ་ཁྲིད་ཀྱིས་སྤྲད་ཡིན་ན་དེ། དེ་མ་གཞི་གཞན་པ། གཞིས་ཀ་རྩེ་ནས་ཕར་རྩེ་ལྷ་རྩེ་ཟེར་ན་དེ་བར་དུ་ཅིག་དེ་ཅ་ལག་སྐྱེལ་ས་མོ་ཊ་དེ་འདྲའི་ཊ་རག་ཡོད་དེ་འདྲའི་གི་རྒྱབ་ལོགས་ལ་བསྡད་གི་ཅིག་དེ་ནས་དགོང་དག་དེ་ནས་རྐང་པ་བརྒྱབ་ནས་ཡོང་། སྔོན་ཆད་འགྲོ་སོང་ང་ཚོས་བཏང་ཡིན་ན་ལམ་ཁྲིད་བཏང་ཡིན་ན་ང་དྲན་གི་མི་འདུག་ད་མང་པོ་འགོར་ཚར་ར། ཡིན་ན་ ལམ་ཁྲིད་ལ་སྒོར་མོ་2000་ཡིན་བསམ་སོང་། ཚུར་སླེབས་པའི་སྐབས་སུ་སོ་སོ་བྲོས་ནས་འགྲོ་གི་ཡོད་པ་དེ་ཤེས་ཀྱི་ཡོད་རེད། ཡང་ཁོ་ཐར་གྱི་ཡོད་ཤག་ཤག་འགྲོ་ཅི། བྲོས་ནས་འགྲོ་གི་ཡོད་པ་ཡིན་དང་ཡིན། ཉི་མ་དང་པོ་ང་ཚོ་དིང་རི་ལ་སླེབས་ནས་ཉི་མ་དེ་ལ་ཞོགས་པ་རེད་འདུག་ཨ། ཞོགས་པ་གང་ས་དུ་བ་གཅིག་ནས་མི་མེད་ས་དེ་འདྲའི་རི་སྟོང་པ་དེ་འདྲའི་ཅིག་ཁུག་ལ་རྦད་དེ་ཡིབ་བྱས། དགོང་དག་བར་དུ་ཡིབ་བྱས་དེར། ཨ་ནི་དགོང་དག་གཞི་ནས་རྐང་པ་བརྒྱབ་ནས་ཡོང་། ཉིན་དཀར་དེ་འདྲའི་དམིགས་བསལ་གྱི་ད་ལྟ་ཉིན་དཀར་དེ་འདྲའི་རྐང་པ་བརྒྱབ་ནས་འགྲོ་བ་ཡིན་ན་རྩིས་སྤྲད་མཁན་ཡོད་རེད། དམག་མི་ཡོད་རེད། དེ་འདྲའི་དེ་ཤར་གངས་པོ་ལ་བོར་བ་དེ་ཕར་རྒྱལ་རབས་བར་དུ་དེ་འདྲའི་བྱེད་མཁན་མི་འདུག་དེ་འདྲའི་དགོང་དག་རྐྱང་རྐྱང་རྐང་པ་བརྒྱབ་ནས། དེ་ཚེ་རིང་སྐྱིད་ལགས། ཁྱེད་རང་ཚོ་ཚུར་བྲོས་སླེབས་པའི་སྐབས་སུ་དགུན་ཁ་ཆགས་ཀྱི་ཡོད་རེད། ཕྱི་ཟླ་ལྔ་པ་དྲུག་པ་ཡིན་ན་དེ་འདྲའི་ཅིག་ལ་རེད། དེ་འདྲའི་ཅིག་ལ་རེད། ནམ་རྒྱུན་བོད་ནས་སླེབས་རྒྱུ་ཕལ་ཆེར་ཅིག་ཚུར་བྲོས་པའི་སྐབས་སུ་ལམ་ཁ་ཁག་ཤོས་དེ་བདམས་ཀྱི་འདུག་ཨ། དུས་ཚོད་ཁག་ཤོས་དེ་བདམས་ཀྱི་འདུག་ཨ། དེ་སྐུ་ངལ་བཅུ་དང་དེ་ཚོས་མ་ཟིན་མེད་ཆེད་དུ། ཨ་ནི་ཉིན་གུང་ཉལ་མཚན་ལ་བྲོས་རེད་བ། འདི་ནམ་དུས་ནང་ལོགས་ནས་མང་ཆེ་དགུན་ཁ་ལ་སླེབས་རྒྱུ་མང་ཆེ་དུས་ཚོད་དེ་དགུན་ཁ་རེད་འདུག་ཨ། དགུན་ཁ་པུ་ལིས་དང་དེ་ཚོ་ཉུང་བ་ཡོད་རེད་ཟེར་བྱས། ལམ་ཁ་མེད་ས་དེ་འགྲོ་གི་ཡོད་རེད་ད། རེད། ད་ལྟ། ཨ་ནི་རྡོ་དང་ཆུ་དང་དེ་འདྲའི་མང་པོ་ཡོད་ས། དམིགས་བསལ་གྱི་བྲག་རི་དང་དེ་འདྲའི་ཡོད་ས། མི་མེད་ས་ཡོད་ར། དེ་ཚོ་འགྲོ། ཨ་ནི་ག་བ་ག་བ་ག་དེ་ཐུག་ན་ཡེ་ད་འགྲོ་ཐུབ་ཀྱི་མེད་ཉེན་ཁ་ཡོད་ན་ད་ག་རང་ཉལ་ནས་བསྡད་ཡ་ཡོད་ཨ། ཤི་ར་ང་ནི་ཉལ་དེ་དགོང་དག་ཉལ་རྒྱུ་ཤི་ར་དྲན་གྱི་ཡ་མི་འདུག་ཕར་སོ་ཚུར་ནེ་པ་ལི་ལ་མ་སླེབས་བར་དུ། གོམ་པ་རང་སྤོས་ནས་སླེབས་ར། གོམ་པ་རང་བརྒྱབ་ནས་ཡོང་ར་ད། གཡག་དང་འདི་འདྲ་ཡོད་རེད་མཉམ་དུ། ཅི་ཡང་ཡོད་མ་རེད། ཅི་ག་ཡོད་མ་རེད། ད་ལྟ་དེའི་སྐབས་དེ་ལ་ང་ཚོའི་ནང་ནས་ང་ཚོའི་ནང་ལ་ཕལ་ཆེར་མི་ག་ཚོད་ཙམ་ཡོད་ན་མི་18་ཕྱིར་དགུ་ཙམ་མེད་འགྲོ། གྲྭ་པ་འདུག་ཨ་ནེ་འདུག་ཆོལ་ཁ་གསུམ་ཆ་གི་མི་འདུག་བུ་འདུག་བུ་མོ་འདུག་ལོ་ཆུང་ཆུང་འདུག་ལོ་ཆེན་པོ་འདུག་ད་ཁོ་ལྷ་ས་ལ་ཡོད་དུས་སྐབས་ལ་ཡོངས་གྲགས་ཀྱི་ཐོག་ནས་འདི་འདྲའི་འདི་འདྲའི་རེད་ལབ་ཡ་ཡོད་མ་རེད། དེ་ཡིན་ན་སུ་རྒྱ་གར་འགྲོ་གི་ཡོད་མེད། སུ་རྒྱ་གར་འགྲོ་གི་མེད། སུ་ག་འདྲས་བྱེད་གི་མེད་དེ་ཁོ་རང་བཞིན་གྱིས་དེ་ལ་ཅིག་འདུག་ཨ། ཁོ་ཅིག་ཚོར་བ་ཅིག་ཚོར་བ་ལབ་ན་ཁོར་ཡུག་ཅིག་འདུག་གང་ལྟར་མི་ཕར་ཚུར་ཡོད་ཨ། ཨོ་འདི་འགྲོ་བ་རེད། འདི་འགྲོ་བ་རེད། ཨོ་ཁོ་ཁྲིད་གི་བ་རེད། ཨོ་ཁོ་ཁྲིད་གི་བ་རེད་ལབ་ཡ་ཅིག་ཡོད་ར། དེ་བྱས་ནས་ནི་ང་ཚོའི་ལམ་ཁྲིད་དེ་གི་ཆོལ་ཁ་གསུམ་ཆ་གི་མི་དཔེ་མང་པོ་འདུག་མི་ཕལ་ཆེར་17་18་ཅིག་ཚང་མ་ཚང་ནས་སྒོར་མོ་2000་2000་ལེན། 2000་ལེན་ཡིན་གྱི་རེད་བ། ངའི་སྒང་ནས་དེ་གང་སོང་རེད་བ། ཨ་ནི་རེད། ཞོགས་པ་སྔ་པོ་དེ་ལྷ་ས་ནས་ཡར་གཞིས་ཀ་རྩེ་ལ་ཡོང་། ཨ་ནི་གཞི་ནས་ང་ཚོ་ཚང་མ་མཉམ་དུ་འགྲོ་གི་ཡོད་ལབ་དུས། ཨ་ནི་གཞི་ནས་ཁོ་ཚོ་ཨ་ལས་འགྲོ་རོགས་ཡིན་པ་ཧ་གོ་ཡ་ཅིག་ལ། དེ་སྔོན་ལ་སུ་སུ་འགྲོ་རོགས་ཡིན་པ་ང་ཧ་གོ་མེད། ལྷ་ས་ནས་ཚུར་ཡོང་དུས། ཨ་ནི་རྗེས་ནས་ཨ་ནི་ནང་ལ་གྲྭ་པ་འདུག་དེ་འདྲའི་ཨ་ནེ་འདུག་ཨ་ནི་མང་པོ་འདུག་འོན་ཀྱང་དེ་ང་ལ་རྫ་དུག་ཕོག་སོང་ཨ། རྫ་དུག་ལབ་དགོས་རེད་ག་ལ་རེད། ད་ཕ་གིའི་ནང་ནས་མར་ཡོང་དུས་གཟུགས་པོ་ཚང་མ་སྐྲངས། འགྲོ་མ་ཐུབ་འདི་བྱས་དུས། ཁོ་ཚོ་གིས་ང་བཞག་མ་སོང་། ཚང་མ་གིས་ཁུར་འདི་བྱས་ནས་ཡོད་ཨ། ཨ་ནི་དེ་བྱས་སླེབས་སོང་། ཡིན་ན་ང་ཚོའི་ནང་གི་བུ་དེ་འདྲའི་ད་ཨོ་ཉི་མ་གཅིག་གཉིས་ཅིག་རྐང་པ་བརྒྱབ་ད་འགྲོ་ཐུབ་ཀྱི་མི་འདུག་ལབ་ནས་ཕར་ལོག་འགྲོ་མཁན་བྱུང་སོང་། དེ་ནས་ང་དེ་ཡི་གེ་ཤར་ཁུམ་བུ་དེ་འདྲའི་བརྒྱུད་ནས་ཡོང་དུས་ཨ་ནི་རྫ་དུག་ཕོག་ཨ་ནི་གཟུགས་པོ་ཚང་མ་སྐྲངས། ང་རང་སོ་སོ་ངོ་མ་ཤེས་ཡ་དེ་འདྲའི་ཆགས་སོང་། ཡིན་ན་ཡང་། ཟས་དུག་ཕོག་རེད། རྫ་དུག་ལབ་ཀྱི་འདུག་རྫ་དུག་ལབ་ན། རྫ་དུག་ལབ་ན་གང་ཞིག་ཟ་དུག་ཟས་དུག་མ་ར། མ་རེད་མ་རེད། རྫ་དུག་ལབ་ན་ཕལ་ཆེར་རི་མཐོ་ཨ་ནི་འདི་བྱས་མེད་འགྲོ། འདི་བྱས་ནས་ཅིག་གང་ཞིག་གང་ལྟར་ཅིག་རྒྱང་མེད་ལངས་ཨ་ནི་དེ་མང་པོ་ཅིག་བྱས་སོང་། ཨ་ནི་འགྲོ་མ་ཐུབ། འདི་བྱས་དུས། ཞི་མེད་ལངས་བྱས་རེད། ཡང་ས་མཐོ་འགྲོ་ན་དེ་བྱས་ཨ་ནི། དེ་ནས་གཟུགས་པོ་ཚང་མ་སྐྲངས་ཡོང་། གཟུགས་པོ་ཚང་མ་སྐྲངས། ཨ་ནི་པགས་པ་མར་བཤུ་ཡ་ཞུ་ཡ་ཚང་མ་བཤུ་ཡོང་། ང་རང་བལ་ཡུལ་ལ་སླེབས་དུས་ཤེལ་སྒོ་ནས་ལྟ་དུས་ང་རང་ཡིན་པ་ངོ་ཡ་ཞུ། ཉི་མ་ག་ཚོད་འགོར་རེད་ན་ཕན་ཚུན་ལས་ལ། ཉི་མ་ག་ཚོད་སོང་འགོར་རེད་ན། ང་ཉི་མ་20་ཁ་ཤས་འགོར་མེད་འགྲོ། ང་གོམ་པ་རང་སྤོས་ནས་ར། གོམ་པ་རང་བརྒྱབ་ནས། ཤར་ཁུམ་བུ་བརྒྱུད་ནས་ཚུར་སླེབས་ར། ནང་པ་ལ་རེད་པས། ང་ཞེ་དྲག་དྲན་གྱི་མི་འདུག་ཤར་ཁུམ་བུ་ནམ་མཁའ་ལ་རེད། ནམ་མཁའ་ལ་རེད་ག་རེད། ཤར་ཁུམ་བུ་བར་དུ་སླེབས་ར། ཨོ། ཤར་ཁུམ་བུ་ཤར་ཁུམ་བུ་བརྒལ་རེད། དེ་མ་རེད། ཤར་ཁུམ་བུ་ལུག་ལ་བར་དུ་སླེབས་ར། ང་དེ་ས་སྣེ་ལེན་ཁང་བར་དུ་གོམ་པ་སྤོས་ནས་སླེབས་རེད་ག་འདྲ། རེད། སྣེ་ལེན་ཁང་། ཨོ་མ་རེད། བལ་ཡུལ་ནས་རེད་བ། ང་ཚོ་ག་རེ་བྱས་རེད་ལབ་ན་བལ་ཡུལ་ཤར་ཁུམ་བུ་བརྒལ་ཚར་ནས་རྗེས་ནས་བལ་ཡུལ་ལ་སླེབས་རེད་བ། ད་བལ་ཡུལ་ས་ཐོག་ལ་སླེབས་རེད་བ། ཤར་པ་གི་ས་ཐོག་ལ། རྒྱུན་རིང་པོ་ཞེ་པོ་ཅིག་ལ་ད་ལྟ་ཉི་མ་ཟིག་ག་ཕལ་ཆེར་10་ཙམ་འགོར་སོང་། ད་ང་ཚོ་ལམ་ཁྲིད་ལ་སྐུ་ཞིག་ད་རང་སླེབས་མ་རེད། ད་དཔེ་ལྷོད་ལྷོད་ཆགས་ཚར་རེད། ཉིན་དཀར་རྐང་པ་བརྒྱབ་ཐུབ་གོ་ཡིན་ན་ཚ་བ་ཞེ་པོ་ཆེན་པོ་འདུག་ར། ད་སླེབས་མ་རེད་པས་ལབ་ན། ད་སང་ཉིན་སླེབས་ཀྱི་རེད། སང་ཉིན་སླེབས་ཀྱི་རེད། སང་ཉིན་སླེབས་ཀྱི་རེད་ལབ་ཀྱི་ལབ་ཀྱི་རྐང་པ་རྒྱག་གི་རྒྱག་གི་རྒྱག་གི་ཉི་མ་10་ཙམ་འགོར་སོང་བསམ་སོང་། རེ་ཞིག་གི་ཡང་རེ་ཞིག་ཡ་རེ་ཞིག་གི་ད་འདི་ཕར་ཕྱོགས་རེད། ད་ཤུགས་རྒྱབ། ད་འདི་ཕར་ཕྱོགས་རེད་ལབ། ཡ་ཕར་ཕྱོགས་འགྲོ་ར་ཡ། དེ་ནས་བྱས་ཨ་ནི་མཐའ་མ་དེ་ལ་ཁོ་ཚོ་ཨ་འདི་ལབ་གི་འདུག་ཀ་ཐ་མན་ཌུ་གི་དེ་ཉེན་རྟོག་པ་ལ་གསུམ་གི་གཅིག་དགོས་རེད་ལབ་གི་འདུག་ང་ཚོ་ཉེན་རྟོག་པ་གི་གསུམ་རེད། ང་ཚང་མ་ཉེན་རྟོག་པ་གི་འཛིན་བཟུང་བྱས་བལ་ཡུལ་གི་དེ་ལ་ཉི་མ་གསུམ་ཙམ་བཅུག་སོང་། ཨ་ནི་ཉི་མ་གསུམ་ཙམ་གི་རྗེས་ལ་ཨ་ནི་ད་དེའི་སྐབས་དེ་ལ་སུ་ཡིན་ན་ཡང་ཧ་གོ་མེད། པང་གདན་གྱོན་མཁན་ཨ་ཅག་དེ་འདྲ་ཡོང་། སྣེ་ལེན་ཁང་གི་མི་ལས་ཀྱི། ཡོང་རྗེས་ནས་ད་སྣེ་ལེན་ཁང་གི་མི་རེད་འདུག་ཨ་ཡ། ད་དེ་དུས་ཧ་གོ་མེད། ཨ་ནི་དེ་འདྲའི་སྤྱི་སྤྱོད་རླངས་འཁོར་ཡ་བཱ་སི་དེ་འདྲའི་ཅིག་གི་ནང་ཁྲིད་ཡོང་། ཨ་ནི་ང་ཚོ་གཅིག་པོ་ཡ་རེད་མི་འདུག་བོད་པ་གཞན་པ་ཡ་འདུག་ཚང་མ་ལ་པེ་ཤ་སྤྲད་ནས་ཉོ་རེད་ལ། ཨོ་ཁེ། པེ་ཤ་སྤྲད་ནས་ཉོ། ཨ་ནི་བཱ་སི་ནང་བཞག་ཨ་ནི་སྣེ་ལེན་ཁང་ཁྲིད་སོང་། ང་ཡི་སླེབས་ས་དེ་ནང་པ་ལ་རེད་ཟེར་བྱས་ད་གཞུག་གུ་མིའུ་ཛི་ཡམ་དང་དེ་ཚོ་ནས་སྟོན་གི་འདུག་ཨ། དེ་དུས་གསལ་པོ་རིའི་མིང་དང་ཤེས་ཀྱི་ཡོད་མ་རེད། བྱས་ནས་ཤར་ཁུམ་བུ་བར་དུ་སླེབས་པ་དེ་ད་དྲན་གི་འདུག་ཤར་ཁུམ་བུ་བར་དུ་སླེབས་ཤག་ར། ཤར་ཁུམ་བུ་བརྒལ་ཨ་ནི་མུ་མཐུད་ནས་ཡོང་དགོས་རེད་བ། ང་དེ་དུས་པཱ་ལགས་ཀྱིས་ཤར་ཁུམ་བུ་ནས་ཧེ་ལི་ཀོབ་ཊར་ནང་བཏང་ཤག་ཨོ་ཁྱོད་ཚོ་དེ་འདྲ་བྱས་བཏང་ཡ། ང་ཚོ་ད་ལྟ་རྐང་པ་བརྒྱབ་ནས་མང་པོ་ཡོང་རེད་ཡ། ཕལ་ཆེར་གོམ་པ་སྤོས་ནས་འགྲོ་ན་ད་དུང་ཞེ་པོ་ཞིག་འགྲོ་དགོས་ས་ར། ད་ང་ཉེ་ཆར་ཟླ་ཉིན་ལོ་རེད། ང་བལ་ཡུལ་ལ་འགྲོ་ཡིན་ར། བལ་ཡུལ་ནས་ཤར་ཁུམ་བུ་ནས་ཡར་འགྲོ་ཡིན། ངས་འདི་བསམས་སོང་། ད་འདི་ནས་ཅིག་འགྲོ་སོང་ན་ངས་དེ་ཊེ་ཊུ་བྱས་བྲིས་ཡོད། ངས་འདི་བསམས་སོང་། དྲན་པ་གསར་པ་འདྲ་ཞིག་ག་རེ་སླེབས་ཀྱི་ཡོད་ན། ཡང་མིན་ན་ཚོར་བ་གསར་པ་འདྲ་ཞིག་ག་རེ་ཤར་ཡོད་ན་བསམ་ཡ་བྱུང་ར། ཁ་ཅིག་ན་ཉི་མ་འདི་ནས་སླེབས་སླེབས་ར། རེད། ད་སོ་སོ་ལ་དྲན་པ་གང་ཡང་ཡོད་མ་ར། ཞེ་པོ་ཅིག་གསལ་པོ་དྲན་གྱི་ཡོད་མ་རེད། ཚོར་བ་དེ་ཞེ་པོ་ཅིག་ཤུགས་ཆེན་པོ་མི་འདུག་ད་འདི་ནས་འགྲོ་སོང་ན་ག་རེ་འདྲ་ཞིག་དྲན་གྱི་ཡོད་ན་བསམས་སོང་། ང་འདི་ནས་འགྲོ། དྲི་མ་ཁ་ཤས་ཅིག་ཁ་མྱོང་རྒྱུ་འདྲ་ཞིག་འདུག་ཡང་བསྐྱར་འགྲོ་ཡིན་པ། ཡང་བསྐྱར་འགྲོ་ཡིན་ང་། ཨ་ནི། ཅིག་དྲི་མ་ཁ་ཤས་ཤིག་ཁ་མྱོང་རྒྱུ་འདྲ་བྱས། གཞན་པ་ཞེ་པོ་གསལ་པོ་དེ་འདྲ་དྲན་ཡ་མི་འདུག་ཨ་ནི་ཁང་པ་དེ་ཚོ་མཐོང་བའི་སྐབས་སུ་ཅིག་མཐོང་མྱོང་བའི་བཟོ་འདྲ་ཞེ་པོ་གསལ་པོ་མེད་པ་བྱས་ར། ཁང་པ་བྱས་དེ་ནི་འོག་ལ་བ་ཕྱུགས་བླུགས་ས་འདྲ་བོ་བྱས། སྒང་ལ་ཡང་སྐས་འཛེག་འདྲ་བོ་བྱས། ཐོག་ཁ་ལ་འགྲོ་ཡ་འདྲ་བོ་འདྲ་འདུག་དེ་འདྲའི་ཁ་ཤས་ཅིག་ཅིག་མཐོང་མྱོང་བའི་བཟོ་འདྲ་བྱས། དྲི་མ་ཁ་ཤས་ཤིག་ཁ་མྱོང་རྒྱུ་འདྲ་བོ་བྱས། ཞེ་པོ་གསལ་པོ་དྲན་གྱི་མི་འདུག་ང་། ང་ཁ་སང་ལ་དྭགས་ལ་འགྲོ་ར། ལ་དྭགས་འགྲོ་དུས་སྐབས་ལ་ལ་དྭགས་ཀྱི་རི་དང་ད་ས་དང་དེ་ཚོ་མཐོང་ཡོང་ར་བ། ཨ་ནི་ང་གནམ་གྲུའི་ནང་ནས་མར་བབས། ཕྱི་ལོགས་ལ་བབས་ཚུལ་གྱི་དེའི་རླུང་གཅིག་ཡོད་ར། ལ་དྭགས་ནས་རླུང་གདོང་པ་ལ་རླུང་བརྒྱབ་དུས་སྐབས་དང་། ཨ་ནི་ས་དེ་ལ་དྲི་མ་འདུག་ལབ་ན་ད་གང་ཞིག་དེ་གང་ལྟར་ས་དང་དེ་ཚོ་མཐོང་ཡོང་ར། ཧོབ་དེ་སྒང་ལ་ཨ་ནི་ཕ་གི་སྔོན་མ་བྲིས་ཡོང་རྒྱུ་ཡོད་ར། སྔོན་མ་དེ་རི་བརྒྱབ་ནས་རྐང་པ་བརྒྱབ་ནས་ཡོང་ཡག་གི་ས་ཆ་དེ་ཚོ་གཞི་ནས་ཧོབ་དེ་སྒང་ལ་ཚུར་དྲན་ཡོང་ཡག་ཅིག་ཡོད་ར། སེང་གེ་ལ་མུ་སི་ཐང་ནས་ཚུར་མ་ར་སླེབས་མ་ར། མུ་སི་ཐང་མ་རེད་མ་རེད་མ་རེད། ལ་དྭགས་དང་མུ་སི་ཐང་འདྲ་བོ་ད། ཤར་ཁུམ་ཡིན་ན་ཡང་ང་ཚོའི་ཕ་ཡུལ་ང་དཔེ་ལེན་ན་ང་ཚོ་མདོ་སྨད་ཀྱི་ཕྱོགས་ནས་ད་ས་ཆ་མང་པོ་ནས་ཡོང་མཁན་གཅིག་པ་ཡིན་རྒྱུ་དང་། དིང་རི་དང་དེ་ནས་དེ་ཡར་ཡར་ཡོང་ནས་ཡར་ཡོང་དུས་སྐབས་དེ་ལ་དེ་ས་སྐམ་པོ་ད་དེ་འདྲ་རེད་དོ། དེ་འདྲའི་སྔོན་མ་སོ་སོ་མི་ཚེ་ནང་མཐོང་མྱོང་ཡོད་མ་རེད། ཨ་ནི་ད་ལྟ་འདི་ཕ་གི་ལ་དྭགས་ཀྱི་ས་ཆ་དེ་དེ་འདྲའི་འདྲ་བོ་ཅིག་མཐོང་སོང་། རི་དེ་ཚོ་སྐམ་པོ་འདུག་ཧོབ་དེ་སྒང་ལ་ཨ་ནི་གཞི་ནས་དེའི་སྐབས་ཀྱི་ཚོར་བ་ཅིག་ཡོང་ཡ་ཅིག་ཡོད། དེ་ཚོར་བ་དེ་ཕ་གི་བཞག་བཞག་ནས་ལག་པ་མ་འཆང་བཞག་བཞག་ཡོད་ར། ཕྱིར་དྲན་མ་བྱས། ཕ་གི་བཞག་བཞག་ལོ་མང་པོ་ལ་བདག་པོ་མ་བརྒྱབ་ར། ནི་ཧོབ་དེ་སྒང་ལ་དྭགས་ལ་འགྲོ་དུས་རི་དང་ས་དང་དེ་ཚོ་ཚང་མ་ཡང་བསྐྱར་ཅིག་མཐོང་ཡོད་ར། ནམ་མཁའ་དང་དེ་ཚོ་མཐོང་ཡོང་དུས་ངས་ཕ་ཡུལ་དེ་དུས་ངས་ཅིག་བྲིས་ཡིན་བསམ་སོང་། ཕ་ཡུལ་འདྲ་བོ་འདུག་ལབ་ནས་ན་ཕ་ཡུལ་ལབ་ན་ངའི་ཕ་ཡུལ་ལབ་གོ་མ་རེད། ད་ཨ་མདོ་ལབ་གོ་མ་རེད། སྤྱིར་བཏང་གི་བོད་ཡོད་ཨ། དེ་གི་ཚོར་བ་ཅིག་བ་ར་རང་བཞིན་གྱིས་ཅིག་སྤྲད་སོང་། ཤུགས་ཆེན་པོ་ཅིག་སྤྲད་སོང་། དེ་ངས་ས་ཆ་དེ་ཁྱད་པར་ཆེ་ཤོས་དེ་རྡོ་ཧྲུག་མང་པོ་ཡོད་རྒྱུ་ཨ་ནི་སྐམ་པོ་ཡིན་པ་འདྲ་ཡོད་ཨ། དེ་འདྲ་ང་ཚོ་བོད་ལབ་དུས་ར། བོད་ལབ་དུས་ཚང་མ་སྐམ་པོ་ཤིང་སྡོང་མེད་རྒྱུ་རི་སྐམ་པོ་ཚང་མ་དེ་འདྲ་ཡོད་མ་ར། ཡིན་ས་ཆ་ཁ་ཤས་དེ་འདྲ་ཡོད་ར། བྱས་ནས་ལས་ང་ཚོ་བོད་པ་མང་པོ་ཅིག་བོད་དམིགས་བསལ་གྱི་བོད་ནས་སླེབས་རྒྱུ་མང་པོ་ཅིག་ལ་དྭགས་དེ་བར་འགྲོ་བའི་སྐབས་སུ་ཅིག་སོ་སོའི་ཕ་ཡུལ་ལ་འགྲོ་བ་འགྲོ་ཚོར་གྱི་འདུག་གསུང་མཁན་མང་པོ་འདུག་དེ་གི་ཚོར་བ་བྱོས་ར། དེ་ལ་དྭགས་ལ་སླེབས་པའི་སྐབས་སུ་སྤྱིར་བཏང་ས་ཆ་མང་པོ་ཁག་ཁག་རེད། བྱས་ནས་ལས་ལ་དྭགས་ལ་སླེབས་པའི་སྐབས་སུ་དེ་འདྲའི་ཚོར་བ་དེ་གཙོ་བོ་ག་རེ་ག་རེ་ག་རེ་གི་ཤུགས་ཆེ་ཤོས་སྤྲད་ཀྱི་ཡོད་རེད་བསམ་གྱི་འདུག་གཅིག་དེ་སེམས་ཀྱི་ནང་གི་རྒྱང་ཐག་ཅིག་ཡོད་ར། ལ་དྭགས་རང་བཞིན་གྱི་བོད་དང་ད་ག་ལབ་དགོས་ཐག་ཉེ་ཤོས་དེ་ཆགས་བསྡད་པ་ར། ང་ཚོ་ང་འདྲ་བོ་ཅིག་ཡིན་ན། བོད་ནས་ཚུར་ཡོང་ཚར་ནས་རྗེས་ནས་བོད་དང་ཐག་ཉེ་ཤོས་དེ་ལ་འགྲོ་ཡ་དེ་ཕལ་ཆེར་ལ་དྭགས་ཆགས་ཡོད་ཀྱི་རེད། བོད་ནས་ཐག་རིང་སུ་རིང་སུ་རིང་སུ་རིང་། རེད། དང་པོ་བལ་ཡུལ་ཡོང་། དེ་ནས་རྒྱ་གར་ཡོང་། དེ་ནས་ཕྱི་རྒྱལ་ཡོང་། རིང་སུ་འགྲོ་འདུག་ཡ། ཨ་ནི་ཡང་བསྐྱར་ཕར་ཅིག་ལོག་དུས་སྐབས་ལ་སེམས་ཀྱི་ནང་གི་ཕ་ཡུལ་དང་ཐག་ཉེ་ཡ་ཆགས་ཡ་ཅིག་ཡོད། རི་དང་ས་དང་ཆུ་དང་དེ་འདྲའི་མ་རེད། ད་རྒྱང་ཐག་གོ་པ་རོ་ནས། དེ་ཚོར་བ་གཅིག་མེད་འགྲོ་བསམ་གྱི་འདུག་བོད་ནང་ཡོང་མཁན་དེ་ཚོ། གཅིག་དེ་ད་ནམ་མཁའ་དང་རླུང་དང་ད་དེ་རི་ཆུ་དང་དེ་ཚོ་ཚང་མ་བོད་ལབ་ན་སོ་སོ་སྐྱེ་ས་སྐྱེ་ཡུལ་གཅིག་པོ་ཆགས་དགོས་མ། དེ་ཕ་ཡུལ་ལབ་ན་མ་རེད་བ། དེ་ཕྱོགས་ཡོངས་ནས་ཅིག་རེད་བ། འོ་དེ་ཡིན་དུས་ང་ལ་དྭགས་ལ་འགྲོ་དུས་བོད་ནས་ཚུར་ཡོང་རྒྱུ་སྐབས་ཀྱི་ཚོར་བ་དེ་དྲན་སོང་ལ། དེ་ནང་བཞིན་སོ་སོའི་ཕ་ཡུལ་ཡོད་བ། དེ་དྲན་སོང་། དེའི་སྒང་ལ་ག་བ་བལྟས་ན་དགོན་པ་དང་ཅིག་ཁོར་ཡུག་ཅིག་བ་ར། རིག་གནས་དང་དེ་ཚོ། ཨ་ནི་མི་དེ་ཚོ་གི་ག་ལབ་དགོས་རེད། འཚོ་བ་སྐྱེལ་སྟངས་མ་རེད་ད། ཁོ་ཚོ་ཕར་བལྟས་ན་ང་ཚོ་ད་དཔེ་ཐག་ལོ་ཉེ་བོ་ཡོད་པས། ད་ང་བཤད་ཤེས་མི་འདུག་གང་ལྟར་རང་བཞིན་གྱིས་ཁྱོད་ཕ་ཡུལ་མ་དྲན་རང་དྲན་བཏང་གི་འདུག་དེ་དཔེ་དེ་འོང་དཔེ་དེ་འདྲ་གི་མི་འདུག་སེམས་བདེ་བདེ་ལུགས་ཁོ་རང་འདྲ་གི་མི་འདུག་ལ་དྭགས་ལ་ཕེབས་པ་དང་པོ་ཡིན་པས། ཐ་མ་དང་པོ་ཡང་འོན་ཀྱང་ང་ནི་མར་ཐང་བབས་ད་ཡིན་ན་ཤི་ད་ལོ་ར་2025། ང་2019་ལ་ལ་དྭགས་ལ་ཐེངས་དང་པོ་འགྲོ་ཡིན། དེ་དུས་ཚོར་བ་དཔེ་ཤུགས་ཆེན་པོ་བྱུང་སོང་། 2019་ལ་ལ་དྭགས་UT་ཆགས་ཚར་ཟེར་ར། དེ་ནི་ལོ་འགའ་ཤས་ཤིག་ནང་ལ་དྭགས་ཁོ་རང་འགྱུར་བ་ཞེ་པོ་ཞིག་འགྲོ་ས། ད་2019་ལ་ང་ལ་དྭགས་ནས་བྱང་ཐང་ལ་ཐེངས་དང་པོ་འགྲོ་རེད། དམིགས་བསལ་གྱི་འབྲོག་པ་གི་ས་ཆ་དང་ཚོ་མཐོང་དུས་དམིགས་བསལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་འདུག་ད་ང་2023་ལ་ང་གྲོགས་པོ་ཚོ་ལ་དྭགས་ལ་འགྲོ་ཡིན་ལ་སི་ངས་ས་ཆ་འདི་ཚོ་ད་འདི་འདྲའི་འགྲོ་རེད། ཊུ་རིསི་འགྲོ་ས་རེད། བྱང་ཐང་ལ་འགྲོ་ལན་པ། བྱང་ཐང་ལ་འགྲོ་ཡིན་ང་ཧ་ནེ་ལ། ངས་ད་དུང་ཁོང་ཚོ་ཧ་ནེ་ལ་གྲོགས་པོ་མང་པོ་ཡོད་རེད་ཟེར་གྱི། ཧ་ནེ་ལ་སླེབས་པའི་སྐབས་སུ་2023་ད། ང་2019་ལ་གྲོགས་པོ་མང་པོ་མཐོང་རེད། 2023་ལ་ཧ་ནེ་ལ་འབྲོག་པ་འཚོལ་ག་འགྲོ་གི། དེ་ལ་དུས་ལོ་གཉིས་གསུམ་ཞིག་ནང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་ས། གཅིག་ནི་ད་འདི་རེད་ཤག་རྒྱ་ནག་ནས་དམག་མི་ཚུར་སླེབས། རྒྱ་གར་གྱི་དམག་མི་ཕར་བཏང་། དེ་ཤུགས་པོ་རུ་ལ་འབྲོག་པ་ཚང་མ་ལམ་བཟོ་རྒྱུ་ཉེན་ཁང་པ་བཟོ་ཉེན་དེ་འདྲ་ཆགས་ གྲོང་ཁྱེར་གྱི་རྣམ་པ་ཅན་ལ་འགྱུར། ཨ་ནི་དེ་ག་རེ་ལབ་དགོས། གྲོང་ཁྱེར་གྱི་ལས་ཀ་གླ་བ་ལབ་དགོས་རེད་བ། གླ་བ་མང་པོ་འགྲོ། ཨ་ནི་འབྲོག་པ་མང་པོ་འབྲོག་པ་དཔེ་ཇེ་ཉུང་འགྲོ་ཤག་ལབ་ཀྱི་འདུག་རོགས་པ་དེ་ཚོ་གིས་ལབ་ཀྱི་འདུག་ད་ག་ནང་བཞིན་འབྲོག་པ་འཚོལ་ན་མ་ཤེས་མི་འདུག་ད། འཚོལ་ནས་ཕར་ཕྲུ་གུ་ལ། རེད། ཕྲུ་གུ་དེ་ཚོ་སློབ་གྲྭ་བཏང་། སློབ་གྲྭ་ཐོན་སོང་ན་མུ་མཐུད་ནས་བྱེད་ཁག་པོ་ར། རེད། ད་ལྟ་ཡང་ཧ་ནེ་བྱས། ཧ་ནེ་ལ་འབྲོག་པ་ཕལ་ཆེར་ད་ལམ་བཟོ་རྒྱུ་ཉེན་ཆགས་འདུག་ད་དེ་ནས་ཚུར་སླེབས་ན་བྱང་ཐང་སུམ་མདོ། བྱང་ཐང་སྐོར་ཟོག་དེ་ཚོ་ཡིན་ན་ཡང་འདི་བྱས་ཤག་རྒྱ་གར་གཞུང་གིས་ཁོ་ཚོ་ལ་ཁང་པ་བརྒྱབ་འདུག་ད་གནམ་གཤིས་གྲང་མོ་ཡོད་རེད། དཀའ་ལས་ཡོད་རེད་ཟེར་བྱས་ར། ད་དཀའ་ལས་ད་ད་ལྟ་བར་དུ་མྱངས་ཡོད་རེད། ད་གཅིག་ནི་ད་ཁོར་ཡུག་འགྱུར་བ་ཤུགས་ཆེན་པོ་འགྲོ་གི་ར། ཁོ་ཚོ་ཁང་པ་བརྒྱབ་འདུག་ཁང་པ་བརྒྱབ། ཁོ་ཚོས་འདི་བྱས་འདུག་དགུན་ཁ་ཁང་པ་ད་ག་རང་ལ་བསྡད། དབྱར་ཁ་ཡར་མར་སྐོར་ར་བསྐོར་ནས་བསྡད་འདུག་ད་ཁོ་ཚོ་ས་མ་འགྲོ་འགྲོ་ཆ་རོགས་ཆ་རོགས་བྱས་འདུག་དེ་བར་དུ་ལ། ཨ་ནི་གཞུང་གིས་འདི་བཟོ་དགོས་རྒྱུ་མཚན་ཡང་ཁོ་ཚོ་ཁོ་རང་ཚོ་ཚོང་གི་རེད། ཅིག་མའི་ནིང་དང་ད་མང་པོ་ཅིག་ཅིག་ཁོ་རང་ཚོ་ཡང་ཁོ་ཚོ་ས་ཆ་གཅིག་ལ་བཞག་བཞག་ཟེར་ན་ཡང་བར་དུ་ལ་གཞུང་གིས་བྱེད་ཐུབ་པའི་མང་པོ་ཡོད་ར། རེད་རེད་རེད། དེ་འདྲས་ཀྱི་ཐོག་ནས་རེད་ད། རེད་རེད་རེད་རེད། བྱས་ནས་ལས། དེ་འདྲ་འདི་ཨིན་ཊེ་རེ་སི་ཊིང་རེད་ཤག་ལ་དྭགས་ད་ཚེ་རིང་སྐྱིད་ཡིན་ན་ཨ་མདོ་ནས་སླེབས་ཡོད་རེད། ལ་དྭགས་ད་ཨ་མདོ་ད་འདི་འབྲེལ་བ་ཅིག་ས་ཆ་ཕྱོགས་ནས་འདྲ་བོ་གང་ཡོད་མ་རེད། བརྩེ་བ་གི་སྒང་ནས་འབྲེལ་བ་ཆགས། བྱས་ནས་ལས་ཕར་འགྲོ་བའི་སྐབས་སུ་ཐག་ཉེ་བོ་ཚོ་རེད། དེ་ཡང་ད་རྒྱང་ཐག་དང་འདི་འདྲས་གསུང་གི་འདུག་དེ་ཚོའི་ཅིག་ཡིན་འགྲོ་ར། ཨ་ནི་བལ་ཡུལ་སྣེ་ལེན་ཁང་སླེབས་ར། ད་བལ་ཡུལ་སྣེ་ལེན་ཁང་། བལ་ཡུལ་སྣེ་ལེན་ཁང་ལ་ག་ཚོད་ཞུས་ཡིན་ད། ད་ང་ནི་དྲན་གྱི་མི་འདུག་དེ་དུས་མང་དྲགས་བྱས་རེད་བ། དཔེ་ད་བོད་ནང་ནས་མི་ཡོང་མཁན་མང་དྲགས་བྱས་ཉལ་ས་རག་མི་འདུག་དེ་དུས་ཕལ་ཆེར་བདུན་ཕྲག་རེ་རེ་ལ་བ་སི་གཉིས་རེ་གསུམ་རེ་བཏང་གི་འདུག་དེ་འདྲ་རེད་འདུག་ད། དེ་དུས་ང་ཡི་ ཤི་ག་ཆགས་ཀྱི་མི་འདུག་ད་ག་བ་སི་བཞི་རེ་བཞི་ལྔ་དེ་འདྲའི་ནང་ལ་མི་གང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 ་བྱས་ཡོང་གི་ཡོད་རེད་ད་དེ་དུས། དེ་དུས་འདི་རྒྱལ་སྒོ་འདི་ནས་མར་བརྒལ་ནས་འགྲོ་ཆོག་གི་རེད། འགྲོ་ཆོག་མ་རེད། དེ་ང་ད་ལྟ་དྲན་གྱི་འདུག་དེ། ཁོ་མིང་ག་རེ་རེད། ཟླ་བ་ཚེ་རིང་། ཟླ་བ་རྡོ་རྗེ། ཟླ་བ་རྡོ་རྗེ། ཤེས་ཤེས་ཚ་བོ་ཅིག་འདུག་ཁོ་རང་སྙིང་རྗེ་སྐད་ཆ་བཤད་སྟངས་དེ་ཤ་དཔེ་ཚ་གི་འདུག་ཚང་མ་ད་ཁག་ཡོད་མ་རེད། མི་ཁ་ཤས་ནི་སློབ་གྲྭ་གཅིག་ག་འགྲོ་མྱོང་མེད་རྒྱུ། གྲོང་ཁྱེར་ལ་འགྲོ་མྱོང་མེད་རྒྱུ། མི་དེ་ཚོ་རྩུབ་པོ་དེ་འདྲ་ཡོང་གི་ར། སྒྲིག་ལམ་ནང་བསྡད་མ་མྱོང་མཁན། ད་སློབ་གྲྭ་ནང་འགྲོ་མྱོང་མཁན་དེ་ཚོ་ད་འོས་སུ་མེད་འགྲོ། གང་ལྟར་ཡིན་ན་ཡང་སྙིང་རྗེ། ཁོ་རང་དེ་སྐད་ཚ་བོ་འདྲ་བོ་ཅིག་ཡོད་རེད། ཡིན་ན་དཔེ་ཤ་ཚ་བོ། མི་དེ་ཚོ་ལ་ཤ་ཚ་བོ་འདྲ་བོ། ད་སྐད་ཆ་བཤད་སྟངས་དེ་དེ་ཅིག་དང་ང་མི་དེ་ག་འདྲ་ཤེས་ཤེས་ཚ་བོ་སྐད་ཆ་གོ་གི་ཡོད་མ་རེད། དེ་དུས་ང་སྐད་ཆ་ཅི་ཡང་གོ་གི་མེད། དེ་དུས་ལྷ་ས་བོད་སྐད་ཡིན་ན་འདྲ། ཡང་ན་རྒྱ་གར་གྱི་སྐད་བཤད་ཀྱི་བསྡད་དེ་ཅི་ཡང་གོ། ཡིན་ན་ཁོ་སྐད་ཆ་བཤད་སྟངས་དེ་ནི་སྐད་ཚ་བོ་ཞིག་ཡོད། ཤེས་ཤེས་ཚ་བོ་འདུག་བསམ། ཨ་ལས། དབུས་སྐད་དང་འདི་ཚོ་ཅི་གོ་ཡོད་མ་ར། ཨ་མདོ་རང་ནས་ཡོང་རེད། ག་འདྲས་གོ་ག་ཤེས་གོ་མེད། ནམ་རྒྱུན་མང་པོ་གིས་དབུས་ཀྱི་སྐད་དེ་གོ་བ་ལས་སླ་བོ་འདུག་གསུང་གི་འདུག་མང་པོ་ཅིག་གིས། དེ་ཚོ་ཚང་མ་རེད་བ། ཁྱོད་རང་དེ་ཆེན་པོ་ཆགས། རིག་གནས་དང་དེ་ཚོ་གི་རྨང་གཞི་ཧ་ལས་པ་གི་བརྟན་པོ་ཆགས། ཡར་མར་དེ་སུ་འགྲོ། སྤྱི་ཚོགས་གཞན་དཔེ་ལས་ན་ད་མདོ་སྟོད་སྨད་ཡོད་ར། ཚང་མ་ལ་ཕར་ཚུར་འགྲོ། ཨ་ནི་དབུས་ཀྱི་ཕྱོགས་ལ་འགྲོ། དགོན་སྡེ་གྲྭ་ཚང་ལ་འགྲོ། རིག་གནས་མིའི་རྒྱུས་ལོན་བྱེད། ཚང་མ་བྱས་ན་ཨ་ནི་གཞི་ནས་མི་དེ་ རིག་གནས་ཀྱི་སྤྱི་ཁོག་དེ་གཅིག་པ་ཡིན་པ་ཧ་གོ་བྱས་གཞི་ནས་ཅིག་ཡོང་གི་ཡོད་ཀྱི་རེད་བ། ང་ཚོ་ཕྲུ་གུ་རེད་བ། དེ་ག་འདྲས་སེ་ཧ་གོ་རེད་ཡ། ང་ཚོ་རྦད་དེ་སོ་སོ་གི་ས་ཆ་དེ་ནས་ས་སྐྱེས་རྡོ་སྐྱེས་བྱས་ཧོབ་དེ་སྒང་ལ་ཡོད་ས་ཡོང་ག་ཚོད་རེད་ལབ་ཡ་དེ་གོ་གི་ཡོད་ས་རེད། མ་གཞི་ང་ཤེས་གོ་ག་ཚོད་རེད་ག་ཚོད་རེད་ལབ་ཡ་དེ་གོ། སྔོན་མ་ང་ནང་མི་མཉམ་དུ་ཅིག་ཡོང་ཡིན་ར། ང་ཚོ་ཕ་ཡུལ་ལ་དེ་དུས་ཕལ་ཆེར་ལྷ་ས་འགྲོ་མཁན་ཉུང་ཉུང་ཡིན་ས་རེད། ང་ཚོ་ནང་མི་ཞིག་སྐད་གྲགས་ཆེན་པོ་ཆགས་སོང་ར། ལྷ་ས་འགྲོ་རེད་ལབ་ནས། ཇོ་བོ་ལ་མཇལ་གི་ད་ནང་མི་ཚང་མ་འདི་ཟོག་ལུག་ས་ཞིང་ཚང་མ་མིག་ལ་ཇོ་བོ་ཨ་ནི་ཟླ་བ་མང་པོ་ལ་གྲ་སྒྲིག་བྱས། ང་ཚོ་ཇོ་ཇོ་དེ་ཚོ་ཚང་མ་ལྷ་ས་གི་མར་ཚོང་རྒྱག་མཁན་རེད། སྔོན་མ་མར་གི་ཚོང་རྒྱག་མཁན་ཡོད། ཨ་ལས་འབྲོག་པ་ནས། བོད་ནས་མར་ཨ་མདོ་ནས་མར་མང་པོ་ཉོ། ཨ་ནི་ཊྲག་དེ་འདྲའི་མར་མང་པོ། འབྲོག་པ་རེད་པས་ཚེ་རིང་སྐྱིད་ལགས། རོང་འབྲོག་གཉིས་ཀ་ཡིན་པ་རེད། ད་ཡིན་ན་ཚོང་རྒྱག་ར། ཞིང་འབྲོག་གཉིས་ཀ་ཡིན་པ་རེད། ས་མ་འབྲོག་ཨ་ལེ་ལེ་ལེ། ས་མ་འབྲོག་ཞིང་འབྲོག་ར། ཞིང་འབྲོག་གཉིས་ཀ་ཡོད་པ། ངས་སྐད་གོ་གི་མེད་ན། གོ་གི་འདུག་ཞིང་འབྲོག་གཉིས་ཀ་མ་ལ་ར། ཞིང་འབྲོག་གཉིས་ཀ་ཡོད་ས་རེད། འོན་ཀྱང་ང་ཚོ་མར་ཉོ་བྱས་ལྷ་ས་ལ་མར་ཚོང་རྒྱག་འགྲོ་ར། འོན་ཀྱང་ནི་ངའི་ཇོ་ཇོ་དེ་ཚོ་ང་ཇོ་ཇོ་གསུམ་ཡོད་རེད། ནི་ཁོ་ཚོ་མར་ཚོང་རྒྱག་འགྲོ་རེད། ན་ནང་མི་ཚང་མ་འགྲོ་བའི་ལབ་ན་པའི་ཟོག་ལུག་ས་ཞིང་ཚང་མ་བཞག་དགོས་ར། ཨ་ནི་ཚང་མ་བཞག་བྱས་ནི་ང་ཚོ་ལྷ་ས་ཅིག་འགྲོ་རེད། ན་དེ་དུས་ནང་མི་འཁྲིས་ལ་ཡོད་ར། ཞེ་དྲག་ང་ཡང་ལོ་ཆུང་ཆུང་རེད། ལོ་8-9་ཙམ་མིན་འགྲོ། ང་ཞེ་དྲག་དྲན་གི་འདུག་དེ་རྗེས་ནས་ཡོང་ནས་ཉི་མ་ཁ་ཤས་མ་ཞིག་བསྡད་ཡོད་མ་ར། ལྷ་ས་ནས་ཉི་མ་ཁ་ཤས་མ་ཞིག་བསྡད་ཡོད་མ་ར། སྐད་ཁུ་ཞིག་གོ་མ་སོང་ང་། འོན་ཀྱང་ང་ཕ་ཡུལ་སྣེ་ལེན་ཁང་ན་ཡོད་དུས་ཅི་གོ་གི་མེད། ཁོ་ཚོས་ཚེ་རིང་སྐྱིད་སྐད་གོ་ཚུལ་དེ། དོ་བ་སྐད་སྒྱུར་བྱེད་མཁན་དང་ད་ས་ཆ་ག་བ་འགྲོ་ན་ཁོ་རང་བཞིན་གྱི་དོ་བ་ལ་ཅིག་འདུག་ཨ། རང་བཞིན་གྱི་ཅིག་སྐད་སྒྱུར་བྱེད་མཁན་འདྲ་བོ་དང་ལག་བརྡ་སྤྲད་ཨ་འདྲ་ཅིག་འགོ་ཚུགས་འགྲོ་གི་འདུག་དེ་དུས་རྒྱ་སྐད་མཁྱེན་གྱི་ཡོད་པས། རྒྱ་སྐད་ཤེས་གོ་རེད། བར་དུ་ལ་ད་གོ་བརྡ་མ་འཕྲོད་ན་རྒྱ་སྐད་རྒྱག་རྒྱག་ཡ་ཡོང་གོ་རེད། ད་ང་ད་ལྟ་ཅིག་ག་རེ་དྲན་གྱི་འདུག་ལབ་ན། སྣེ་ལེན་ཁང་གི་ནང་འགྲོ་ནས་ཐོ་རྒྱག་དགོས་འདུག་ཨ། ཡ་ཐོ་རྒྱབ་དེ་ནི། ང་མིང་ག་རེ་ཡིན་ལབ་ར། ང་ཚེ་རིང་སྐྱིད་ཡིན་ལབ་གི་ར། ང་ཚེ་རིང་སྐྱིད་ཡིན་ཟེར། འབྲི་མཁན་དེ་གིས་ཚེ་རིང་སྐྱིད་ལབ་འབྲི་གི་འདུག་ར། ཁ་གིས་ཚེ་རིང་ལབ། ང་རིང་མ་རེད་རང་རེད་ལབ་ན་རིང་འབྲི་གི་འདུག་ར། ཚེ་རང་རེད། ཨ་མདོ་སྐད་གི་ནང་ལ་ཚེ་རང་སྐྱིད་ལབ་གི་ར། ཚེ་རང་ལབ་ན་ག་ལབ་ར། ཚེ་རིང་། ཚེ་རིང་ལབ་དགོས་ར་ལ། ལ་ཡ་ཚེ་རིང་རེད་བ། ར་གི་རིང་བ་རིང་རེད་བ། ལྷ་ས་གི་གདངས་དེ། ཨ་མདོ་གི་ར་གི་རིང་བ་རང་ལབ་གི་ར། མ་རེད། བྲིས་པའི་སྐབས་སུ་ཚེ་རིང་རང་གཅིག་པ་བྲིས་མ་རེད། ཡིན་ན་མི་དེ་གི་ཁ་གི་འདོན་དུས་སྐབས་དེ་ལ། ཚེ་རིང་རེད། དབྱིན་ཇི་བྲིས་དུས་རིང་བྲིས་སོང་ང་། RING། ང་ཚོ་ཕིན་ཡིན་ཤེས་གི་རེད་བ། རྒྱ་སྐད། ཨ་ལེ་ལེ་ལེ། རིང་མ་རེད་རང་རེད་ལབ་ན་རིང་བྲིས་འདུག་ཨ་ལེ་ལེ། དབྱིན་ཇི་ནང་ལོགས་ཚེ་རིང་ལབ་ན། ཨ་ནི་རྗེས་ནས་བོད་ཡིག་བྲིས་སོང་། ཨ་ནི་རང་དེ་ཁོ་རང་ཁ་གི་དེ་བཤད་གི་ཡོད། འོ་ད་ཁ་ག་རེ་བཤད་ན་བཤད། ཁོ་རང་ལག་པ་གི་རིང་རང་བྲིས་སོང་བསམ་ནས་ང་ཤ་ཡིན་པ། ཡིན་ན་དབྱིན་ཇི་ནང་ལ་ཨ་ནི་རིང་བྲིས་སོང་ཡ། རིང་དེ་མ་རེད་མ་རེད་ལ། ད་ལྟ་ཚེ་རིང་རིང་ལབ་འོ་ར་ད་ལྟ། རིང་བྲིས་པ་ར་འོ་བྱས། ཡ། སྣེ་ལེན་ཁང་ལ་དེ་དུས་ས་ཆ་ག་ས་ག་ནས་ད་ག་ས་ག་ནས་སླེབས་ཡོད་ར། དེ་དུས་ཕར་ཚུར་ག་འདྲས་གོ་བརྡ་འཕྲོད་ཀྱི་ཡོད་ན་ནི། དེ་དུས་གོ་བརྡ་འཕྲོད་ཡ་ལབ་ན་མི་ཚང་མ་དཀའ་ལས་ཞེ་པོ་བརྒྱབ་ནས་ཁ་ཤས་ཉེན་ཁ་བྱས་ནས་ཡོང་རྒྱུ་རེད། ཁ་ཤས་རྐང་པ་གཏུབ་བྱེད་མཁན་ཡོད་རེད། ཁ་ཤས་ལག་པ་གཏུབ་བྱེད་མཁན་ཡོད་རེད། ཁ་ཤས་རོགས་པ་དེ་ཚོ་ཟིན་སོང་ལབ་མཁན་ཡོད་རེད། ཁ་ཤས་རོགས་པ་ཁ་ཤས་འབྱོར། རོགས་པ་ཁ་ཤས་མ་འབྱོར་ཡ་དེ་འདྲ་ཡོད་རེད། མི་ཚང་མ་རྦད་དེ་ག་རེ་ལབ་དགོས་རེད། འཇིགས་སྐྲག་དང་ཞེད་སྣང་གི་བར་དུ་ནས་ཐར་བྱས་གཞི་ནས་ངལ་གསོ་རྒྱག་ཡ་དུས་ཚོད་ཅིག་རེད་བ། དེ་ལ་དེ་འདྲའི་ཞུ་ཞུ་དེ་འདྲའི་ག་རེ་ལབ་དགོས་རེད། དེ་སང་ངེ་སིང་ངེ་ད་དེ་འདྲའི་ག་རེ་ལབ་དགོས་རེད། སྐད་ཆ་གོ་བརྡ་འཕྲོད་མ་འཕྲོད་བྱས་ནས་མི་ཚང་མ་ལ་སྐད་ཆ་བཤད་ཡ་དང་འུར་དང་དེ་འདྲའི་མི་འདུག་ཡ། མི་ཚང་མ་རྦད་དེ་ད་རྦད་དེ་ངལ་གསོ་མ་ཐེབས་པ་རྦད་དེ་སེམས་ཀྱི་ནང་དང་ལུས་ཀྱི་སྒང་དང་ཚང་མ་ཅིག་ཡོད་རེད། ད་ཁ་ཤས་ད་སྐྱིད་པོ་བྱས་ཡོང་དེ་སྐྱིད་པོ་བྱས་ཡོང་མཁན་མང་པོ་ཡོད་རེད། གནམ་གྲུའི་ནང་ཡོང་མཁན་ད་བུ་ཆུང་ལ་གནམ་གྲུའི་ནང་ཡོང་ན་དེ་ནང་བཞིན་གྱི་ཁོ་ཚོང་པ་དེ་ཚོ་ཡིན་ན་འདྲ་ནི་ཡ་ཡོང་སྟངས་མ་འདྲ། མི་གནས་སྟངས་མ་འདྲ་བ་མང་པོ་རེད་བ། མི་ཁ་ཤས་སྲོག་འབེན་ལ་བརྩིས་བྱས་ཡོང་རེད་བ། སྲོག་འབེན་ལ་བརྩི་དགོས་ཡ་གི་རྒྱུ་མཚན་དེ་འདྲ་མི་འདྲ་ཡོད་ཀྱི་རེད། ཁ་ཤས་རྦད་དེ་བོད་རང་བཙན་དང་མི་རིགས་ཀྱི་དོན་དག་ལ་དེ་འདྲའི་ཆེན་པོ་རླབས་ཆེན་པོ་བསམ་བློ་བཏང་ནས་ཡོང་གི་ཡོད་ཀྱི་རེད། ཁ་ཤས་ག་རེ་ལབ་དགོས་རེད། ཁུ་རི་ཡས་ལབ་རེད། ག་འདྲ་ཡོད་ན་བསམ་ནས་ཡོང་གི་ཡོད་རེད། ཁ་ཤས་མི་ཚང་མ་འགྲོ་གི་ཡོད་དུས་ཅིག་འགྲོ་དགོས་བསམ་ནས་ཡོང་གི་ཡོད་རེད། ཁ་ཤས་སློབ་སྦྱོང་ཡག་པོ་བྱེད་དགོས་བསམ་ནས་ཡོང་གི་ཡོད་རེད། གང་ལྟར་ག་རེ་བསམ་ནས་མ་བསམ་ནས་ཡོང་ནའི་མི་ཚང་མ་ཞེད་སྣང་དང་འཇིགས་སྐྲག་སྒང་ནས་ཡོང་རེད་བ། ང་ཚོ་ཚང་མ་རྒྱ་ནག་ལ་མཚོན་ན་རྒྱལ་མཚམས་བརྒལ་བའི་ཉེས་ཅན་པ་རེད་བ། ང་ཚོ་དེ་ནས་ཅིག་ཐར་དུས་སྐབས་ལ་ཁྱོད་ག་འདྲས་བྱས་ཡོང་བ་ཡིན་ན། ཁྱོད་ག་རེ་དམིགས་ཡུལ་ག་རེ་སོང་བ་ཡིན་ནའི་རྐང་པ་བརྒྱབ་ནས་ཁྱོད་རྒྱལ་མཚམས་བརྒལ་ནས་ཡོང་བ་ཡིན་དུས་སྐབས་ལ་ཨ་ནི་མི་ཚང་མ་ཉེན་ཁ་ནང་ནས་ཡོང་རེད་བ། དཀའ་ལས་ཀྱི་དེ་འདྲའི་ང་ནི་དེ་འདྲའི་བལ་ཡུལ་སྣེ་ལེན་ཁང་གི་དེ་འདྲའི་འུར་དང་ཟིང་དང་དེ་འདྲའི་ཞེ་དྲག་ གོ་བརྡ་འཕྲོད་མི་འཕྲོད་བྱས་མི་ཚང་མ་སྐད་ཆ་བཤད་རྒྱུག་བསྡད་དེ་འདྲ་ཅིག་ད་ལྟ་ཕྱིར་དྲན་གྱི་ནང་ལ་མི་འདུག་ཐང་ཆད་བསྡད་རྒྱུ་དང་ཟླ་བ་ཚེ་རིང་ཟླ་བ་རྡོ་རྗེ་གིས་གཤེ་གཤེ་བཏང་གི་ཡོད་པ་དང་། ཨ་ནི་ཐེངས་དང་པོ་སྐུ་མདུན་ཕ་གི་བརྙན་འཕྲིན་ནང་ནས་མཇལ་ཡ་དང་། ཨ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་མེ་སྲེག་བཏང་རྒྱུ་གི་བརྙན་དེ་མཐོང་ཡ་དང་། རྦད་དེ་ཧོབ་ཏེ་སྒང་ལ་ལག་པ་ཁ་ཕྱེ་ཡ་ནང་བཞིན་བ། ཧོབ་ཏེ་སྒང་ལ་རྦད་དེ། དངོས་གནས་སྐུ་མདུན་སྐུ་པར་མཇལ་མྱོང་ངས། བོད་ནས་སྐུ་མདུན་སྐུ་པར་མཇལ་མྱོང་ཡོད། ཡིན་ན་ཡང་སྐུ་མདུན་འགུལ་སྐྱོད་བརྒྱབ་ནས་འགྲོ་གི་ཡོད་པ། དགོངས་དག་ཞེ་ས་མ་བརྒྱབ་ཡིན་ན་སྐུ་མདུན་མི་ནང་བཞིན་གྱི་མི་གི་རྣམ་པ་གི་ཡོད་ར་དེ་མཇལ་ཡོད་མ་ར། ད་ཧོབ་ཏེ་སྒང་ལ་མཇལ་རོ། ཨ་ནི་གཞི་ནས་སྐུ་མདུན་འཕུར་ཡ་མེད་རྒྱུ་སྐུ་མདུན་མི་ཡིན་པ་གཞི་ནས། ང་ནི་ལས་ཁང་ལ་ཡོད་དུས། དངོས་གནས་ལ་ཡིན་ད་དེ་རེད། སྔོན་ལ་ང་ཚོ་བསམ་བློ་བཏང་སྟངས་རྦད་དེ། རེད། ང་སྣེ་ལེན་ཁང་ལ་ཡོད་དུས་སྐུ་མདུན་གཉིས་ཡོད་རེད་བསམ་མྱོང་། ག་ལ་ན་སྐུ་པར་གཉིས་འདུག་ར། སྐུ་མདུན་གཞོན་གཞོན་སྐབས་སུ་གཅིག་དང་། ད་དེ་དུས་ང་ཚོ་སྤུ་གུ་ར། སྐུ་མདུན་ནང་ན་གཉིས་ཡོད་རྒྱུ་རོ་བྱོས་ར། ག་དུས་ནས་ང་ལ། སྐུ་པར་འདི་ག་དུས་ནས་ང་ལ་གཟིགས་ཀྱི་ཡོད་རྒྱུ་རོ། ཨོ། ཁ་ཕར་འཁོར་ན་ཡང་ང་། ང་དེ་འདྲའི་མང་པོ་བྱས་མྱོང་། ཚུར་འཁོར་ན་ཡང་ང་ད། ག་དུས་ན་དེ་ང་དེ་ཚོར་གི་ཡོད། ངས་ང་གཅིག་པོ་དེ་ཚོར་གི་ཡོད་བསམ་བསྡད་ཡོད་ར། ཁྱེད་ད་ལྟ་བཤད་ར་ཨ་ལས་མི་གཞན་པ་དེ་ཚོར། ང་ངོ་མ་དེ་བཤད་མྱོང་མེད། ཡིན་པར་མང་ཆེ་རེད་ཤར་བ། བྱས་ནས་དེ་དུས་ང་སྐུ་མདུན་གྱི་སྐུ་པར་འདི་ག་དུས་ནས་ང་ལ་འདི་བྱེད་རུང་དེ་འདྲ་བསམ་མྱོང་། འཁྲིས་ཀྱི་བལྟས་ན་ཡང་ཁྱོད་ལ་གཟིགས་ཀྱི་ཡོད་རྒྱུ། འདི་ནས་བལྟས་ན་ཡང་ཁྱོད་ལ་གཟིགས་ཀྱི་ཡོད་རྒྱུ། དེ་གི་ཚོར་བ་དེ་ང་ག་དུས་ན་ཡོང་གི་ཡོད། འོན་ཀྱང་ནི། གཞི་ནས་བལ་ཡུལ་སྣེ་ལེན་ཁང་ནས་རྦད་དེ་ཧོབ་ཏེ་སྒང་ལ་འཛམ་བུ་གླིང་གཞན་པ་ཅིག་སྒོ་ཕྱེ་རོ་བ། ཨ་ནི། རྦད་དེ་ཧ་ལས་ཧོན་འདྲ་བོ་ཅིག་འཐོར་བྱས། ཨ་ལས་སྐད་གོ་མ་གོ་དཀའ་ངལ་ཅིག་བྱས་དེ་གང་། བལ་ཡུལ་ལ་ག་ཚོད་བསྡད། བདུན་ཕྲག་གཉིས་གསུམ་ཙམ་ཡིན་ན་ང་དྲན་གི་མི་འདུག་ང་ཡང་བསྐྱར་རོགས་པ་དེ་ཚོ་ཁ་པར་བཏང་ནས་སྐད་ཆ་དྲིས་དགོས་ས་རེད། ང་ཚོ་ག་ཚོད་བསྡད་རེད་ལབ་ཡོད། ང་ག་ལ་ན། ལྷ་ས་ནས་ཡར་བལ་ཡུལ་འབྱོར་ཡ་བར་དུ་ཉི་མ་ག་ཚོད་འགོར་ཡིན་པ་དེ་ཚོ་ཞེ་དྲག་དྲན་གི་མི་འདུག་ག་ལ་ན། ག་རེ་དྲན་གི་འདུག་ལབ་ན། ཤེས་བྱས་དགོང་དག་གབ་གི་ཡོད་པ། ཡིབ་གི་ཡོད་པ། ཨ་ནི་ཉི་མ་གང་ས་ཕ་གི་འདི་ཕ་གི་ནས་ག་ལ་འོ། ཡིབ་བྱས་བསྡད་དུས་སྐབས་ལ་ཨ་ནི་གཅིན་པ་དང་དེ་འདྲའི་ཤོར་ཡོང་དུས་གྲྭ་པ་དང་དེ་འདྲའི་བར་རེད་དེ་བཏང་ས་མེད་འདྲ་བྱས་ཡ་མང་པོ་སྒོམ་ནས་བསྡད་དགོས་ཡ། ཨ་ནི་དགོང་དག་རྐང་པ་བརྒྱབ་ནས་འགྲོ་དུས་སྐབས་དེ་ལ་རིའི་སྒང་ནས་རྡོ་འདྲ་མར་འདྲ་བྱས་རོ། ཨ་ནི་མི་གི་ཉེན་རྟོག་པ་དང་ས་མཚམས་སྲུང་མཁན་དེ་ཚོ་ལོག་ཤེས་འོང་དེ་ཚོ་མཐོང་། དེ་ཚོ་གི་ཞེད་སྣང་དེ་ཚོ་མ་ཤེས་ཉི་མ་ག་ཚོད་འགོར་ཡིན་ན་ག་རེ་ཟེར་ཡིན་ན་ང་སྒྲུང་མང་པོ་ཅིག་དྲན་པ་བྱས་མི་འདུག་ཡ། མ་གཞི་ཡང་བསྐྱར་བསམ་བློ་བཏང་ཡོད་མ་ར། འོན་ཀྱང་ང་རོགས་པ་དེ་ཚོ་སྐད་ཆ་དྲིས་དགོས་རེད། རོགས་པ་ཡོད་ལམ་ཁ་ལ་ཁ་ལག་བཟོ་བ་དང་ཡང་དེ་འདྲའི་དཀའ་ངལ་འདྲ། ང་མི་ཚེ་གི་ནང་ལ་གྲོད་ཁོག་ལྟོགས་ལབ་ཡ་ཅིག་ཡོད་ར། ཐང་ཆད་ཟེར་ཡ་དང་། རྐང་པ་བརྒྱབ་ནས་ཐང་ཆད་སོང་ཟེར་ཡ་དང་། གྲོད་ཁོག་ལྟོགས་སོང་ལབ་ཡ་དང་། དེ་ཚོ་གི་ག་ལབ་དགོས་རེད། ཚོར་བ་ཅིག་ཡོད་ར། དེ་ང་ལམ་ཁ་དེ་ནས་མ་གཞི་མྱངས་མ་མྱོང་། ཕ་ཡུལ་ནས་མྱངས་མ་མྱོང་། དཀའ་ལས། སོང་སོང་སོང་ནས་ཐང་ཆད་སོང་ཟེར་ཡ་དེ་འདྲའི་གི་དཀའ་ལས་མྱངས་མ་མྱོང་། གྲོད་ཁོག་ལྟོགས་ནས་རྦད་དེ་ཡོད་ཨ། ཨི་མེ་ཇི་ཚང་མ་བསམ་བློ་ནང་ཚང་མ་ཁ་ལག་གྲམ་པ་འཁོར་བསྡད་ཡ་དེ་འདྲའི་མཐོང་མ་མྱོང་། དེ་ཞེད་སྣང་ཅིག་ཡོད་རེད། དེའི་སྒང་ལ་ཁ་ལག་དང་དེ་ཚོ་གི་མ་འདང་ཡ་དེ་ངས་བལྟས་ན། རྐང་པ་བརྒྱབ་ནས་རི་བོ་ཧི་མ་ལ་ཡ་རྐང་པ་བརྒྱབ་ནས་ཡོང་མཁན་གྱི་བཙན་བྱོལ་བ་ཅིག་ཡིན་ན་མང་ཆེ་ཤོས་ཀྱི་དེ་དྲན་པ་དང་སྒྲུང་དེ་ཡོད་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཕ་ཡུལ་ལ་ཡོད་དུས་ང་རང་ནང་མི་ནང་གི་ཆུང་ཤོས་དེ་རེད། ཨ་ནི་ཅོ་ཅོ་མང་པོ་ཡོད། ཨ་ནི་ང་དཀའ་ལས་ཟེར་ཡ་དང་ཨ་འདི་གྲོད་ཁོག་ལྟོགས་ཡ་ཟེར་ཡ་དང་ཅིག་མ་འདང་ང་དང་ཅིག་མ་བྱུང་བ་དང་དེ་འདྲ་བྱུང་མ་མྱོང་། འོན་བྱས་ནས་ནི། དེ་གི་རྐང་པ་བརྒྱབ་ནས་ཡོང་རྒྱུ་དེ་གི་ང་ཚོ་མི་འདྲ་བོ་བཟོ་སོང་བསམ་གྱི་འདུག་ངོ་མ་སྤུ་གུ་ནང་བཞིན་ཡིན་ན་རོ་ཨ། ཨ་ནི་རྐང་པ་བརྒྱབ་ནས་ཡོང་རྒྱུ་དེ་གི་ག་རེ་ལ་ཡིན་ན་བསམ་བློ་དེ་གཏིང་ཟབ་པ་བཏང་ཡ་ལ་འགོ་བཙུགས་ཡ་ཡོད་ཨ། རང་བཞིན་གྱི་ཧོབ་ཏེ་སྒང་ལ་ཡོད་ཨ་བསམ་བློ། དེ་སྔོན་ལ་ང་དེ་འདྲའི་སྐྱིད་དྲགས་ཡིན་རོ། རེད། དེ་གི་ང་ཚོ་ཞེ་སྡང་གི་མེ་ཏོག་རེད་ཟེར་ལབ་ཡ་ཅིག་ཡོད་རེད། ཁ་ཚིག་ཚེ་རིང་སྐྱིད་ཀྱིས་ང་ལ་ཨེ་ལར་ཇི་ཡོད་པས་གཅིག་ཡོད་པས་ཤ་ཟ་གི་ཡོད་པས་གཅིག་གསུང་གི་འདུག་ང་ཚོ་ཚུར་བྲོས་སླེབས་པའི་སྐབས་སུ་གདམ་ག་ཡོད་མ་ར། གདམ་ག་ཡོད་མ་རེད་བ་སྔོན་ཆད། དེ་གི་གཅིག་ནི་བོད་ཁྱིམ་ལ་འཚར་ལོངས་བྱུང་བའི་སྐབས་སུ་ཡིན་པ་ཡིན་ནི་རེད། ད་རང་ཁ་སང་ཉི་མ་ང་མ་སུ་རི་ཇོ་ལགས་ཅིག་མཉམ་དུ་བཀའ་མོལ་ཞུས་པའི་སྐབས་སུ་མ་སུ་རི་ལ་ཨ་མ་བཀྲ་རིང་གིས་མ་སུ་རི་ཡི་སྤུ་གུ་ཚང་མ་ལ་ཤིང་ནགས་མེ་ཏོག་གསུང་གི་ཡོད་རེད་ཟེར། ཨ་ནི་ཁོ་ཚོ་སོ་སོ་སོ་གྱོང་པོ་ཡོད་པ་དང་དེ་རིགས་སྐོར་གསུང་གི་འདུག་ངས་ང་ཚོ་བོད་ཁྱིམ་ནས་ཐོན་པ་ཚོ་ཞེ་སྡང་མེ་ཏོག་རེད་ལབ་པ་བྱས་པ། ང་ཚོ་ད་དྲག་ཆར་རླུང་འཚུབ་ག་རེ་ཡོད་པ་ཡིན་ནི་ར་ཁོ་གདམ་ག་མེད་པ་བྱས་ནས་ཅིག་ག་ ཁ་ལག་ཡིན་པ་ནི་རེད། ག་རེ་ཡིན་པ་ནི་ད་ཕྱིས་སུ་ད་ཁོ་མཐུན་རྐྱེན་དང་དེ་འདྲས་བྱས་ནས་ཡང་འཚར་ལོངས་དང་དེ་འདྲས་ཁག་ཁག་ཡོད་འགྲོ་ར། ཁོ་ཚོ་ཁོ་རང་ཚོ་གནས་སྟངས་ཁག་ཁག་ར། བྱས་ནས་ང་ཚོ་ལ་འདི་མི་འདུག་ཨ། ཅིག་ག་རེ་ཡིན་ནས་གོམས་བདེ་བོ་ཅིག་འདི་ཡང་འདི་གི་བཀའ་དྲིན་རེད་དོ། དེ་དུས་དཀའ་ལས་མྱངས་མྱོང་ཚོ་ག་ཅིག་མ་མཐར་ཡང་ང་ཚོ་ལ་རོ་ཨ། ད་ལྟ་ང་ཚོའི་བོད་ཁྱིམ་གྱི་དེའི་སི་ལོ་གན་དེ་ག་རེ་ཡིན། Other before self. ཨོ། རང་ལས་གཞན་གཅེས། རང་ལས་གཞན་གཅེས། ང་དངོས་གནས་ངོ་མ་ནས་དེ་ལབ་ཀྱི་ཡོད། ད་ང་རང་ལས་གཞན་ད་བྱེད་ཐུབ་ཀྱི་མི་བྱེད་ཤེས་ཀྱི་མི་འདུག་རོ་ཨ། ཡིན་ན་ཡང་ང་ཚོ་GCV ཡིན་ན་འདྲ་བོད་ཁྱིམ་ལ་འགྲོ་བྱས་སློབ་སྦྱོང་བྱས་མྱོང་མཁན། ཡང་ན་ཧི་མ་ལ་ཡ་རྐང་ཐང་གི་བརྒལ་བྱས་གང་ལྟར་བཙན་བྱོལ་ལ་ཡོང་མཁན་གྱི་མི་གཅིག་ཡིན་ན། རང་བཞིན་གྱིས་རང་ལས་གཞན་གཅེས་ལབ་ཡ་དེ་ཆེན་པོ་ཡོད་ཨ། ཚིག་ཞེ་ན་ཚ་བོ་དེ་འདྲའི་ད་ཞེ་ན་ཚ་བོ་མ་ད་པའི་ལྗིད་ཁོག་ཚ་བོ་ཞིག་དེ་འདྲའི་རེད་དེ། དངོས་གནས་བྱེད་ཐུབ་ཀྱི་ཡོད་མེད་ཧ་གོ་གི་མེད་དེ། ཡིན་ན་མ་མཐར་ཡང་ང་ཚོ་མིའི་ནང་བཞིན་གྱི་བསམ་བློ་གཏོང་ཡ་ཡག་པོ་ཅིག་ཡོད་ཨ། ག་རེ་ཅིག་གནས་ཚུལ་ག་རེ་ཅིག་དཀའ་ངལ་ག་རེ་ཅིག་བྱུང་བ་ཡིན་ན་ཡང་བསམ་བློ་བཏང་ཐུབ་ཡ་ཅིག་བཟོ་བྱ་འདུག་ཁྱོད་དེ་རིང་ཤུ་ལག་ཤུ་རི་གི་དེ་འདྲའི་གི་ས་ལ་བཞག་ནས་ཁྱོད་རྒྱས་སྤྲོས་ཆེན་པོ་དེ་འདྲའི་བྱེད་ས་བཞག་ན་ཡང་ཨོ་ཁེ་འགྲིག་གི་འདུག་ཡིན་ན་ཁྱོད་དེ་རིང་རྡོ་གི་སྒང་ནས་ཉལ་དགོས་ཡོད་ན་ཡང་ཨོ་ཁེ། ག་རེ་ཡིན་ན་ད་རྡོག་རྡོག་དེ་གནས་སྟངས་ག་འདྲ་ཅིག་ལ་གདོང་ལེན་བྱེད་དགོས་ཡོད་ན་ཨ་ནི་ག་ལབ་གདོང་ལེན་བྱེད་ཐུབ་མཁན་གྱི་སེམས་ཀྱི་ནང་ལ་རིག་པ་འདྲ་བོ་ཅིག་བཙུགས་བཞག་འདུག་ཚེ་རིང་སྐྱིད་ལགས། ང་ཚོ་ད་སྤྱིར་བཏང་ང་ཚོའི་ཁོར་ཡུག་འདྲ་མི་འདྲ་ཡོད་ར། རི་ལ་ཐག་ཉེ་འགྲོ་ཚོར་གི་འདུག་ནམ་རྒྱུན། རི་ཐག་ཉེ་བ་རང་བཞིན་གྱིས་ཚོར་ད་ཚོར། ང་ཚོ་སྐྱེས་ནས་བཟུང་ནས་རི་གི་དེ་ཡོད་ར། ང་ནམ་རྒྱུན་ལས་ཁུངས་ནས་ངས་ཁོ་ཚོ་ལ་སྐད་ཆ་བཤད་དེ། སྐད་དེ་སུ་མ་ཟི་བྱེད་ད་ལབ་ཀི་ར་རོགས་པ་དེ་ནི། ང་རི་སྒང་ནས་སྐྱེ་རྒྱུ་ར་སྐད་མ་ང་རང་གོ་གི་མ་རེད་བསམ་ནས་སེམས་ཁྲལ་འདུག་ལབ་ར། ནི་ཁོ་ཚོ་འདི་ལབ་རེད། དེ་ལས་ཁུངས་ལ་ཚང་མ་འདི་ཡོད་ར། དེ་རི་མ་རེད་ད་ལབ་གི་འདུག་གོ་གི་འདུག་རེད། ང་ཁ་སང་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན། ད་ལྟ་ཇོ་མོ་གླང་མ་ཡོད་ས་དེ་ནས་ཡར་འགྲོ་བའི་སྐབས་སུ་ར། ང་དང་ད་དུང་རོགས་པ་དེ་ཇོ་མོ་གླང་མ་མདུན་ལ་བྱས་པགས་ཅིག་ཟ་ཤ་སྐམ་པོ་ཅིག་བྱས་ཆུ་དེ་ཚོ་བཏུང་བྱས་དཔེ་ཚོར་བ་དམིགས་བསལ་ཞེ་པོ་ཞིག་འདུག་དེ་དུས་ཅིག་ཡོད་ར་ད། ཞེ་པོ་དྲན་གྱི་ཡོད་མ་རེད་དེ། ཡིན་ནའི་ལས་ཅིག་སོ་སོ་འདི་ནས་སླེབས་ཡིན་བསམ་ཡས་ཀྱི་འདི་བྱས་ནི་འདི་བར་དུ་ལ་ཨི་མོ་ཤོ་ནལ་ཤུགས་ཆེན་པོ་ཆགས། དེ་དུས་ངས་ཕ་གི་ལ་འདི་ཞིག་འདུག་རྟ་མང་གི་རི་མོ་བྲིས་མཁན་ཞིག་འདུག་ད་ང་བོད་ནས་ཚུར་སླེབས་པ་གི་དྲན་པ་ཤུགས་ཆེན་པོ་ཡོད་མ་རེད། པར་ཡོད་མ་རེད། ཨ་ནི་རྟ་མང་གི་རི་མོ་བྲིས་མཁན་དེ་ལ་འདི་ལབ་ཡིན་པ། ང་སྔོན་མ་སླེབས་འདི་ནས་སླེབས་རེད་ཟེར་ར། ཡིན་ནའི་ང་ལ་དྲན་པ་ཞེ་པོ་གསལ་པོ་མེད། ང་ལ་པར་དེ་འདྲས་གང་ཡང་མེད། ངེད་ཀྱི་བསམ་བློའི་ནང་ལ་ཚོར་བ་ཅིག་ཡོད། རང་གིས་རི་མོ་བྲིས་ཐུབ་ས་རེད་པས་ལབ་པ། ཁོས་བྲིས་ཐུབ་ཀྱི་རེད་ལབ། ཁོ་གིས་ང་ནང་པ་ལ་ནས་སླེབས་ཀྱོག་བྱས་འདི་བྲིས་རེད་ཁོ་གིས། ནང་པ་ལ་ནས་སླེབས་ཀྱོག་བྱས། ནང་པ་ལ་བྱས། བུ་ཅིག་ཡོད་པ་བྱས། ཨ་ནི་གཡག་ཁ་ཤས་ཅིག་ཡོད་པ་བྱས། ད་ང་ཤར་ཁུམ་བུ་བར་དུ་གཡག་མཉམ་དུ་སླེབས་ར། ད་ཚོང་པ་ཚོ་མཉམ་དུ། རེད། ཨ་ནི་མཆོད་རྟེན་དང་འདི་ཚོ་ད་ལམ་ཁ་ལ་བིག་བིག་མཐོང་ར། མཐོང་ར། ཞེ་པོ་ད་རང་ལ་འདུག་ལབ་དགོས་མ་རེད། ཡིན་ནའི་ང་ལམ་ཁ་ལ་མཐོང་སོང་ལབ་ཡ་ཅོ་ར། ཨ་ནི་རླུང་རྟ་ཡོད་པ་བྱས། དེ་འདྲས་ཅིག་རི་མོ་བྲིས་དང་ལབ་པ། ཁོས་བྲིས། དེ་བྲིས་དུས་ར་ང་རི་མོ་དེ་ལ་དཔེ་ཐག་ཉེ་བོ་ཚོར་ཡ་ཅོ་ར། དེ་ང་རང་གི་ང་རང་ཆུང་དུས་སླེབས་སྟངས་དེ་དེ་འདྲས་སླེབས་རེད་བསམ་ཡ་ཅོ་ར། ད་ངས་ཡང་འདི་བྱུང་ནས་འདི་བསམས། རི་མོ་དེ་ང་ཡར་མར་འགྲོ་བའི་སྐབས་སུ་བརླག་སྲིད་རེད། ག་རེ་ཡིན་ནའི་བྱེད་སྲིད་རེད། རྟག་པར་ཁྱེར་ར་ཅོ། ངས་འདི་རི་མོ་དེ་ངས་ཊ་ཊུ་བྲིས་ཐུབ་ས་རེད་ལབ་པ། ཨ་ནི་ཁོ་གིས་བྲིས་རེད། ཁབ་གཙག་རི་མོ་བྲིས་ར། ཁབ་གཙག་འདི་ག་རེ། གནམ་ཕྱི་རང་ལ། ད་ཕ་གི་རང་ནས་སླེབས་ཡོད་དུས་ད་ང་འདི་བསམས་སོང་། ཁ་སང་འདི་ལ་ང་ལམ་ག་རེ་བྱས་ནས་བྲིས། ཁྱོད་རང་དེ་ག་རེ་མཚུངས། ཁྱོད་རང་གི་དེའི་སྐབས་ཀྱི་གནས་སྟངས་དེ་ཕྱིར་དྲན་བྱེད་ཡག་གི་ཆེད་དུ་ཡིན་པས། ཡང་ན་ག་རེ་བྱས་ནས་དེའི་ནང་དོན་སྙིང་ཅིག་བ་ར། ད་འདི་རེད། གཅིག་ནི་ང་རང་གི་ལོ་རྒྱུས་བརྗོད་ར། ང་ཆུང་དུས་སྐབས་སུ་ཚུར་སླེབས་ཀྱི་ལོ་རྒྱུས་བརྗོད་ར། དྲན་གསོ་འདི་བྱས། ད་འདི་ཆགས་ཀྱི་ཡོད་རེད། ང་ཕ་མ་མཉམ་དུ་ཁ་བྲལ་གྱི་ས་ཆ་ད་ག་རང་ཆགས་ཀྱི་ཡོད་རེད། འདི་ནི་ང་རྒྱ་གར་སླེབས་ནས་བསྡད་བྱས་དེ་ད་ཚང་མ་ད་ག་རང་ཆགས་ཀྱི་ཡོད་ར། གཅིག་ནི་རེད་དེ་འདི་རེད་ཤག་ང་ད་ལོ་ཕ་གི་ཨེ་ཝ་རེ་སི་བེ་སི་ཀེམ་ལ་ཡིན་ར། ང་ཚོ་ཇོ་མོ་གླང་མ་གི་འོག་འདི་ལ་འདི་བར་དུ་འགྲོ་བའི་སྐབས་སུ་ཕྱི་རྒྱལ་ཚོ་འདི་ལ་འགྲོ་ཡ་གི་ཞུ་འདི་འདུག་ཨ། རྔམ་སྣང་འགྲོ་ཞིག་འདུག་ཨ། ཞེད་སྣང་ཡང་དཔེ་འདུག་ཨ་ཁོང་ཚོ། ད་ཁོང་ཚོ་འདི་རྩེ་འདི་བར་དུ་མ་སླེབས་བར་དུ་ཁོང་ཚོ་ཞེད་སྣང་དཔེ་འདུག་ཨ། རྩེ་འདི་ལ་སླེབས་པའི་སྐབས་སུ་ཁོང་ཚོ་ཞུ་ཅིག་རང་དབང་ཐོབ་འགྲོ། ཁོང་ཚོ་ལ་དཔེ་འདི་འདུག་ཨ། ད་འདི་རེད་ཤག་རི་འདི་ཞེད་སྣང་དང་རང་དབང་གི་བར་དུ་གི་ག་ལབ་དགོས་རེད། ག་ལབ་དགོས་རེད། ས་མཚམས་འདྲ་བོ། ས་མཚམས་འདྲ་བོ་ཞིག་རེད་དོ། གཅིག་པ་གཅིག་རྐྱང་ང་ཚོ་སླེབས་པའི་སྐབས་སུ་ང་ཚོ་རི་རྩེ་ལ་འགྲོ་གི་ཡིན་ལབ་ཀྱི་ཡོད་མ་རེད། རེད། ང་ཚོ་རི་དེ་བརྒལ་ན་འགྲོ་གི་ཡོད་ར། ཡ། ནས་འདི་བར་དུ་ང་ཚོ་ང་ཚོས་གདམ་ག་ཅིག་གདམ་ག་ཅིག་བྱེད་ས་གི་ས་མཚམས་དེ། རེད། ཞེད་སྣང་ཡོད་རེད། དངངས་སྐྲག་ཡོད་རེད་ར། ཁོ་ཚོས་གཅིག་པ་གཅིག་རྐྱང་རི་དེ་འཛེག་པའི་སྐབས་སུ་ཞེད་སྣང་དངངས་སྐྲག་དེ་འདུག་ཨ། ཡིན་ནའི་ཁོ་ཚོ་ཡང་ཁོ་རང་ཚོ་ ཁོ་ཚོ་རང་དབང་གིས་འགྲོ། རང་དབང་གི་ཐོག་འགྲོ་གི་ཡོད་རེད། ཡིན་ནའི་རྩེ་ལ་སླེབས་པའི་སྐབས་སུ་ད་དུང་ཁོ་ཚོ་རང་དབང་ཆེ་རུ་འགྲོ་སྙིང་འགྲོ་ཞིག་ད། ད་ཁོ་ཚོ་ལ་ཅ་ལག་ཞེ་པོ་འཁྱེར་འདུག་ཁོ་ཚོ་ལ། ཨོག་སི་ཇན་འཁྱེར་འདུག་ར། ཨ་ ཨ་ནི་ད་ལྟ་ལྕགས་ཀྱི་ལྷམ་གོག་དེ་འདྲའི་གོན་ཞུ་ཁྱེར་དོ། འདི་གི་ལྗིད་ཁོག་དེ་དོ། ཁོང་ཚོ་ལྗིད་ཁོག་དེ་ཕྱི་ལོགས་ཀྱི་ལྗིད་ཁོག་རེད་དོ། ང་ཚོ་འགྲོ་བའི་སྐབས་སུ་དེ་འདྲ་ཞེ་དྲག་ཡོད་མ་ར། བྱས་ནས་ལས་ནང་ལོགས་ལ་དེ་ཞེད་སྣང་དངངས་སྐྲག་ཨ་ནི། མཚན་ལ་གོམ་པ་སྤོས། ཉིན་གུང་ཉལ། དེ་འདྲ་བྱས་ནས་སླེབས་ཀྱི་ཡོད་ར། འདི་ཁོ་རང་ཁོ་རང་ཅིག་ཡང་དྲན་གསོ་དམིགས་བསལ་ཞིག་འདུག་ཡ། འདི་གི་ག་དུས་ནས་རི་ལ་ཅིག་ཐག་ཉེ་བོ་ཚོར་ཡ་འཇོག་ར། རེད་རེད་རེད། ཅིག་སོ་སོ་སོ། ག་དུས་ནས་རི་འགྲམ་ལ་སླེབས་དུས་ཅིག་ལྷོད་ལྷོད་འདུག་འདུག་འདུག་ང་རི་དེ་ལབ་ན་འདུག་རི་ལབ་ན་རང་བཞིན་གྱི་འདུག་རྒྱ་མཚོ་ལས་རི་ལབ་ན། རི་དང་ཀླུང་ཡོད་ཨ། བོད་ལ་ཀླུང་གི། བོད་ནང་གི་ཀླུང་དེ་ཡག་པོ་མ་འདྲ་བ་མཐོང་གི་འདུག་དེ་ནས། དེ་འདྲ་ཚུན་གྱི་ཚུར་བལ་ཡུལ་ལ་སླེབས་པའི་སྐབས་སུ། བལ་ཡུལ་ཉེན་རྟོག་པ་གིས་ཟིན་སྣེ་ལེན་ཁང་ལ་སྤྲད་སོང་ལབ་པ་དེ་ཨིན་ཊེ་རེ་སི་ཊིང་རེད་ཤག་ག་རེ་ཟེར་ན། དེ་ན་ང་མི་ཡར་མར་འདྲ་མི་འདྲ་ཐུག་པའི་སྐབས་སུ་ལོ་རྒྱུས་མང་པོ་ཅིག་ཀ་ནེག་བྱས་འདུག་ང་ཚོའི་གི་ལོ་རྒྱུས་མང་པོ་ཅིག་ཡར་མར་ཅིག་ཁོ་རང་ཁོ་རང་འགྲུལ་པ་འགྲོ་ཞིག་ཐེབས་འགྲོ་ད། སྔོན་མ་བལ་ཡུལ་གྱི་དེ་འདྲ་ཉེན་རྟོག་པ་མང་པོ་ཅིག་ག་ས་ག་ལ་འབྲེལ་བ་འདུག་འགའ་ཤས་ཅིག་ཁོང་ཚོ་ཚོང་པ་རང་རེད་འདུག་སུས་ཀྱི་དངུལ་མང་ང་སྤྲད་ཡོད་ན་འདི་ལ་ཡ་སྤྲད་འདུག་འགའ་ཤས་ཁོང་བལ་ཡུལ་ཉེན་རྟོག་པ་ཟིན་ནས་ཕར་རྩིས་སྤྲད་པ་ཡང་བྱུང་འདུག་རྩིས་སྤྲད་པ་ཡང་བྱུང་འདུག་ད་ཡིན་ན་ང་ཚོ་སྟབས་ལེགས་པ་ཅིག་ལ་ཕར་རྩིས་སྤྲོད་མཁན་གྱི་གྲས་དེ་མ་ཡིན་པ་ཚུར་དེ་བྱེད་མཁན་དེ་བྱུང་འདུག་དེའི་སྒང་ལ། བལ་ཡུལ་ལ་ཡོང་བྱས་ཡིན་གཅིག་མིན་གཉིས་མ་བསམ་ན་ཡང་འགྲིག་གི་ཡོད་ས་རེད། ད་ཁོ་གོམ་པ་བརྒྱབ་ནས་མུ་མཐུད་ནས་ཡོང་ན་འགྲིག་གི་ཡོད་ཀྱི་རེད། ཡིན་ན་ང་ཚོ་དེ་བར་ནས་གང་ལྟར་དེ་བཟུང་སོང་རོགས། ད་ཡིན་ན་ང་ཚོ་ད་ལྟ་བསམ་བློ་བཏང་བ་ཡིན་ན་ད་ཞུ་དང་པོ་འཆར་གཞི་དེ་མང་པོ་བྱེད་ཀྱི་རེད་བ། ད་དཔེ་ལེན་ན་ང་ཚོ་རི་གཅིག་སྒང་ལ་འགྲོ་ན་ཨ་ལས་དང་པོ་ལྷམ་གོག་ག་རེ་གོན་འདུག་ཨུ་སུ་ག་རེ་གོན་དགོས་འདུག་ད་མང་པོ་གྲ་སྒྲིག་བྱས་འགྲོ་གི་ར། དེའི་སྐབས་དེ་ལ་དེ་འདྲའི་ནི་གལ་ཡོད་མ་རེད་བ། འོན་ཀྱང་ནས་ནི་བཟུང་དུས་སྐབས་དེ་ལ་ག་བ་རྩིས་སྤྲད་གི་འགྲོ་སུ་ཧ་གོ། གཅིག་བྱས་ན་ང་ཚོ་ཕར་རྒྱ་བལ་ལ་ཡ་རྩིས་སྤྲད་སྲིད་གི་རེད། དེ་འདྲའི་བསམ་བློ་བཏང་ཡོང་དུས་ནི་ཧོབ་དེ་སྒང་ལ་དེ་སྣེ་ལེན་ཁང་རྗེས་ནས་སྣེ་ལེན་ཁང་རེད་ད། སྣེ་ལེན་ཁང་ནས་རྗེས་ནས་ལབ་གི་འདུག་ཁྱོད་ཚང་མ་ཉལ་ནས་ཡོང་རེད་ལབ་གི་འདུག་ར། བེ་ཇ་སྤྲད་བྱས་ཉལ་ནས་ཡོང་། ཨ་འདི་བྱས་ནས་གང་ལྟར་རྡོག་རྡོག་དེ་ཨ་ནི་བལ་ཡུལ་གྱི་སྣེ་ལེན་ཁང་ལ་འབྱོར་སོང་། ད་ཚེ་རིང་གིས་འདིར་དོ། བོད་མིའི་སྒྲིག་འཛུགས་ཀྱི་ཉོ་སྐྱོར་རེད་འདུག་ད་ལ། བལ་ཡུལ་གཞུང་གི། ཡ་ཡུལ་གོང་ཆུང་ཆུང་ཞིག་ནས། དེ་གི་སྤྱིར་བཏང་གོང་ག་ལ་གང་འཚམ་སྤྲད་ཀྱི་ཡོད་ས་རེད་ད། གང་ལ་གང་འཚམ་སྤྲད་ཀྱི་ཡོད་ཀྱི་ད། སྤུ་གུ་ལབ་ན་འདྲ་གང་ལྟར་བཙན་བྱོལ་བ་མང་པོ་ཅིག་ཡིན་ན་བཟུང་ཚར་ན་ལན་ད་མ་ཤི་ད་མ་ཤི་མང་པོ་འཛིན་དགོས་བྱུང་གི་ཡོད་མ་རེད། ཡ་ཁ་ཤས་ནི་ད་ལྟ་ས་ཆ་གཞན་པ་དེ་འགྲམ་དང་དེ་ཚོ་ནས་ཚོང་ལམ་བརྒྱུད་བྱས་ཡོང་གི་བ་ར། ཁོ་ཚོ་ཡ་གནས་ཚུལ་ཁ་ཁ་ཡིན་གྱི་རེད་ར། ང་ཚོ་དཔེ་དེ་དིང་རི་དང་དུ་བ་ལ་ཡོང་བྱས་རྐང་པ་བརྒྱབ་ནས་ཡོང་མཁན་དང་ད་ཉི་མ་20་30་བཏང་ནས་ཡོང་མཁན་དེ་ཚོ་ནི་མང་ཆེ་ཤོས་དེ་བལ་ཡུལ་ལ་ཡོང་དུས་ཐང་ཡ་ཆད་བསྡད་པ་རེད། བལ་ཡུལ་སྣེ་ལེན་ཁང་ཉེན་རྟོག་པ་གིས་བཟུང་ཚར་ནུས་ཀྱི་ནི་ཨ་ཡ་ད་ག་བ་རྩིས་སྤྲད་ན་སྤྲད་བསམ་ཡ་འདྲ་བོ་ཅིག་ཡོད་ལ། དེ་འདྲའི་གི་བསམ་བློ་ཡིན་ན་ཡ་སྟབས་ཡག་པ་ཅིག་ལ་ང་ཚོ་དེ་བྱས་ནས་འོང་། བལ་ཡུལ་ནས་ད། བལ་ཡུལ་ནས་ཨ་ནི་བདུན་ཕྲག་གཉིས་གསུམ་རྗེས་ལ་རྒྱ་གར་ལ་བཏང་གི་འདུག་ད་སྔོན་མ་བོད་ལ་བསྡད་པའི་སྐབས་སུ་བྲོས་ཡས་ཀྱི་ཐབས་ཤེས་ཐེངས་གསུམ་བྱས་འདུག་དེ་དུས་ཅིག་ཡོད་ར། དེ་རྒྱ་གར་ལ་ན་དེ་འདྲས་བྱོས་རེད། དེ་འདྲས་འགྲོ་གི་ཡིན། དེ་དུས་ཀྱི་རྒྱ་གར་གྱི་འཆར་སྣང་བྱོས་ར། འདི་དང་དངོས་སུ་སླེབས་པའི་སྐབས་སུ་ད་རྒྱ་གར་དངོས་གནས་མཐོང་ཆོག་བྱོས་ར། འདི་ག་འདྲས་མི་ཁ་ཤས་འདྲི་ལགས་ད་རྒྱ་གར་ཞུ་སྐྱིད་པོ་ཡོད་རེད་བསམ་སོང་། ཡོང་དུས་སྐབས་ལ་དཔེ་ཐ་ལེ་ཚུབ་ཚུབ་འདུག་སྤྲང་པོ་མང་པོ་འདུག་ཅིག་ཅིག་ཅིག་སྐྱོ་བོ་ཞུ་འདུག་འདྲི་ལབ་གི་འདུག་ང་སློབ་གྲྭ་ཡོད་པ་ད་དེ་འདྲའི་གོ་ཡོད་མ་ཤེས། ང་རྒྱ་གར་ག་འདྲ་ཅིག་ཡིན་པ་ང་རང་ཞུ་འཆར་ཡན་གི་ནང་ལ་བཟོ་ཡ་རག་མ་སོང་། རྒྱ་གར་གློག་བརྙན་འདི་ལྟ་མ་མྱོང་། རྒྱ་གར་གློག་བརྙན་ང་གཅིག་དྲན་གི་འདུག་ཨ་མདོ་སྐད་ལ་བསྒྱུར་ཡོད་པ་གཅིག་དྲན་གི་འདུག་ར། ཡིན་ན་དེ་ཕལ་ཆེར་རི་དང་ཆུ་ཡོད་ས། སུད་སི་ལ་འཁྲབ་ཡོད་རེད། ཉི་མ། རྒྱ་གར་གློག་བརྙན་རྒྱ་གར་གློག་བརྙན་རེད་ད། བོད་པ་མང་པོ་ལ་གོ་རྟོགས་འོ་དེ་འདྲ་ཐེབས་འདུག་ཨ་ལ། ཉི་མ་ར་ལྷ་ས་དེ་བ་ལ་རྒྱ་གར་གྱི་གློག་བརྙན་དང་གློག་བརྙན་འཁྲབ་མཁན་དེ་པར་རྒྱག་ཡ་དགའ་པོ་ད། ཁོང་ཚོ་རྦད་དེ་རྒྱ་གར་ལ་འདུག་ནས་ཁོང་ཚོའི་གློག་བརྙན་མང་ཆེ་སུད་སི་དེ་བ་འཁྲབ་ཡོད་རེད་ད། ཀྱེ་ཡེ་རྒྱ་གར་གློག་བརྙན་བྱས། མི་མང་པོ་ལབ་གི་ད་རྒྱ་གར་ཞུ་སྐྱིད་པོ་འདུག་བསམ་སོང་། གློག་བརྙན་ནང་ནས་མཐོང་སོང་ལབ་གི་ད། ང་འདྲ་བོ་ཡིན་ན། ངས་ལྟ་རྒྱུ་དེ་ཕལ་ཆེར་མི་ན་ལི་འདྲ་བོ་དུ་བ་གཅིག་ནས་འཁྲབ་རྒྱུ་ཡིན་ས་རེད་ར། འོན་ཀྱང་ང་ཞུ་སྐྱིད་པོ་དེ་འདྲའི་སྐད་ཚོར་མ་སོང་། འོན་ཀྱང་ང་སྐྱིད་པོ་རེད་བསམ་ཡ་དེ་འདྲའི་དང་པོ་སོ་སོའི་བསམ་བློ་ནང་ལ་ཡོད་བ་མ་རེད། ད་ཡིན་ན་ང་ག་རེ་བསམ་སོང་ལབ་ན་བལ་ཡུལ་ལ་སླེབས་ཚར་བ། བལ་ཡུལ་ལ་ཉེན་རྟོག་པ་གིས་ཚུར་ད་ལྟ་བྷ་སི་དེའི་ནང་ལ་དེ་སྤྱི་སྤྱོད་རླངས་འཁོར་དེའི་ནང་ལ་ཉོ་བྱས་ཚུར་ཡོང་ནས་ཨ་ནི་གྲོང་ཁྱེར་ད་དེ་ནི་མང་པོ་མང་པོ་བརྒྱུད་བྱས་མཐའ་མ་མཐའ་མ་དེ་ལ་སྣེ་ལེན་ཁང་ལ་འབྱོར་བ། སྣེ་ལེན་ཁང་ལ་འབྱོར་ཏེ་འདི་ང་རྒྱ་གར་ལ་སླེབས་རེད་བསམ་སོང་། དངོས་གནས་ང་ཨོ་ད་འདི་རྒྱ་གར་ལ་སླེབས་རེད་བསམ། འོ་དེ་ཡིན་ལ་ད་བོད་ཀྱི་གློག་བརྙན་འདྲ་མང་པོ་ཞིག་སྟོན་གི་ད་སྤྲེའུ་པགས་པ་ལ་འགྲོ་ད་ཐང་སེང་བླ་མ་ལ་གར་དེ། དཔའ་བོ་108 བལ་ཡུལ་ལ་ལེན་པས། ཨང་བལ་ཡུལ་ལ་སྟོན་གི་འདུག་དེ་ཕྱི་ལོགས་དེ་ལ་ཟ་ཁང་མང་པོ་ད། ཕྱི་ལོགས་ལ་ཟ་ཁང་མང་པོ་ཡོད་རྒྱུ་མཐོང་སོང་ར། ཡིན་ན་ངས་ཁྱོད་ད་གིན་ལབ་རྒྱུ་ནང་བཞིན་ང་ཚོ་ནི་ཞེད་སྣང་དང་དཀའ་ངལ་དང་མང་པོ་ཅིག་ཡོང་ར། དེ་འདྲའི་ཞེ་དྲག་ཕྱི་ལོགས་ཁོ་རང་ཞེ་དྲག་ང་འགྲོ་ཡ་དྲན་གི་ཡ་མི་འདུག་ཨ་ནི། དེའི་སྒང་ལ་ཡང་ཨ་ནི་ང་རྒྱ་གར་ལ་སླེབས་སོང་བསམ་སོང་། རྒྱལ་བ་རིན་པོ་ཆེའི་པར་དང་དེ་ཚོ་དང་ད་འདི་བ་གཅིག་ནས་བསྡད། ཨ་ནི་སང་ཉིན་གནངས་ཉིན་གཅིག་ལ་ཨ་ནི་མ་རེད། འདི་བལ་ཡུལ་རེད། ཨ་ནི་ད་ལྟ་འགྲོ་ཡ་ཡོད་རེད་ལབ་སོང་། ཨ་ནི་གཞི་ནས་འོང་། བལ་ཡུལ་བསྡད་པའི་སྐབས་སུ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད་ཟེར་ཨིན་ཇི་འདྲ་སླེབས་འདུག་ང་ཅིའི་ཐུག་མ་སོང་། ང་དེ་འདྲའི་དོ་སྣང་བྱུང་སོང་། ངས་རྒྱལ་བ་རིན་པོ་ཆེ་གཉིས་ཡོད་རེད་དེ་འདྲའི་ཡང་སེ་བསམ་མྱོང་ང་། ག་ལ་ན་རྒྱལ་བ་རིན་པོ་ཆེ་སྐུ་པར་ད་ད་ལྟ་བསམ་བློ་བཏང་ན་འདི་རེད་ཤག་རྒྱལ་བ་རིན་པོ་ཆེ་གཞོན་པའི་སྐབས་སུ་གཅིག་དང་བགྲེས་པའི་སྐབས་སུ་གཅིག་རེད་ཤག་ར། བྱས་ནས་ལས་ངས་ག་དུས་ནས་རྒྱལ་བ་རིན་པོ་ཆེ་གཉིས་ཡོད་རེད་བསམ་གྱི་ཡོད་ཨ། རྒྱལ་བ་རིན་པོ་ཆེ་སྐུ་ཚབ་རེད་ཟེར་ཨིན་ཇི་འདྲའི་ཡང་སེ་ཐུག་ག་སླེབས་འདུག་ཚེ་རིང་སྐྱིད་ལགས་དེ་འདྲ་བདུན་ཕྲག་གསུམ་བསྡད་ཡིན་ཟེར་ར། ང་ད་མང་པོ་ཞེ་པོ་ལྷག་ཤག་ང་ཕ་གིར་བསྡད་ད་མི་ངོ་ཤེས་པ་ཡིན་འདྲ་མཐོང་མྱོང་རྒྱུ་ཡིན་འདྲ་མཉམ་དུ་འགྲོ། བླ་མ་ཡིན་འདྲ་མང་པོ་མཇལ་ཤག་ངས། བླ་མ་མཇལ། ཨ་ནི་ཚུར་སླེབས་དུས་ངའི་མིང་ཀློག་ང་མེད་པ་བྱས། དེ་འདྲ་ཐེངས་མང་པོ་བྱས། ད་ཉི་མ་གཅིག་ཟླ་བ་རྡོ་རྗེ་ལགས་ཞུ་མཁན་དེ་གིས། རང་ཚུགས་ཏོ་ཡོད་ཀྱི་ར། ཟླ་བ་རྡོ་རྗེ་ལགས་ཞུ་མཁན་དེ་གིས་དེ་རིང་ཞོགས་ཀས་སྔ་པོ་ནས་དེ་རིང་ཕྱི་ལོགས་འགྲོ་བཅུག་མ་རེད་ད་ལབ་ནས་ང་ལས་ཁུངས་ནང་ལོགས་ཉི་མ་གཉིས་ལྔ་བཞག་ས། དེ་རིང་རྒྱ་གར་ལ་འགྲོ་ཡ་རེད་ལབ་ནས། ད་ང་རྒྱབ་ལོགས་ལ་སྐུ་ཞབས་ལགས་ཤིག་འདུག་ངོ་སྐོར་ཤེས་ཀྱི་ཡོད་མ་རེད། སྐུ་ཞབས་ལགས་འདི་ལག་པ་ལ་ང་ལམ་ཁ་ལ་འགྲོ་སོང་བཏང་ཡ་ཚོ་ནས་དངུལ་ཞིག་སྤྲད། དེ་ངེད་ཀྱི་དངུལ་དེ་ཡིན་པའི་སྐད་ཆ་རེད་ཤག་ངས་ད་དངུལ་ཞེ་པོ་སྤྲད་སོང་བསམ། དེ་སྐུ་ཞབས་ལགས་འདི་ལག་པ་ལ་ལམ་ཁ་ལ་འགྲོ་སོང་བཏང་ཡ་འགྲོ་རེད། ཨ་ལས་དེ་དུས་ཁྱོད་ཚོ་སྤྱི་སྤྱོད་རླངས་འཁོར་ནང་ལ་མཉམ་དུ་བཞག་ནས་མཉམ་དུ་ཁྲིད་ཡོང་གི་མི་འདུག་ཨེ། འདུག་མཉམ་དུ་འདུག་བྱས་ནས་ང་དང་སྤུན་ཀྱག་དང་འདི་འདྲ་གང་ཡང་ཡོད་མ་ར། ཨ་ལས། ཨ་ནི་ངའི་རྒྱབ་ལོགས་ལ། ང་ནི་དྲན་གི་མི་འདུག་པེ་ཤ་སྤྲད་རྒྱུ་ལ། ངའི་རྒྱབ་ལོགས་ལ། གཅིག་སྤྲད་རྒྱུ་དྲན་གི་འདུག་སྐུ་ཞབས་ལམ་ཁ་ལ་འགྲོ་སོང་བཏང་ཡ་དངུལ་གནང་གི་འདུག་ངའི་རྒྱབ་ལོགས་སྐུ་ཞབས་ལགས་ཤིག་འདུག་ད་ང་ལག་པ་ལ་བཞག་ན་ཁོ་ག་རེ་བྱེད་ཀྱི་རེད་ལབ་ཀྱི་རེད་བསམ་ཡིན་ཟེར་ར། སྐུ་ཞབས་ལགས་དེ་ལ་སྤྲད་ཟེར་ར། ཞོ་སྐུ་ཞབས་དེ། རང་དེ་དུས་ལོ་ག་ཚོད་རེད། ལྔ་དྲུག་ཟིན་ན། ཨ་མ་འདི་དེ་རང་དཔེ་ཆུང་ཆུང་རེད་ད། ཡིན་ནའི་ཡ་མ་ལ་དེ་བྱས་ནས་ཨ་ནི་ཕྱི་ལོགས་དེ་བ་ལ་འདི་བྱས་འདུག་བལ་པོའི་མི་གཅིག་རྐང་ག་རི་བཏང་བྱས་ར། ངང་ལག་བཙོང་ག་སླེབས་འདུག་ཨ་ནི་ད་ང་ཚོ་ངང་ལག་ཉོ་ཡ་དངུལ་ཡོད་མ་རེད། དངུལ་བཞི་ལྔ་མཐའ་འཁོར། ཁོས་མདུན་ནས་ཉོ་གི་ཡོད་པའི་བཟོ་འདྲ་བྱས། ང་ཚོས་རྒྱབ་ལ་འཁྱེར་གྱི་ཡོད་པའི་བཟོ་འདྲ་བྱས། ངང་ལག་རྐུན་མ་མང་པོ་ཁོས་ཉོ་དུས། ཨ་ལེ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 ། ཨོ་དེ། གཞུག་གུ་དེ་འདྲ་དེ་བལ་ཡུལ་ནས། དེ་ད་ལྟ་ལྡི་ལི་སྣེ་ལེན་ཁང་བཏང་གི་འདུག་སྐུ་ཚབ་ལ་ཐུག་སོང་ལབ་ཡིན་པས་རང་། ལ། སྐུ་མདུན་གྱི་སྐུ་ཚབ་ཡིན་ལབ་ནས་ཡོང་གི་འདུག་ལབ། ཡོང་གི་འདུག་ཨིན་ཇི་འདྲ་ཡོང་གི་འདུག་ད་ང་དྲན་པ་ཞེ་པོ་གསལ་པོ་མི་འདུག་ད་ཨིན་ཇི་འདྲ། བལ་ཡུལ་ནས་ལྡི་ལི་ལ་བཏང་། ལྡི་ལི་ནས་དྷ་རམ་ས་ལ་བཏང་གི་འདུག་དྷ་རམ་ས་ལ་ལ་དང་པོ་སྐུ་མདུན་མཇལ་བའི་སྐབས་ད་ང་ད་ཆུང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 ་ར། ཚོར་སྣང་གང་མི་འདུག་མི་རྒན་པ་ཚོ་དཔེ་བཤུམ་གི་འདུག་ང་དེ་འདྲའི་མིག་ཆུ་འདི་བཏང་མ་མྱོང་། བཤུམ་གི་འདུག་ར། ཁོ་ཚོས་འདི་གསུང་གི་འདུག་ང་འདི་དཔེ་གསལ་པོ་དྲན་གི་འདུག་ཇོ་ལགས་གཅིག་གིས་འདི་ད་ཤི་ནའི་འགྱོད་པ་མེད། གསུང་ཡས་བྱོས་ར། ཁོ་ཚོའི་གི་དམིགས་ཡུལ་ཁོ་རང་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཆེད་ཕེབས་ཡིན་ཟེར། འདི་ཁྱེད་དེ་ལ་རོ་ང་ཡ་གཅིག་དྲན་སོང་། ང་ཚོ་ད་བལ་ཡུལ་ནས་ཡར་ཡོང་རོ་ཨ་ནི། ལྡི་ལི་ལ་སླེབས་རོ་ཨ། ཚ་བ་གི་དཔེ་དུ་ང་ནི་དབུགས་ལེན་ཐུབ་ཀྱི་མི་འདུག་ལྡི་ལི་ལ་སླེབས་རེད་ལབ་སོང་རོ་ཨ། ལྡི་ལི་སྣེ་ལེན་ཁང་རེད་ལབ་སོང་། ཕ་གི་སིང་གཅིག་ལ་ཕར་ཁྲིད། འོག་གཅིག་ལ་ཁྲིད། ཁ་ལག་ཚང་མ་ལ་ཁ་ལག་སྤྲད། ཨ་ནི་ཡང་བསྐྱར་ཡར་བྷ་སི་ནང་བསྡད་ཡར་འགྲོ་ཞུ་སོང་། ཉིན་གུང་གཅིག་རེད་ཤག་ཚ་བ་གིས་ང་ད་ཤི་གི་བསམ་སོང་ར། ང་ལ་ད་ལྟ་རགས་པ་དེ་ཚོ་ལ་ཡིན་ད། ད་ང་རྒྱལ་བ་རིན་པོ་ཆེ་མཇལ་ས་མ་རེད། ང་ཤི་ས་རེད། ད་ང་ཤི་ན་སྐུ་མཁྱེན་ང་འདི་ལ་འདི་སླེབས་རེད་ལབ་ནས་བཤད་རོགས་བྱེད། བཤད་རོགས་བྱེད། ང་འདི་དེ་བར་དུ་ཡོང་རེད་ལབ་ནས་དེ་ལབ་ནས། ང་དངོས་གནས་ཤི་གི་བསམ་སོང་། དེ་འདྲའི་དབུགས་གཏོང་ཐུབ་ཀྱི་མི་འདུག་ཚ་བ་གིས། ཕྱི་ཟླ་དྲུག་པ་བདུན་པ་ན་མིན་རོ། རྦད་དེ། ང་ད་ལྟ་དྲན་གྱི་འདུག་རྦད་དེ་བྷ་སི་ནང་གི་དཔེ་རིལ་འགྲོ་གི་དེ་ཡོད་ཨ། དེ་འདྲའི་གྲམ་པ་འཐོར་ཡ་དེ་འདྲའི་དཔེ་ཚ་བ་དེ་ཧོབ་དེ་སྒང་ལ་བྱས་ཡིན་ན་གང་ཞེ་པོ་བྱུང་སོང་། ཨ་ནི་ང་ཚོ་དེ་དུས་བྷ་སི་ནང་ལ་ཡོང་དུས། དེ་བལ་ཡུལ་ནས་ཡར་ཡོང་དུས་ད་ཁྱོད་རང་གི་ལམ་ཁྲིད་ལམ་རོགས་དེ་ཚོ་གཅིག་པོ་མ་རེད་ད། མི་ལམ་རོགས་གཞན་པ་མི་ག་ས་ག་བ་ནས་མང་པོ་སླེབས་འདུག་ཨ། ཚང་མ་ཁ་ཤས་ཚོང་པ་ཡོད་ཀྱི་རེད། ཁ་ཤས་གནས་མཇལ་བྱེད་མཁན་ཡོད་ཀྱི་རེད། ཁ་ཤས་མང་པོ་ཡོད་ས་རེད། ཚང་མ་བྲེལ་ནས་ད་ཡར་བྷ་སི་གསུམ་བཞི་དེ་འདྲ་བཏང་གི་འདུག་ཨ། འདི་དང་ཨ་ནི་ཞོགས་པ་སྔ་པོ་གཅིག་ལ་སྣེ་ལེན་ཁང་འདི་སྣེ་ལེན་དེ་རྡ་རམ་ས་འབྱོར་སོང་། ད་ངའི་བསམ་བློ་ནང་ག་རེ་བསམ་སོང་ཧ་གོ་སོང་། ད་ལྟ་གཞན་པ་གཅིག་ལ་འགྲོ་དགོས་ཀྱི་རེད། དེ་ནས་ཞོགས་ཇ་འདྲ་བོ་གཅིག་ཟ། ད་ལྟ་གཞན་པ་གཅིག་ལ་འགྲོ་ཡ་ཡིན་གྱི་རེད། འདི་འདྲའི་ཆུང་ཆུང་ཙམ་ཡིན་གྱི་མ་རེད་བསམ། ག་ལ་འགྲོ་ཡ་རེད། རྡ་རམ་ས་ལ་འགྲོ་ཡ་ར། གང་ལྟར་རྡོག་རྡོག་དེ་ད་རྒྱ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་ས་ལ་འགྲོ་ཡ་རེད་ལབ་གོ་ར། ད་ཡ་དེ་མི་གཞན་པ་གི་རྒྱ་གར་སྐྱིད་པོ་ཡོད་རེད་ལབ་ནས་གོ་འདུག་ཡ། ངའི་བསམ་བློ་གི་ནང་ལ་ད་སློབ་གྲྭ་ཡོད་རེད། གཞུང་ཡོད་རེད། ཨེ་འདྲ་ལབ་དུས་ད་ཡ་གཞན་པ་ཅིག་བསམ་བློ་འཁོར་བསྡད་པ་ར། ང་དེ་རྡ་རམ་ས་ལ་བྷ་སི་བསྡད། ཨ་ནི་དེ་ཧྲང་པར་ཡོང་དུས་ཨ་ནི་བོད་ཡིག་གི་སྒོ་བྱང་དང་དེ་འདྲའི་མང་པོ་བྲིས་འདུག་ཨ། སྣེ་ལེན་ཁང་འདིར་བ། སྣེ་ལེན་ཡི་གེ་བྷ་སི་ད་ལྟ་བྷ་སི་སི་ཊེ་ཤན་ཡོད་ཨ། ཡི་གེ་འབབ་ཚིགས་དེ་ནས་མར་འོག་ལ་མར་འགྲོ་དུས་སྐབས་དེ་ལ་ཨ་ནི་ཚོང་ཁང་དེ་ཚོ་སྒོ་ལ་བོད་ཡིག་བྲིས་ཡོད་རྒྱུ་འདྲ་བོ་ད་དེ་འདྲའི་ཁ་ཤས་མཐོང་ཡ་འདུག་ཨ། རེད། ཞོགས་པ་སྔ་པོ་རེད་ཤག་ཨ་མདོ་བག་ལེབ་བཙོང་མཁན་དང་དེ་འདྲའི་མཐོང་གི་ར། ཨ་ནི་འདི་ལྟ་ཡིན་གྱི་མ་རེད། ད་ལྟ་གཞན་པ་ཅིག་ལ་འགྲོ་ཡ་ཡོད་ཀྱི་རེད་བསམ་སོང་། ཨ་ནི་ད་དེ་ལ་ཐ་མ་དེ་རེད་ལ། དེ་དྷ་རམ་ས་ལ་སྣེ་ལེན་ཁང་ལ་བཞག་ར། སྣེ་ལེན་ཁང་ལ་བཞག་སྣེ་ ལེན། རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་ས། ཨ་ནི་རྒྱལ་བ་རིན་པོ་ཆེ་ད་སང་ཉིན་གནངས་ཉིན་ང་ཚོ་མཇལ་ཁ་རག་རེད་ལབ་དུས་སྐབས་ལ་དེ་དཔེ་ལེན་ན་སང་ཉིན་མཇལ་གི་རག་རེད་ཟེར་དུས་སྐབས་ལ་ད་མི་ཚང་མ་གི་གཟུགས་པོ་ཁྲིད་བྱས་པས་ཁྲིད་ཁང་ཁོ་རང་རག་གི་མི་འདུག་ང་ཚོ་ཕ་ཡུལ་གི་བླ་མ་མཇལ་གི་རེད་ལབ་ན་ད་ཞུ་གཙང་མ་བྱས་ནས་ད་དཔེ་ལུས་ངག་ཡིད་གསུམ་གཙང་མ་བྱས་ནས་དེ་རེད་བ། ང་ནི་དགོང་དག་ཉལ་ཁུག་མ་སོང་ར་དངོས་གནས། ཨ་ནི། ཐེངས་དང་པོ་མཇལ་གོ་ར། ཐ་མ་དང་པོ་ཡིན་ད་ཡིན། ཨ་ནི་དེའི་སྒང་ལ་དེའི་སྔོན་ལ་ང་ཚོའི་བསམ་བློ་གི་ནང་ལ་རྒྱལ་བ་རིན་པོ་ཆེ་ལ་མི་གི་རྣམ་པ་གི་གཟུགས་སུ་གྲུབ་ཡོད་པ་གི་དེ་ཞེ་དྲག་ཚོར་ཐུབ་ཡོད་པ་མ་ར། ད་ཕ་ཡུལ་གི་མཆོད་ཁང་ནང་དང་སྐུ་པར་དང་ད་ང་འགྲེལ་བཤད་རྒྱག་ཤེས་ཀྱི་མི་འདུག་ག་ད་རྫུ་འཕྲུལ་ཡོད་རྒྱུ་འདྲ་བོ་དང་བྱམས་པ་ཅིག་ད་བསམ་བློ་བཏང་བསྡད་པ་རེད། ད་མི་གི་རྣམ་པ་རོལ་ཡོད་རྒྱུ་དེ་དངོས་སུ་སོང་ནས་མཐོང་དགོས་རེད་བ། མཇལ་དགོས་རེད་བ། ཡིན་ན་རྒྱལ་བ་རིན་པོ་ཆེ་མཇལ་དུས། ང་ཚོ་མི་ཚང་མ་མི་300་ཙམ་ཡོད་ས་རེད། ཚང་མ་ཨ་ནི་ཅན་མར་བང་སྒྲིག་བསྡད་ཀྱི་ཅིག་སོང་། སྐུ་མདུན་ཕུལ། དེ་དུས་སྐབས་ལ་ད་ལྟ་དེ་མཇལ་ཁ་གནང་ས་དེ་གང་ཡིན་པ་ཤེས་ཀྱི་འདུག་གཙུག་ལག་ཁང་། གཙུག་ལག་ཁང་གི་དེ་སྒང་གི་དེ་སྟོན་པ་གི་སྐུ་ཆེན་པོ་ཡོད་ས་དེ་དེ་གི་དེ་མ་རེད། ང་ད་དེ་ཅེས་དྲན་པ་མི་འདུག་ཅིག་ཨ་ལས་དེ་ཕར་ཕྱོགས་སྒོ་ན་ང་ཚོ་ནམ་རྒྱུན་སྐོར་ར་འགྲོ་དུས་དེ་ལ་འགྲོ། ཨ་ནི་དེ་ནང་ཕར་འགྲོ་གི་ཡོད། སྐུ་མདུན་དེ་ནང་ནས་མར་ཕེབས་སོང་། ང་ཧོབ་ཏེ་གང་གར་གཏོང་འདུག་ལབ་ན་དཔེ་གོམ་པ་ཡང་མགྱོགས་པོ་འགྲོ་ཅིག་ཞབས་ཐང་ལ་ཕེབས་དུས་སྐབས་ལ་དཔེ་མགྱོགས་པོ་བྱས་ནས་ཡང་མོ་ཡང་མོ་འདྲ་བོ་བྱས་ཕེབས་སོང་ཨ། ཨ་ནི་གཞི་ནས་སྐུ་མདུན་མི་ཡིན་པ་ཡོད་དེ་གཞི་ནས་དངོས་གནས་ཀྱི་ཅིག་མཐོང་། ཡིན་ན་ཡང་ང་བཀྲ་ཤིས་བདེ་ལེགས་ལབ་ཡ་མ་ཤེས། གཞན་པ་གང་གཅིག་གོ་མ་སོང་། སྐུ་མདུན་གྱི་བཀའ་སློབ་ནང་ག་ལ་ན་གོ་གི་ཡོད་མ་ར། ག་རེ་གནང་ཡོད་ན། ཡིན་ན་ཡང་སྐུ་མདུན་མཇལ་བ་དང་མཉམ་དུ་ངུ་བྱས། ང་མཐའ་མ་དེ་ལ་མཇལ་ཚར་དུས་མགོ་ཁོ་རང་ན་གི་འདུག་སོ་སོ་ངུ་ར། ག་རེ་བྱས་ངུ་ཡོད་ན་ང་ཡང་མགོ་ཚུགས་མི་འདུག་དེ་ནས་དེ་ལས་ལྷག་ང་ཚོ་ལམ་ཁ་ནས་ཡར་ཡོང་དུས་སྐབས་ལ་ཨ་ནི་མགོ་ལ་སི་མར་གྱི་ཡོད་པ་དེ་འདྲའི་གི་ཅོ་ལག་ཆེན་པོ་གཅིག་འདུག་སྟོབས་ཆེན་པོ་གཅིག་འདུག་ཕྲུ་གུ་གཉིས་གསུམ་ཅིག་ཁྲིད་ཤག་ཨ་ནི་ང་ད་ལྟ་ལྡི་ལི་གི་ཚ་བ་གི་དཔེ་དེ་དབུགས་ཁོ་རང་ལེན་ཐུབ་ཀྱི་མེད་དེ། ང་ལ་དཔེ་ཡག་པོ་མང་པོ་བྱས་སོང་ར། དེ་དཔེ་ཆེན་པོ་རེད་ཤག་དེ་གཟུགས་པོ་སྟོབས་ཆེན་པོ། ཁོ་གཅིག་ངུས་སོང་། ང་སྐྱེས་པ་ཕོ་དེ་འདྲའི་ངུ་མྱོང་མི་ཚེ་ནང་མཐོང་མ་མྱོང་། ཐ་མ་དང་པོ་མཐོང་ཡིན། སྐུ་མདུན་ལ་མཇལ་དུས་སྐབས་དེ་ལ། དཔེ་དེ་སྐྱེས་པ་ཕོ་འདི་སྐད་བརྒྱབ་ནས་ངུ་ཡ་ཡོད། སྐད་ཆེན་པོ་བྱས་ནས་དཔེ་དེ་དབུགས་ཁོ་རང་ཚ་འདྲབ་ཚ་འདྲབ་བྱས་ངུ་ཡ་ང་དེ་འདྲའི་མཐོང་མ་མྱོང་། དེ་དུས་གཞི་ནས་མཐོང་སོང་། ཞེ་པོ་ཅིག་ངུས་སོང་། དེ་ནང་བཞིན་མི་ཚང་མ་ངུ་གི་འདུག་ང་སོ་སོ་སྐུ་མདུན་མཇལ་བ་དང་ག་རེ་བྱས་ངུ་ཡིན་པ་ང་ཡང་མགོ་ཚོས་མ་སོང་། དཔེ་དེ་ངུ། གཞན་པ་བཀའ་སློབ་དེ་ཚོ་ བཀའ་སློབ་བཀྲ་ཤིས་བདེ་ལེགས་མ་ཞིག་རྐང་གཅིག་གོ་མ་སོང་། ད་ཡིག་ཆ་དེ་འདྲ་ཡོད་པ་དང་བརྙན་དེ་འདྲ་ཡོད་ན་ང་ཚོ་ཡང་བསྐྱར་འགྲོ་ནས་བལྟས་པ་ཡིན་ན་འགྲིག་གི་རེད་བ། ཡིན་ན་ད་ལྟ་ས་ཡོད་མེད་གང་ཤེས་ཏེ་ང་བཀའ་སློབ་ག་རེ་གནང་ཡིན་ན་དྲན་གི་མི་འདུག་དེ་འདྲ་མ། ད་དེ་འདྲ་དེ་བར་དུ་ལ་ཉམས་མྱོང་མང་པོ་བསགས་ཡོད་ར། དེ་འདྲ་མ། ཕྱིར་དྲན་འགྲོ་བྱས། འདིའི་གནས་སྟངས་འདི་ལ་ཡོབས་ཅིག་བལྟས་པ་ཡིན་ཟེར་ན། དེའི་ཚོར་བ་དེ་སླེབས་སྟངས་དེ་ཅིག་གོ་རུ་སུས་དེ། སྐུ་མདུན་ལ་མཇལ་དུས་ངུ་ཡ་དེ་ལ་ཡིན་ ཅིག་བཀའ་སློབ་གལ་ཀུ་ཅིག་གོ་ཚོད་མ་རེད། བྱས་ནས་རེད། དེ་ripple effect རེད་བསམ་གི་འདུག་ག་འདྲས། ད་ལྟའི་ཚོར་བ་མང་པོ་མེད་འགྲོ། ཕྱོགས་གཅིག་ནས་ནི་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཡོང་རེད་བ། ཕྱོགས་གཅིག་ནས་ནི་ཕ་མ་སྤུན་ཀྱག་ཚང་མ་ཁ་བྲལ་སུ་གཅིག་ཡོད་མ་རེད་བ། ཕྱོགས་གཅིག་ནས་ནི། ཕ་མ་དང་སོ་སོའི་རིགས་སྡེ་པ་ཚོ་པ་ཨ་ནི་མི་ཡོད་ར། སོ་སོ་འཚར་ལོངས་བྱུང་ས་གི་ཁོར་ཡུག་དེའི་ནང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ག་འདྲས་སེ་རྩ་ཆེན་པོ་བསམ་གི་ཡོད་པའི་དད་པ་དམ་ཚིག་ག་འདྲས་སེ་ཡོད་པ་དེ་ང་སོ་སོ་ལ་གོ་མ་ད་མི་དེ་ཚོ་ཡོད་རྒྱུ་དེ་གི་ང་ལ་ཅིག་བཞག་མེད་འགྲོ། ཅིག་བག་ཆགས་ཅིག་དེ་འདྲའི་ང་ནི་ཚན་རིག་དང་དེ་འདྲའི་སུ་གཅིག་གིས་འགྲེལ་བཤད་རྒྱག་མ་ཤེས་ཡ་ཅིག་མཐོང་གི་འདུག་ང་ད་ལྟ་ཡང་ང་འགྲེལ་བཤད་རྒྱག་ཤེས་མི་འདུག་འགྲེལ་བཤད་འདྲ་བོ་འདྲ་བོ་བརྒྱབ་ན་ད་འདྲ་བོ་འདྲ་བོ་རྒྱག་ཡ་ཡོད་རེད་དེ། ང་འགྲེལ་བཤད་ཏག་ཏག་ཞིག་ག་རེ་ག་རེ་བྱས་འགྲེལ་བཤད་བརྒྱབ་ན་ཡང་ང་དེ་འགྲེལ་བཤད་དེ་ཡོང་གི་མི་འདུག་ག་རེ་བྱས་ནས་དེ་ང་ད་ལྟ་ཡང་ད་ག་རང་རེད། སྐུ་མདུན་ལ་ནམ་མཇལ་ན་ད་ག་རང་རེད། དེ་གཅིག་པོ་རེད་མི་འདུག་ཁ་སང་ང་རྡ་རམ་ས་འགྲོ་དུས་ཡང་ད་རི་གྲབས་བྱེད་ཀྱི་འདུག་ཁོ་ཚོ་མི་མང་པོ་གི་སྐྱོར་རེ་འདྲི་ཞིག་དེ་ཤེས་མི་འདུག་རེད། དེ་ང་ཚོ་ང་བླ་མ་གཞན་པ་མཇལ་བའི་སྐབས་སུ་དེ་ཙམ་ཅིག་ཚོར་བ་ཤུགས་ཆེན་པོ་སླེབས་མི་འདུག་བྱས་ནས་ལ་སྐུ་མདུན་མཇལ་བའི་སྐབས་སུ་ག་དུས་ནས་ལམ་སང་མིག་ཆུ་ཐོན་ཡོང་ཡ་འགྲོ། ག་རེ་ཡིན་པ་ནས་ལམ་སང་ཅིག་དེ་མཚམས་མཚམས་ང་རང་གིས་དེ་རྒྱུ་མཚན་ག་རེ་ཡིན་ན་བསམ་གི་འདུག་མཚམས་མཚམས། མཚམས་མཚམས་ད་ང་ཚོ་ཕ་མ་ བཞག་ནས་རྒྱུན་རིང་པོ་ཕྱིན་རེད། ག་དུས་ནས་སོ་སོ་དཀའ་ངལ་འཕྲད་ནི་རེད། དགའ་ནི་རེད། དང་ཤོས་ངུ་ས་དེ་ད་ཐག་ཉེ་ཤོས་དེ་ལ་ངུ་དང་ནམ་རྒྱུན་ཅིག་སོ་སོ་བརྩེ་བ་ཆེ་ཤོས་དེ་ལ་ད། གང་ཞིག་སྐུ་མདུན་སྐབས་སུ་སྐུ་མདུན་ག་དུས་མཇལ་ནས་འོ་དེ་རང་བཞིན་གྱིས་ཤོར་ཡོང་ཡ་ཞིག་འདུག་ཨོ། ཨ་ཤུ། ད་ཆོ། དགོངས་དག་རེད། ཚེ་རིང་སྐྱིད་ལགས་སུ་ཇཱ་ལ་ཕར་བཏང་ཡ་དེ་ག་འདྲས་ཐག་གཅོད་གནང་། དེ་ནས་དེ་ལོ་ཚད་ལ་བལྟས་ནས་ཁོ་བགོ་བཤའ་རྒྱག་གི་འདུག་ཨ། ལོ་ཚད་ལ་བལྟས་ནས། སུ་ཇཱ་ལ་བཏང་གི་རེད་ལབ་སོང་། ང་དང་པོ་ཨ་འདྲི་ལབ་གི་འདུག་མི་དེ་ཚོ་སུ་ཇཱ་འགྲོ་ན་གྲོད་ཁོག་རྒྱག་གི་མ་རེད། ནས་ལེན་གང་ལ་ནི་འདུག་ཡ། སུ་ཇཱ་སློབ་གྲྭ་ནང་འགྲོ་ན་གྲོད་ཁོག་རྒྱག་གི་མ་རེད། ཕྲུ་གུ་མང་དྲགས་ཡོད་རེད། ཨ་ནི་ཁ་ལག་དཔེ་སྐྱོ་བོ་ཡོད་རེད། སློབ་གྲྭ་གཞན་པ་སོང་ན་ཡག་ག་ཡོད་རེད། ཨ་འདྲི་ལབ་སོང་ར། ཨ་ནི་ང་ཚོ་སྔོན་མ་སློབ་གྲྭ་གཅིག་པ་ཡོད། ཕ་ཡུལ་གཅིག་པ་དང་སློབ་གྲྭ་གཅིག་པ་ནས་མི་མང་པོ་སུ་ཇཱ་ལ་ཡོད་རེད་ད། ཁོ་ཚོས་ཡི་གེ་བསྐུར་བྱས་མི་ཚང་མ་གྲོད་ཁོག་རྒྱག་ས་ནས་རང་མ་རྒྱག་ཡ་ཅི་ཡོད་མ་རེད་ཤོག་ལབ། ཡ། ང་ཚོ་ཕ་ཡུལ་གཅིག་པ་ཁ་ཤས་གཅིག་པ་རེད། སློབ་གྲྭ་ཡ་གཅིག་པ་རེད་རོ། ཁོ་ཚོ་གི་སུ་ཇཱ་ལ་ང་ཚོ་ཚང་མ་ཡོང་གི་རེད། སུ་ཇཱ་ལ་ཤོག་ད་མི་ཚང་མ་གྲོད་ཁོག་རྒྱག་དེ་རེད། མི་རྒྱག་ཡ་ཡོད་མ་རེད་ཤོག་ལབ། སུ་ཇཱ་ལ་ད་ག་རང་འགྲོ། ལོ་ཚད་སྒང་ནས་གཅིག་གཅིག་ནས་བཏང་རེད། དེའི་སྒང་ལ་ནི། ཡ། སུ་ཇཱ་ལ་དྲན་གསོ་འགྲོ་ག་འདུག་སུ་ཇཱ་ཡོང་ནས་ད་ཀླད་པ་ཁ་ཤས་རོ། མ་རེད། བསམ་བློ་བཏང་། བོད་སློབ་གྲྭ་འགྲོ་ཡ་འགྲོ་ཡོད་ར་དེ་དུས། སློབ་གྲྭ་བོད་ནང་ནས་ལ་ཡིན་པས། བོད་ནང་ནས་ང་སློབ་ཆུང་མཐར་ཕྱིན་རེད། སློབ་འབྲིང་མཐར་ཕྱིན་རེད། མཐོ་འབྲིང་གི་འཛིན་རིམ་གཉིས་པ་བར་དུ་འགྲོ་རེད། ང་སྤྱིར་བཏང་ནས་འཛིན་རིམ་དཔེ་ལེན་ན་ང་ཚོའི་འཛིན་རིམ་ད་རྒྱ་མི་ལ་ལོ་དགུའི་ལམ་ལུགས་ལབ་རེད། ག་ལ་རེད། ཅིག་སློབ་གསོའི་འོས་འགན་ཅིག་ཡོད། སློབ་གསོའི་འོས་འགན་ལ་ཅིག་གང་ལྟར་མི་ཚང་མ་སློབ་གྲྭ་འགྲོ་དགོས་ཡ་གི་འོས་འགན་དེ་ཚང་མ་བསྒྲུབས་ཚར་རེད། ཡིན་ན་ང་གྲོང་པ་གི་སློབ་གྲྭ་ཆུང་ཆུང་ཡོད་རེད། དེའི་ནང་ལ་འགྲོ་ཡ་མཉམ་དུ་ང་པཱ་ལགས་མཉམ་དུ་སློབ་སྦྱོང་བྱས་ནས་ཨ་ནི་ཁ་ཐུག་ཁོ་རང་འཛིན་གྲྭ་བཞི་པ་ནས་ཡར་འགྲོ་རེད། འཛིན་གྲྭ་བཞི་པ་བྱས་ལྔ་པ་བྱས་ཨ་ནི་ཡ་དེ་འདྲ་བྱས་ནས། ད་ལྟ་ཚེ་རིང་སྐྱིད་ཀྱིས་སུ་ཇཱ་ལ་སླེབས་ནས་ཀླད་པ་སྒོ་ཕྱེ་སོང་གསུང་གི་འདུག་བོད་ནང་ལོགས་སློབ་གྲྭ་ཚང་མ་མཐར་ཕྱིན། སུ་ཇཱ་ནང་ལོགས་ལ་ཐེངས་དང་པོ་འཛུལ་རེད། ཕ་གི་ནས་མ་སྦྱང་རྒྱུ་ཅིག་སུ་ཇཱ་ནང་ལོགས་ལ་ག་རེ་སྦྱངས་ཡོད། ཐ་མ་དང་པོ་ག་རེ་ཞལ་འདོན་འདོན་ཡ་དེ། བོད་ལ་ཞལ་འདོན་འདོན་མ་རེད། འདྲ་ཡ་དེ། སློབ་གྲྭ་ནང་ང་སློབ་གྲྭ་ནང་ཞལ་འདོན། སློབ་གྲྭ་ནང་ག་འདྲ་ཞལ་འདོན་འདོན་དགོས་རེད། བོད་ནང་གི་སློབ་གྲྭ་ནང་ཁྱོད་ཚོ། ནང་ལ་འདོན་དགོས་རེད་པས། ནང་ལ་ད་འདོན་ད་འདོན། ནང་ལ་ང་ཚོ་དེའི་སྐབས་དེ་ལ་ད་ལྟ་དགོང་དག་འདྲ་བོ་ཡིན་ན་རེད་བ། དགོང་དག་ནང་མི་ཚང་མ་དགོང་དག་ཁ་ལག་ཟ་ཚར་ནས་རྗེས་ནས་ཨ་ནི་ང་ཚོ་དེ་དུས་ནང་ལ་ད་མ་ཎི་ཆེན་པོ་གཅིག་ཡོད་ར། མ་ཎི་ཆེན་པོ་གི་ལུང་ཐག་དེ་དེ་ནས་མ་གི་བར་དུ་ཡོད་ར། ཨ་ནི་ནང་མི་ཚང་མ་ཕར་ཚུར་བསྡད་ཕར་ཚུར་བསྡད་ནས་དེ་བསྐོར། ཨ་ནི་ཚང་མ་ཞལ་འདོན་འདོན་དགོས་རེད། སྒོར་འདོན་ལབ་གི་རེད། ང་ཚོ་དེ་མིང་ལ་ས་གནས་གཞན་པ་ལ་ཡོད་ན་དེའི་གི་རིག་གནས་དེ། ང་ཚོའི་རིག་གནས་དེ་ཡོད་རེད། སྒོ་ཁ་གི་འདོན་པ་ལབ་གི་མེད་འགྲོ། སྒོ་ཁ་ལབ་ན་ང་ཚོ་ཨ་མདོ་སྐད་ཀྱི་ནང་ལ་ཁྱིམ་ལབ་གི་བ་ར། ཁྱིམ་གྱི་ཁ་འདོན་ལབ་གི་མེད་འགྲོ། ནང་མི་ཚང་མ་གི་ད་སྒྲོལ་མ་ད་དེ་འདྲ་མང་པོ་འདོན་གི་འདུག་ཡིན་ན་ང་ཚོ་སྤུ་གུ་རེད་བ། ག་དུས་ཡིན་ན་སྒོར་འདོན་གི་སྐབས་ལ་གཉིད་ཁུག་འགྲོ་གི་འདུག་བ། དེ་འདོན་ཡ་ལུགས་སྲོལ་ཁོ་རང་ཡོད་རེད། ཨ་ནི་ཡིན་ན་ཡང་སློབ་གྲྭ་ནང་ལ་དེ་ཅིག་ཡོད་མ་རེད། སློབ་གྲྭ་ནང་ལ་རྦད་ལམ་ལུགས་ཁ་ཁ་རེད། ད་ང་ཧ་ལས་དང་པོ་དེ་མར་ཚང་མ་ཨ་འདི་བུ་མོ་ཡིན་ན་ཨ་འདི་ང་ཕ་ཡུལ་གྱི་ཨ་འདི་བསྡད་མ་རེད། སྐྱིལ་ཀྲུང་བྱས་ནས་བསྡད་ཅིག་སྐྱིལ་ཀྲུང་ལབ་ན་ཧ་གོ་རོ། སྐྱིལ་ཀྲུང་བྱས་ནས། སྐྱིལ་ཀྲུང་བྱས་ནས་བསྡད་དེ། སྐྱིལ་ཀྲུང་བྱས་ནས་ཨ་ནི་མར་བསྡད་རྗེས་ནས་ང་ཚོ་ཚང་མ་སློབ་གྲྭ་ནང་འགྲོ་མཁན་མང་ཆེ་ཤོས་དེ་ཡིན་གྱི་རེད། དེ་གདན་མཁྲེགས་པོ་ཅིག་ཡོད་ཡ། དེའི་སྒང་ནས་སྐྱིལ་ཀྲུང་བྱས་བྱས་དེ་རྡག་རྡག་བྱས་འདུག་རྐང་པ་གི་དེ། དེ་སྐྱིལ་ཀྲུང་བསྡད་ནས་ཨ་ནི་ཞལ་འདོན་འདོན་ཡ་དེ་ང་རྦད་དེ་མ་འདྲ་བ་མཐོང་སོང་། ཨ་ནི་ཞལ་འདོན་གི་ནང་ཧོ་མ་ཡིན་ན་ང་ཞལ་འདོན་གི་དེབ་དེ་ཚོ་དེ་འདྲའི་སྙན་པོ་ཡོད་པ་ང་ཤེས་མ་སོང་། སྒྲོལ་མ་ཡིན་ན་རེད། ད་ག་རེ་ཡིན་ན་ར། དེ་འདྲའི་སྙན་པོ་ཡོད་པ་མཐོང་མ་སོང་། ཨ་ནི་ང་གཞི་ནས་ཞལ་འདོན་དེ་ནང་དོན་དེ་ཚོ་ཧ་གོ་ཡ་ཡོད། དེ་ང་ཕ་ཡུལ་ནས་ང་ཞལ་འདོན་དེ་ཚོ་ནང་དོན་ཧ་གོ་མེད། ཚིག་ནི་ད་ལོ་ཚད་ཀྱི་ཐོག་ནས་ཡིན་འགྲོ་དགོངས་ཀྱི་ཡོད་ན། ལོ་ཚད་ཀྱི། ལོ་ཚད་ཀྱི་ཡིན་གྱི་རེད། དེ་སྒང་ལ་ད་སློབ་གྲྭ་གཅིག་འགྲོ་དེ་ནི། ད་སློབ་གྲྭ་འགྲོ་གི་འགྲོ་གི་འགྲོ་གི་ཡ་སོ་སོ་བསམ་བློ་གཅིག་སོ་སོ་ལ་བསམ་བློ་གཞི་གྲུབ་ས་ཟིག་ཡོང་གི་རེད་བ། གཞི་གྲུབ་ས་ཟིག་ཡོང་ན་ཨ་ནི་རིག་གནས་མང་པོ་མཉམ་དུ་བྱས། ཨ་ནི་སོ་སོ་གཞི་ནས་སོ་སོ་གི་གཟུངས་གཞུག་དང་སོ་སོ་གི་རིག་གནས་དེ་ལ་ཁ་ཚུར་འཁོར་བྱས་བསམ་བློ་བཏང་ཡ་མི་གཅིག་ཆགས། བོད་པ་གཅིག་ཆགས་གི་རེད་བ། ཡིན་ན་ང་གི་དུས་ཚོད་དེ་ལ་བོད་ནང་གི་རྒྱ་མི་གི་སློབ་གསོ་སྤྲད་རྒྱུ་དེ་གི་ཤུགས་གཅིག་བ་ར། དེ་གཅིག་བྱས། ཨ་ནི་ནང་མི་གི་རིག་གནས་དང་རྒྱབ་ལྗོངས་དང་གཅིག་ཡོད་ར། དེ་གཅིག་བྱས་གཉིས་ཀ་གདོང་གཏུག་བརྒྱབ། ཨ་ནི་དེའི་བར་རུ་གཅིག་ནས་སོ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 ་ལ་བསམ་བློ་ སླེབས་ཡོད་མ་རེད། སོ་སོ་གི་བསམ་བློ་བཏང་ཐུབ་ཡ་ཅིག་བ་ར། བརྡར་ཤ་གཅོད་ཐུབ་ཡ་ཅིག་བ་ར། ལེགས་ཉེས་ག་རེ་ཡིན་ན་ག་རེ་གི་སྒང་ནས་ཡིན་ན་དེ་གདོང་གཏུག་རྒྱག་དེ། རིག་གནས་གཉིས་དང་ཁོར་ཡུག་གཉིས་སློབ་གསོ་གཉིས་གདོང་གཏུག་བརྒྱབ། ཨ་ནི་སྤུ་གུ་མང་པོ་དེ་འདྲ་ད་ད་ལྟ་གི་སྤུ་གུ་དེ་ཚོ་ཡིན་ན་ཕ་ཡུལ་གི་རིག་གནས་རྒྱབ་ལྗོངས་མཐུག་པོ་ཅིག་ཡོད་ར། དཔེ་ལབ་ན་རྒྱ་མི་གིས་ང་ཚོ་རྒྱ་མི་བཟོ་གི་ཡོད་རེད། ནང་ལ་ཡོང་དུས་ང་ཚོ་བོད་པ་བཟོ་གི་ཡོད་རེད། ཨ་ནི་ང་ཚོ་ཕྱེད་ཀ་བོད་པ་ཆགས་ཕྱེད་ཀ་རྒྱ་མི་ཆགས། ཨ་ནི་གཉིས་ཆ་རྒྱ་འདྲེ་རྒྱབ་བསྡད་བསྡད་ཡ་ཅིག་ཡོད། ད་བསམ་བློ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་གི་སྐབས་ལ་ཨ་ནི་རྒྱ་གར་ལ་ཡོང་ནས་ནི་སོ་སོ་གི་བསམ་བློ་སོ་སོ་གི་བཏང་ཐུབ་ཡ་ཅིག་བཟོ་རེད་བ། ད་ད་ལྟ་གི་བོད་ནང་གི་ཉེན་ཁ་དེ་རྒྱ་མི་གིས་བོད་པ་ཚང་མ་རྒྱ་མི་བཟོ་ཡ་ཞིག་རྒྱག་གི་ཡོད་རེད། ད་ནང་ལ་ཡོང་ན་བོད་མི་བཟོ་མཁན་ཡོད་རེད་པས། རིག་གནས་ཡོད་རེད་པས། སྤྱི་ཚོགས་དེ་ལྷག་བསྡད་ཡོད་རེད་པས། མི་རབས་དེ་ཚོ་ལྷག་ཡོད་རེད་པས། རིག་གནས་ལྷག་ཡོད་རེད་པས། སྐད་ཡིག་ལྷག་ཡོད་རེད་པས། འཚོ་བ་ལྷག་ཡོད་རེད་པས། ད་དེ་ཐུག་བསྡད་ཡོད་ར། དེ་ཉམ་ཆུང་རུ་འགྲོ་ན་ནི་ཁོ་རྒྱ་མི་གིས་རྒྱ་མི་བཟོ་རྒྱུ་གི་མི་དེ་ཚོ་རང་བཞིན་གྱིས་རྒྱ་མི་ཆགས་ཀྱི་རེད་བ། ང་ཚོའི་སྐབས་དེ་ལ་སོ་སོ་གི་རྒྱབ་ལྗོངས་ཀྱི་རིག་གནས་དེའི་སྐབས་དེ་ལ་བོད་པ་དེ་ཚོ་འདུས་སྡོད་ཀྱི་སྤྱི་ཚོགས་དེ་ཤུགས་ཆེན་པོ་རེད་བ། ནང་མི་ཚང་མ་མཉམ་དུ་བསྡད། སོ་སོ་གི་ཐོན་སྐྱེད་བྱས། སོ་སོ་གི་འབྲོག་ལས་བྱས། སོ་སོ་གི་མར་བཟོ་ཕྱུ་ར་བཟོ། སོ་སོ་གི་ཐོན་སྐྱེད་བྱས། སོ་སོ་གི་འཚོ་བ་སྐྱེལ་དགོས་བ་ར། ད་དེང་སང་ཡིན་ན་མི་ཚང་མ་ཨ་ནི་གྲོང་ཁྱེར་ཅན་ལ་གྱུར། ཨ་ནི་མི་གཞན་པ་ལ་དེ་ག་ལ་ལས་ཀ་བྱེད་གི་འགྲོ། ཨ་ནི་དེ་ཡིན་དུས་འདུས་སྡོད་ཀྱི་སྤྱི་ཚོགས་དེ་མི་འདུག་ཨ། རིག་གནས་དང་སྐད་ཡིག་དང་དེ་ཚོ་ལ་འདུས་སྡོད་ལབ་ནས་མི་ཚང་མ་མཉམ་སྡོད་ཀྱི་སྤྱི་ཚོགས་དེ་མེད་འགྲོ་ན་ནི། སྐད་རྒྱབ་མ་རྒྱབ་ཡོད་མ་རེད། ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་དགོས་འདུག་རིག་གནས་སྲུང་སྐྱོབ་བྱེད་དགོས་འདུག་བྱེད་ས་ཡོད། ཁོར་ཡུག་འཐོར་འགྲོ་བ་རེད་བ། དེ་འདྲ་ཡིན་ན་ནི་ད་ལྟ་རྒྱ་མི་གིས་གསོ་སྐྱོང་བྱེད་བཞིན་པ་གི་མི་དེ་ཚོ་གི་བསམ་བློ་ཤུགས་ཆེ་དེ་སློབ་གསོ་དེ་ཤུགས་ཆེ་ཡ་འགྲོ་ན། ཨ་ནི་སོ་སོ་གི་མ་རྩ་གི་རྐང་གཅིག་བ་ར་དེ་ཕ་གི་ལ་ལྷག་མེད་ན་ནི་ཁག་ཡོད་མ་རེད། བོད་ན་ད་ང་ཚོ་གི་སྐབས་ལ་སྟབས་ཡག་པ་ཅིག་ལ་ང་ཚོའི་ཕ་མ་དང་ང་ཚོའི་ཇོ་ཇོ་དང་ཁོ་ཚོ་གི་མི་རབས་དེ་ཡིན་ན་རྒྱ་མི་གི་དྲི་མ་འགོས་མེད་རྒྱུ་རྦད་དེ། དེ་མཁྲེགས་པོ་དེ་གི་རྒྱབ་ལྗོངས་ཡོད་རེད་བ། འོན་ཀྱང་ནི་ང་ཚོ་རྒྱ་མི་གིས་ད་རྒྱ་མི་བསྒྱུར་ཐུབ་ཡོད་མ་རེད། ག་ཚོད་སློབ་གྲྭ་སོང་ནས་དེ་བྱས་པ་ཡིན་ནའི་རྒྱབ་ལོགས་ལ་ཅིག་ད་ལྟ་དེ་གི་བག་ཆགས་ཡོད་ཙང་ཨ་ནི་སུ་ཇཱ་སློབ་གྲྭ་ཡོང་དུས་ཨ་ནི་སོ་སོ་གི་རྐང་དེ་མགྱོགས་པོ་མགྱོགས་པོ་རྙེད་ཡ་ཅིག་བ་ར། ཨ་ལས་ང་འཐོམ་དགོས་གི་མི་འདུག་བསམ་ཡ་ཅིག་བ་ར། ཨ་ལས་ང་དེ་རེད་འདུག་ང་བསམ་ཡ་སོ་སོ་རག་ཡ་ཅིག་བ་ར། རེད། འོན་བྱས་ནས་ཨ་ནི་སུ་ཇཱ་སློབ་གྲྭ་ཡོང་དུས་སློབ་གྲྭ་ནང་གི་མ་འདྲ་དེ་ཞལ་འདོན་འདོན་ཡ་དེ་འདྲ་མ་སོང་། ཞལ་འདོན་འདོན་ཡ་དེ་ཁྱོན་ནས་འདྲ་བོ་བྱུང་མ་སོང་། ཏིག་ཤི། ང་ཡིན་ད། ཞལ་འདོན་དེ། དེ་ག་རེ་རོགས་པ་ཚོས་ཀྱི་གྲོད་ཁོག་འགེངས་མ་རེད་ལ་ར་དེ་ག་འདྲ་བྱུང་སོང་དེ། ཆ་ཅི་ར། ཁོ་ཚོ། སུ་ཇཱ་སློབ་གྲྭ་གྲོད་ཁོག་རྒྱགས་སོང་ལབ་ཡིན་པས། མ་རེད། སྣེ་ལེན་ཁང་ལ་ཡོད་དུས་ལས་དེ་འདྲ་ལབ་འདུག་ལན་པ་གྲོད་ཁོག་འགེངས་མ་རེད་ད་ཟེར་གྱི། མི་མང་པོ་ལབ་གི་འདུག་ཡ། ང་ཡ་དེ་བསམ་སོང་། མི་ཚང་མ་རྒྱགས་ས་ལ་ང་ག་རེ་མ་རྒྱགས་ཡོད་རེད་བསམ་སོང་རོ། དེ་ནང་བཞིན་ངའི་གྲོགས་པོ་དེ་ཚོ་གིས་དེ་ལབ་ཟེར། མི་1000་2000་དེ་འདྲ་ཡོད་རེད། ཚང་མ་གྲོད་ཁོག་རྒྱགས་ད་ས་རང་ག་རེ་གྲོད་ཁོག་མ་རྒྱགས། ཨ་ནི་ག་འདྲ་བྱུང་སོང་། དངོས་གནས་དངོས་སུ་སླེབས་པའི་སྐབས་སུ། ད་ཡིན་ན་ཁྱོད་རང་ང་ད་རྟོགས་སད་ལ་གོ་རེ་ཡ་རྟོགས་པ་སད་ཡ། སོ་སོ་བོད་མི་ཡིན་པ་སོ་སོ་ག་རེ་བྱས་ནས་བོད་པ་ཕྱི་ལོགས་ལ་ཡོད་པ་དེ་ཟ་ཧ་གོ་ཡ་འགོ་བཙུགས་པ་དང་མཉམ་དུ་ཨ་ནི་གྲོད་ཁོག་ལྟོགས་ན་ཡང་ག་རེ་ཡོད་རེད། དེ་གྲོད་ཁོག་ལྟོགས་ང་ཚོ་སྐྱབས་བཅོལ་བ་རེད་བསམ་ཡ་ཅིག་བ་ར། དེ་ཡོང་གོ་བ་ད། དེའི་སྐབས་དེ་ལ་ད་ལྟ་ང་ཅིག་དགོ་ང་ནི་དགོ་དེ་འདྲ་མ་རེད་ཡ། ག་རེ་ཡོད་རེད་བསམ་ཡ་ཅིག་བ་ར། འོ་མཁྲེགས་པོ་ཆགས་ཚར་རོ། རི་དང་ལུང་རི་དང་ལུང་བརྒལ་ཅིག་སླེབས་ཚར་ར། བསམ་བློ་གཞན་པ་ཅིག་ད་གཞི་ནས་བསམ་བློ་བཏང་ཡ་ཅིག་འགོ་བཙུགས་པ་རེད། འདི་ཁག་མི་སྐྱོན་བརྗོད་བྱས་ད་ལས་སླ་བོ་རེད་བ། སྤུ་གུ་འདི་འདྲ་མང་པོ་འདུག་དེ་ཚོ་ལ་ཁ་ལག་ཡག་པོ་སྤྲད་གི་མི་འདུག་སློབ་སྦྱོང་ཡང་ཡག་པོ་སྤྲད་གི་མི་འདུག་ང་ད་ལྟ་དེའི་སྐབས་དེ་ལ་དེ་བསམ་མྱོང་ཡོད། འཛིན་གྲྭ་ནང་ལ་སློབ་གྲྭ་རྐང་གཅིག་འགྲོ་མ་མྱོང་རྒྱུ་མཉམ་དུ་ཀ་ཁ་ག་ང་སྦྱང་ཡ་ཤར་བ་ལོ་གཅིག་གཉིས་དེ་འདྲ། ཀ་ཁ་ག་ང་དང་སུམ་རྟགས་དག་གསུམ་དང་དེ་ཚོ་ང་ཚོ་བོད་ནང་ནས་ད་མང་པོ་སྦྱངས་ཚར་བ། ད་ཡང་བསྐྱར་མགོ་ནས་ག་འདྲས་ཀ་གཅིག་པོ་ཤོག་གཉིས་གསུམ་བྲིས་ཤོག་ཁ་གཅིག་པོ་ཤོག་གཉིས་ཤོག་དེ་འདྲའི་ཡིག་གཟུགས་སྦྱང་ཡ་དང་དེ་འདྲའི་གི་མི་མཉམ་དུ་ཤར་ར། ད་བསམ་བློ་གི་ནང་ལ་ང་ཚོ་སྲོག་ཁོ་རང་འབེན་ལ་བཞག་ནས་ཕྱི་ལོགས་ལ་ཡོང་རེད། ཕྱི་ལོགས་ལ་ཡོང་ནས་སློབ་གསོ་གི་ལམ་ལུགས་ཡག་པོ་ཅིག་ཡང་མི་འདུག་ཨ་བསམ་ཡ་ཅིག་བ་ར་སེམས་གི་ནང་ལ། ང་སློབ་སྦྱོང་འདི་བར་དུ་བྱས་རེད། ང་དེ་ནས་སློབ་གྲྭ་འགྲོ་དེ་ནང་བཞིན་གྱི་སློབ་གྲྭ་ཅིག་གི་ལམ་ཁ་ཅིག་དགོས་གི་ར། དེ་བཟོ་མི་འདུག་ཨ་བསམ་ཡ་བསམ་བློ་དེ་འདྲའི་འཁོར་མྱོང་ཡོད། ཡིན་ན་ཡང་ཁ་ལག་ཡ་ད་ག་རང་ཞུ་རྒྱུ་འདུག་ཡིན་ན་ཡང་ཏིག་ཙམ་གཏིང་ཟབ་པ་བསམ་བློ་བཏང་དགོས་ར། ཏིག་ཙམ་ཕར་ཏིག་ཙམ་བསམ་བློ་བཏང་བ་ཡིན་ན་ཡིན་དང་ཡིན། ང་ཚོ་ཚང་མ་སྐད་གོ་གཅིག་མེད་བྱས་ཚང་མ་ ཚང་མ་འགོ་བཙུགས་ཡོད་རེད། ཚང་མ་དེ་བྱེད་དགོས་རེད་བ། ཡིན་དང་ཡིན་བསམ་ཡ། ད་ལྟ་དེ་འདྲའི་ཡོད་པ་ཡག་པོ་མ་རེད་ལ། དེ་ནས་བསམ་བློ་གཉིས་པ་ཅིག་བཏང་ཡ་ཡོང་གི་འདུག་ཨ། རེད། དེ་ན་ང་ཚོ་མི་མང་པོ་ཅིག་གིས་ཅིག་བསྡུར་བའི་སྐབས་སུ་ད་ལྟའི་གནས་སྟངས་དང་སྔོན་མ་གི་གནས་སྟངས་དེ་བསྡུར་གྱི་འདུག་ཨ། ང་ཚོ་མཚམས་མཚམས་དེའི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་དེའི་སྐབས་ཀྱི་ཅིག་ཁོར་ཡུག་དེ་ལ་ལྟ་ཅིག་བྱས་བསམ་བཏང་ན་ཡང་ཁོ་དམིགས་བསལ་འདྲ་ཞིག་རེད་དོ། དེ་དུས་ང་ཚོ་སློབ་གྲྭ་ལ་གྲོད་ཁོག་རྒྱག་མ་རྒྱག་དཀའ་ངལ་ཏག་ཏག་ཏན་ཏན་ཡོད་ས་རེད། མི་མང་པོ་ལ་དཀའ་ངལ་འདུག་ཨ། དེ་ དམིགས་བསལ་སྟོབས་ཆེན་པོ་དེ་ཕོ་གསར་དེ་འདྲ། རྒན་བསོད་ནམས་སྲི་གཅོད་ད་དེ་དུས་ང་ཚོ་གི་འདི་སློབ་སྤྱི་ཆགས་ཀྱི་ཡོད་ར། རྒན་ལགས་ཁོང་ཚོ་གིས་སྐུ་ལས་ཞེ་པོ་བསྐྱོན་ད། དེ་འདྲ་གཞིས་ཆགས་དང་ཚོ་ནི་དེ་འདྲ་ཨ་རི་གི་སྐྱོབ་གསོ་གྲོས་འཆར་དེ་གནང་གི་འདུག་ཨ། དེ་ཚོ་ཚུར་བསྡུས་བྱས་བྱས་རྩམ་པ་འཐག་ཉལ་ཁང་ཉལ་ཁང་ལ་རྩམ་པ་དེ་བཞག་ང་ནི་དེ་གྲོ་ཕྱེ་ཡིན་པ་ཧ་གོ་མེད། རྩམ་པ་རང་ཡིན་པ་བསམ་བློ་བཏང་གི་ཡོད་ར་ཡ། ང་ནི་གྲོད་ཁོག་ཁ་ལག་ཞིམ་པོ་ཞིམ་པོ་ཞུ། གདམ་ག་ནང་བཞིན་ཞིམ་པོ་དེ་བྱུང་བ་དེ་གྲོད་ཁོག་ལྟོགས་ཡ་ད་དཀའ་ངལ་བྱུང་མ་སོང་། དེ་ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་དགོས་རེད། ཨ་ནི་དེའི་སྒང་ལ་དམིགས་བསལ་གྱི་དེའི་སྐབས་དེ་ལ་བསམ་བློ་ཕྲུ་གུ་གི་བསམ་བློ་གཏོང་སྟངས་གཅིག་བ་ར། སློབ་གྲྭ་ང་བོད་ནང་ནས་སློབ་སྦྱོང་འདི་བྱས་ནས་ཡོང་ཡིན། ང་ནང་བཞིན་གྱི་སློབ་གྲྭ་འགྲོ་ས་མི་འདུག་ང་བོད་ནང་ནས་སློབ་གྲྭ་རྐང་གཅིག་འགྲོ་མ་མྱོང་རྒྱུ་དེ་འདྲའི་འཛིན་གྲྭ་མཉམ་དུ་བཞག་ང་ཁོ་ཚོ་མཉམ་དུ་ག་རེ་སྦྱང་དགོས་རེད་བསམ་ཉོབ་ཡ་དང་སེམས་ཤུགས་ཆག་ཡ་དང་འདྲ་མི་འདྲ་ཡོང་གི་རེད་བ། ཡིན་ན་ཡང་། དེ་རིང་བསྡད་སང་ཉིན་བསྡད་ཀྱི་བསྡད་ཀྱི་ཨ་ནི་སོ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 ་ལ་བསམ་བློ་བཏང་ཡ། ཨ་ནི་གཞི་ནས་སྤྱི་ཚོགས་དེ་ལ་རྒྱུས་ལོན་བྱེད་ཡ། ཨ་ནི་གཞི་ནས་མི་རབས་རྒན་པ་དང་ད་ནམ་རྒྱུན་བཤད་ཡ་ཡོད་ར། ཁོ་ཚོ་ག་རེ་བྱེད་ཤག་ཨ་ནི་གཞི་ནས་བསམ་ཤེས་མང་། ཨ་ནི་ཨོ་འདི་ད་ལྟ་འདི་འདྲའི་ཡོད་པ་ཡག་པོ་རེད་བ་བསམ་ཡ། ཨ་ནི་གཞི་ནས་ཡར་རྒྱས་བཏང་ཡ་ད་ཡོད་ར། ག་བ་ཡིན་ན་ཡོད་ར་བ། ཡིན་ན་ཡང་ཡ། སློབ་སྦྱོང་ལབ་དུས་ཡིན། དེ་ཀ་ཁ་ག་ང་དེ་གཅིག་པོ་རེད་མི་འདུག་ས། དེ་ལས་ལྷག་ག་མང་པོ་འདུག་དེ་བྱས་རྗེས་ནས་ང་རྒན་ལགས་དེ་ཚོ་གིས་རྒན་ལགས་དེ་ཚོ་གིས་བོད་ཡིག་དེ་ང་ཚོའི་འཛིན་གྲྭ་ཚོགས་དུས་སྐབས་ལ་ང་རྟག་པར་དཔེ་མཛོད་ལ་བཏང་ཤག་རེད། ད་ལྟ་ང་ཚོའི་རྒན་ལགས་ང་སུ་ཇཱ་སློབ་གྲྭ་ན་རྒན་ལགས་དཔེ་བཀའ་དྲིན་ཆེན་པོ་ཁ་ཤས་ཡོད་རེད་བ། ཁོ་ཚོ་རྟག་པར་ལ་དཔེ་མཛོད་ནང་ལ་འགྲོ། ང་ཚོ་ད་དེའི་སྐབས་དེ་ལ་ང་ཚོ་ད་ལྟ་བཙན་རྒོལ་རྒྱལ་སྐྱོབ་ད་དེ་འདྲའི་གི་དེབ་མང་པོ་ཡོད། 59ལོ། 58ལོ། ང་ཚོ་ཕ་ཡུལ་ནས་58ལོ་ལབ་གི་རེད། ད་ཕྱི་ལོགས་ལ་ཡོང་དུས་59ལོ་ལབ་གི་འདུག་དེའི་སྐབས་དེ་ལ་བོད་ནང་ལ་ག་རེ་བྱུང་ཡོད་མེད། བོད་པ་གི་ངོས་ནས་ཁྲག་དྲི་བྲོ་བའི་ལོ་རྒྱུས་ཀྱི་ད་ལེའུ་གཅིག་ཡོད་ར། ང་མཐོང་མྱོང་མེད། བོད་ནང་ནས་རྐང་གཅིག་ཤེས་གི་མེད། གོ་མྱོང་ཡོད་ར་བ། ཡིན་ན་ལྷ་སྒྲུང་ནང་བཞིན་མཐོང་གི་ཡོད་རེད། ཕ་མ་དེ་ཚོ་སྔོན་མ་མྱངས་རྒྱུ། ང་ཚོ་ཕ་ཡུལ་གྱི་དགོན་པ་ད་དེ་ཚོ་གཏོར་ཡོད་རྒྱུ་དེ་མིག་མཐོང་ས་ལ་ཡོད་རེད། ད་དགོན་པ་རྙིང་པ་གཏོར་ཡོད་རྒྱུ་ད་ཚང་མ་ཡོད་རེད་དེ། ཡིན་ན་དེ་ཚང་མ་ང་དང་འབྲེལ་བ་མེད་རྒྱུ་གི་མི་གཅིག་གི་ལོ་རྒྱུས་རེད་བསམ་ཡ་གཅིག་བ་ར། སློབ་གྲྭ་གི་དེ་འདྲའི་གཅིག་བཟོ་ཤག་རེད། ང་ཚོ་སློབ་གྲྭ་འགྲོ་ར་བ། ད་སྒྲུང་རྙིང་པ་འདྲ་བོ་ལྷ་སྒྲུང་འདྲ་བོ་གཅིག་བཟོ་ཤག་རེད། ད་ཕྱི་ལོགས་ལ་ཡོང་དུས། བོད་རྒྱལ་ཁབ་ཤོར་ཚར་ནས་རྗེས་ནས་རྒྱལ་བ་རིན་པོ་ཆེ་གིས་ཕྱི་ལོགས་ནས་སྣེ་ཁྲིད་པའི་བཙན་བྱོལ་བ་གི་ལེའུ་གཅིག་ཡོད་ར་བ། དེ་རྩ་བ་ཉིད་ནས་མཐོང་ཡོད་མ་རེད། ཨ་ནི་དེབ་དེ་འདྲའི་མང་པོ་བཀླག་ཡ་འདུག་ང་དགོང་དག་མི་ཚང་མ་ཉལ་ན་ཡང་དེབ་ཀློག་ང་དེ་རྒན་ལགས་ང་ཚོ་རྒྱ་བཟའ་ཁང་ཚན་རེད་བ། བུ་མོ་དེ་ཚོ་རྒྱ་བཟའ་ཁང་ཚན། རྒྱ་བཟའ་ཁང་ཚན་རྒན་ལགས་ང་ཚོའི་མེ་ཌམ་ལབ་གི་རེད། ང་ལ་གཤེ་གཤེ་མང་པོ་ད་ཉན་གི་མེད་པས་མང་པོ་ལབ་མྱོང་། ང་ཚོའི་སློབ་གྲྭ་ང་ཚོ་སླེབས་དུས་ད་རང་མང་པོ་འདུག་ས་ར་ལམ་ཁ་གློག་ག་བ་ལ་ཡོད་ཟེར་ནས་དེའི་འོག་ལ་དེབ་ཀློག་མཁན་དེ་ཡོང་གི་ཡོད་ར། ཨ་ནི་ཞོགས་པ་སྔ་པོ་ཡོད། ཞོགས་པ་སྔ་པོ་སློབ་དེ། ཨ་པེ་རོ་ཨ་པེ་རོ་ལ་ཡོད་རེད་བ་ར་ཚེ་རིང་སྐྱིད་ལ། ཅེ་ཉེ། ཡ་ཀོ་ཡ། ཨོ་ང་ཚོའི་ལྟོ་བ་ད་ལོག་ཡོད་ར་ཡ། ལྟོ་བ་ཡོང་ཅེ་ཞོགས་པ་སྔ་པོ་ནས་དབྱིན་ཇིའི་ངག་སྐྱོར་བཏང་མཁན་དཔེ་མང་པོ་འདུག་སྒྲུང་དཔེ་མང་པོ་ཡོད་ར་ཡ། ང་གཉིད་ཁུག་ཉི་མ། ཁ་ནང་གར་ཆེན་སུན་གྱིས་ཅིག་བྱས་ཡོད་ཟེར་ད། མ་རེད། ད་ལྟ་དབྱིན་ཇི་གི་དེ་དབྱིན་ཇིའི་ངག་སྐྱོར་གསུམ་ཐང་ཅིག་བ་ར་ང་དེ་ཚོ་དྲན་ཡོང་གི་འདུག་འོ་འདི་འདྲའི་བྱས་བསྡད་མཁན་མང་པོ་ཡོད་རེད། ང་ཚོ་ཁ་ཤས་ཇོ་ལགས་ཁ་ཤས་ཕལ་ཆེར། ཨ་རིག་རྒྱུ་མེད་ལ་ཁོང་ཚོ་ཡིན་ན་ཁ་ཤས་ཤིག་གཉིད་ཉལ་མ་རེད་ལབ་ནས་སྐད་གྲགས་ཡོད་ལི་ད། ངའི་གཉིད་མ་ཉལ་བ་རེད་མི་འདུག་ཁོ་རང་ཚོ་སོ་བཀྲུས་མ་ཉལ་ག་འགྲོ་བའི་སྐབས་སུ་ཁོ་རང་དེབ་ཀློག་བྱས། ཞོགས་ཀས་ཡར་ལངས་པའི་སྐབས་སུ་ཁོ་རང་འདི་ལས་སྔོན་ལ་ལངས་ཀྱི་ཡོད་ས་ར། འདི་འདྲས་བྱས་བྱས་ཡང་དེབ་ཀློག་བསྡད་རྒྱུ་མཐོང་གི་ཡོད་ར། རེད། དེ་གི་ཁ་ཤས་ད་ཅིག་ཉལ་གྱི་ཡོད་མ་རེད་བསམ་ཡས་འདྲ་ཡོང་གི་ཡོད་ར། རེད་ཨ་ནི་རེད་རེད། ལས་ཤག་དང་འདི་ཚོའི་འགྲམ་ལ་གློག་ཡོད་དུས་དེབ་ཀློག་བསྡད་དུས་ལས་བྱེད་ཚོ་སྙིང་རྗེ་ཞོགས་ཀས་སྔ་པོ་ནས་གཉིད་སད་ཡ་འགྲོ་དང་རེད། ད་ལྟ་ཁྱེད་བཤད་རྒྱུ་ཁྱེད་བཤད་གསུང་བ་ནང་བཞིན་ད་ལྟ་དབྱིན་ཇི་གི་དེ་ཨ་ཕའི་དེ་མང་པོ་ཡོད་རེད་ཡ། དེ་རྗེས་ནས་སྒྲུང་དཔེ་མང་པོ་ཡོད་རེད། རེད། ང་ཚོ་ཁྱིམ་ཚང་ལ་ཡོད་པའི་སྐབས་སུ་ད་མཚམས་མཚམས་གྲོད་ཁོག་རྒྱག་མ་རྒྱག་ཡོང་གི་ར། ཕྲུ་གུ་ཆུང་ཆུང་ར། ང་ཚོ་ཆོས་སེམས་ཆེ་དྲགས་ནས་མ་རེད་ད། ང་ཚོ་མཆོད་གཤོམ་གྱི་མཆོད་པ་བཤམས་ཡ་ལ་འཚང་ཁ་ཞུ་ཡོད་རེད། ཡོན་ཆབ་བཤམས་ཡ་ཞོར་ར། ཞུ་འདི་འདྲས་དཔེ་དེ་ཞུ་འདི་ཕྱིན་མ་རེད་ད། ཀྲིང་མོ་འདི་སྐམ་པོ་དེ་ཕར་བཤམས་ཡ་ཡོད་ར། འདི་ཚེ་རིང་སྐྱིད་ལགས་འདི་འདི་ཡོད་མ་རེད་མ་གཞི། ང་ སློབ་གྲྭ་ལ་ཡོད་པའི་སྐབས་སུ་སློབ་གྲྭ་རྒན་པའི་ཨ་ཅག་ཚོ་ལ་ཚོང་མང་པོ་བརྒྱབ་མྱོང་། ང་ཚོ་ཆུང་ཆུང་སྐབས་སུ་གར་མ་ཟ་མྱོང་ང་། ངས་འབྱོར། ངས་སློབ་གྲྭ་ཆུང་བ་སྤུ་གུ་འདི་ཚོ་གར་མ་ཟ་མྱོང་ང་། ཟ་མྱོང་མེད། ཡིན་ན་ཟས་མྱོང་མེད། ཡིན་ན་ཡང་ང་ཚོ་འཛིན་གྲྭ་བདུན་པ་ཆགས་དུས་ཁྱོད་ཚོ་མཉམ་དུ་ཆགས་རེད། སྤུ་གུ་དེ་ཚོ་ཚུར་ཡོང་གི་ར། ང་ཚོ་ཆེན་པོ་བྱས་ཁོ་ཚོ་ཆུང་ཆུང་། ང་ཚོ་གར་མ་མང་པོ་བཙོང་མྱོང་། ཐེངས་གཅིག་དེ་འདྲ་བྱས་ར། ང་ཚོ་དངུལ་ཏོག་ཙམ་ཡོད་མཁན་དེ་གིས་རྒྱལ་སྒོ་བརྒལ། གུ་རམ་ཉོས། ཅི་ནི་ཁྱིམ་ཚང་ནས་རྐུ་མ་བརྐུས་ཡོད་རེད་ང་ཚོས། གུ་རམ་ཉོས། བ་དམ་ཉོས། ཨ་ནི་ཁྱིམ་ཚང་ནས་རྩམ་པ་དང་རྐུ་མ་བརྐུས། ང་ཚོ་ལས་བགོས་བརྒྱབ། ཨ་ནི་གཟའ་སྤེན་པ་འདྲ་བོ་ཅིག་ལ་ང་ཚོ་རྒྱལ་སྒོ་བརྒལ་ནས་འགྲོ་ཡ་རེད། ཨ་ནི་རུབ་རུབ་རུབ་བྱས་འགྲོ་མ་ར་ག་ས་ག་ནས་འགྲོ། ཨ་ཤིང་ནགས་དཀྱིལ་ལ་རེད། ཤིང་ནགས་དཀྱིལ་ལ་ང་ཚོ་མེ་བཏང་གར་མར་བཟོ་ཡ་རེད། ད་ང་ཚོ་ཤིང་ནགས་དཀྱིལ་ལ་སླེབས་དུས་ར། ཤིང་ནགས་དཀྱིལ་ལ་སླེབས་དུས་ང་ཚོ། གཅིག་དྲན་གྱི་རང་བཞིན། ཨོ་ཤིང་ནགས་དཀྱིལ་ལ་སླེབས་དུས་ར། ང་ཚོ་ཅི་ནི་ཡོད་རེད། གུ་རམ་ཡོད་རེད། ཚང་མ་མཐུན་རྐྱེན་ཚང་མ་འཛོམས་ཡོད་རེད་ད། ང་ཚོ་གར་མ་སྐྲག་ས་བརྗོད་ར། སྣོད་བརྗོད་ར། སྣོད་དེ་རྐུ་མ་བརྐུས་ཤག་མི་འདུག་འདི་ག་རེ་ཁོ་རུ་ཁག་གཞན་པ་ཅིག་ཁྱེར་ཡིན་ས་ར། སྣོད་སྐྲག་ས་དེ་མི་འདུག་ར། ད་ང་ཚོ་ཆ་རྐྱེན་ཚང་མ་འཛོམས་ཡོད་རེད། ད་སྐྲག་ས་དེ་ཡོད་མ་ར། འདི་མེད་ན་ནི་ཡང་ད་འདི་བར་དུ་སླེབས་ཚར་རེད། དཀའ་ལས་བརྒྱབ་ཚར་རེད། ད་ང་ཚོ་ཡར་མར་བལྟ་དུས་རྒྱ་གར་གྲོང་གསེབ་ཁང་པ་ཞིག་འདུག་ར། དེའི་འགྲམ་དེ་ལ་ཁྱི་ཞིག་བཏགས་ཤག་ཁྱི་དཀར་པོ་ཞིག་འདུག་ར། ཁྱི་དེ་གིས་འདི་ཁ་ལག་སྤྲད་ས་བརྗོད་ར། ཁྱི་ལྟོ་སྤྲད་ས། ཨོ་འདི་ཁྱི། ཨ་ནི་བཀྲུ་ཡས་དང་ཡི་ཙི་ཏོ་དང་ཆུ་ཀ་ལ་འཛི་ཁྱེར་ཡོད་མ་ར། ཡུར་བ་ཞིག་ཡུར་བ་ཞིག་ད་འདི་ན་ཡུར་བ་འདི་ན་ཤེ་ཤེ་ཞིག་ད་འདི་ན་ཟོས། རི་རི་ཟོས། རྒན་པ་དེ་ཚོ་བཙོང་ཡོད། བཙོང་ས་ཨ་ཅག་རྒན་པ་ཚོ་ད། སློབ་གྲྭ་རྒན་པ་ཨ་ཅག་ཚོ་ད། ད་ཉེ་བའི་གི་ད་ཟས་མྱོང་ཡོད་མཁན་དེ་ཚོ་གི་ཨ་ཙི་དེ་འདྲ་ཨ་ཅག་ཚོ་འདི་འདྲ་གསུང་གི་རེད། ཤིང་པ་ལ་མཇུག་མ་གོ་ནི་ཟེར་ནི་གི་རེད། ང་ཚོ་འདི་རེད། དེ་དུས་སེམས་པ་སྐྱོ་ཤོས་དེ་སུ་ཇཱ་སློབ་གྲྭ་ནང་གི་གུང་སེང་ཐེབས་ཀྱི་རེད་བ། མི་ཚང་མ་སོ་སོ་སྤུན་ཀྱག་དང་ནང་མི་དེ་འདྲའི་འོང་ནས་ཁྲིད་འགྲོ་གོ་ར། མི་ཁ་ཤས་ལྷག་བསྡད་ཀྱི་ རེད། རེད་རེད། མི་ཁ་ཤས་ལ་ནི་དེ་དུས་མང་པོ་འདུག་ཡ། ཨ་ནི་དགུན་ཁ་འདྲ་བོ་ཡིན་ན་ང་ཚོ། ང་བོད་ཡིག་བསླབ་དེ་དགུན་ཁ་ང་ཚོ་འཛིན་གྲྭ་ན་ཡིན་ན་འདྲ་དེ་འདྲའི་འཛིན་གྲྭ་འཛིན་གྲྭ་ཚོགས་ཡོད་ཨ། ང་བོད་ཡིག་བསླབ་མཁན་བྱས་བོད་ཡིག་བསླབ་ཀྱི་ཡོད་ཨ་ཡ། དེ་སུ་ཇཱ་སློབ་གྲྭ་ནས། ཨ་ནི་ང་ད་ལྟ་དྲན་གྱི་འདུག་ངའི་གྲོགས་མོ་པདྨ་ཆོས་སྒྲོན། པདྨ་ཆོས་སྒྲོན་ཤེས་གི། ཁོ་ཚོ་ཕར་ཆུ་ཊི་འགྲོ་གི་རེད་བ། གུང་སེང་འགྲོ་གི་རེད། གུང་སེང་འགྲོ་རྒྱུ་གི་མི་གི་རྔན་པ་སྤྲད་རྒྱུ་དཔེ་ཆ་དེ་ཚོ་སོགས་ཁོ་ཚོ་ཕ་གི་བསྡད་བསྡད་པ་དང་ཚུར་སློབ་གྲྭ་ལ་བསྐུར་འདྲི་བྱེད་མྱོང་ཡོད། དེའི་སྐབས་ཀྱི་དེ། ཚེ་རིང་སྐྱིད་ལགས་གུང་སེང་ཐེབས་མེད་པས། གཞན་པ་སློབ་གྲྭ་རྒན་པ་ཡིན་ཙང་གུང་སེང་སོ་སོ། ཡོད་རྒྱུ་ར། ང་ནི་ང་ཚོ་མེ་ཌམ་གི་རྟག་པར་ད་ང་དེ་འདི་ན་བཤད་ན་ར་རྗེས་ནས་སྟོབས་ཤག་སྟོན་གི་མ་རེད་ད། ངས་ད་མ་སོང་བཤད་ད། དེ། ཕུ་དེ་ཚོ་བོད་ནས་ཡོང་རྒྱུ་རེད། ཨ་ཞང་ཨ་ཁུ་ལབ་ནས་ལེན་གི་ཡོང་མཁན་ཅི་ཡང་མི་འདུག་རྒྱལ་ས་ཁང་ཚན་གི་མཐའ་བསྐོར་ནས་ཨ་ཁུ་ཨ་ཞང་ཡིན་ལབ་ནས་གྲྭ་པ་རྐྱང་རྐྱང་། ཡོད་རེད། འདི་འདྲ་དངོས་གནས་ཡོད་རེད། ང་ཚོ་གི་མེ་ཌམ་ཞིག་དེ་མ་བཅུག་རྩེད་མོ་རྩེ་ཡ་ནི་བྱས། ང་ལ་དེ་འདྲའི་དང་པོ་ལོ་གཅིག་གཉིས་འགྲོ་མ་མྱོང་། རྗེས་ནས་ད་འགྲོ་གི་ཡོད་ར། ཕ་ཡུལ་གཅིག་པ་དེ་འདྲའི་མཉམ་དུ་འགྲོ་མྱོང་ཡོད། ཡིན་ན་ཡང་མ་གཞི་ནས་སེམས་པ་སྐྱོ་ཡ་དེ་དེ་རེད་ཤག་སོ་སོ་འགྲོ་དུས་ཡིན་ན་འདྲ། སོ་སོ་རེད། མ་འགྲོ་དུས་ཡིན་ན་འདྲ། དེའི་སྐབས་དེ་ལ་ནི་གཞི་ནས་དེ་དྲན་གི། ད་ཡིན་ན་སུ་ཇཱ་སློབ་གྲྭ་འགྲོ་དུས་སྐབས་ལ། གཅིག་དེ་ག་རེ་ཡག་ག་ཡོད་ལབ་ན་སྒྲིག་ཆས་གོན་དགོས་རེད་བ། ཁོ་སློབ་གྲྭ་གི་དུག་ལོག་གྱོན་པ་རང་གོན་དགོས་དུས་སྐབས་ལ་མི་ཁ་ཤས་དེ་འདྲའི་འདུག་ཨ་ཡ། ཅིག་ནང་མི་ཚོང་པ་ཡིན་པ་ད་ལྟ་ཅིག་འབྲེལ་བ་ཡོད་མཁན་མི་དང་མི་ནང་བོད་ནང་ལ་ད་མི་ཚང་མ་རྒྱུ་འབྱོར་བ་ཆེན་པོ་ཡོད་མཁན་མང་པོ་ཡོད་ཀྱི་རེད། ང་ཚོ་ཡ་དེ་འདྲའི་ཡག་པོ་ཡོད་ར་ནང་། ཡིན་ན་ཡང་རྒྱ་གར་ལ་ཡོང་ན་ཁོ་སུ་གཅིག་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་སུ་གཅིག་ལ་སྐད་རག་གི་ཡོད་མ་རེད། ད་ཡིན་ན་ཁ་ཤས་ཅིག་གུང་སེང་དེ་འདྲའི་ལ་ཕ་མ་ལྟ་གི་ཡོང་མཁན་ཕར་འགྲོ་ཐུབ་མཁན་འདྲ་འདུག་ཨ། དེ་ཚོ་ཁོ་སྐྱབས་བཅོལ་གྱི་སློབ་གྲྭ་ནང་ལ་ཡོད་རྒྱུ་གི་ཚོར་བ་དེ་ཡོང་གི་མེད་ཀྱི་རེད་བ། དུག་ལོག་དེ་ཚོ་སྲིང་དགོས་ཡ་དང་འདི་མང་པོ་དང་ང་ཚོ་སློབ་གྲྭ་གི་བསམ་བློ་ཡག་པོ་བཏང་ཤག་མི་ཚང་མ་ག་རེ་ཡིན་ན་ཡིན་ཚང་མ་དུག་ལོག་དེ་གོན་དགོས་ཀྱི་འདུག་འོན་བྱས་ནས་མི་ཚང་མ་འདྲ་མཉམ་ཡིན་རྒྱུ་དང་མི་ཚང་མ་གཅིག་པ་ཡིན་རྒྱུ་གི་ཚོར་བ་དེ་སྤྲད་ཀྱི་འདུག་ཨ། རེད། ང་ཚོ་སློབ་གྲྭ་ལ་ད་བུ་མོ་ཡིན་ན་འདི་གལ་ཡོད་མ་རེད། བུ་ཡིན་ན་སྐྲ་མིག་སྤུ་རྒྱས་བཅུག་མེད་ཡ། ཨ་ནི། ཁུ་ཆི། བུ་འགྲོ་ས་དེ་བུ་མོ་འགྲོ་ས་དེ་ཁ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 ། རེད། གཞན་དུས་སྐབས་སུ། གཞན་པ་དངོས་གནས་བྱས་ན་མཉམ་དུ་བཞག་ཟེར་ན་ཁོ་བུ་དང་བུ་མོ་ཟེར་ནས་སྦྱང་ཡ་མང་པོ་ཡོད་ར། ག་བ་ག་བ། བུ་མོ་ཚང་མ་བལྟས་ནས་བསྐུར་ནས་བུ་ཚང་མ་བལྟས་ནས་བསྐུར་ནས་བུ་ཚང་མ་བལྟས་ནས་བུ་མོ་ཚང་མ། རེད། ང་ཚོ་བུ་སྐྲ་མིག་སྤུ་རྒྱས་བཅུག་མེད་ཡ། བུ་མོ་ལ་སྐྲ་ཚད་ཡོད་མ་རེད་ར། སྐྲ་ཚད་མེད་འོང་། སྐྲ་རིང་པོ་འདི་ཡོད་ཨ། སྐྲ་ཡི་ཙི་དམར་པོ་ལབ་ཡ་འདི་ཡོད་རེད་ང་ཚོ་སློབ་གྲྭ་ལ། ངོ་ཤེས་ཀྱི་ཡ། དེ་དུས་ང་ཚོ་ཡི་ཙི་དམར་པོ་ཅིག་དྲན་གྱི་ཡོད་དྲན་གྱི་འདུག་ལའིཕ་བོའི་ལབ། ཨ་ནི། སྤུན་ཀྱག་ཡོང་མཁན་དང་ནང་མི་ཡོང་མཁན་དེ་ཚོ་ཡིན་ན་དེ་བེད་སྤྱོད་བཏང་གི་མི་འདུག་ཨ། ཁོ་ཚོ་ཕྱི་ལོགས་ནས་ཉོ་རྒྱུ་གི་སྐྲ་དཀྲི་ཡ་དང་གདོང་པ་དཀྲི་ཡ་དེ་ཚོ་ཕྱི་ལོགས་ནས་ཉོ་ཡོང་རྒྱུ་དེ་བེད་སྤྱོད་བཏང་གི་འདུག་ཨ་ཞུ། ཨ་ནི་དེ་ང་ཚོ་སྤྲད་བཞག་གི་འདུག་ཨ། ང་ཚོ་གཞན་པ་ཁོ་ཚོ་ལས་དེ་ཆུང་བ་ཡོད་རྒྱུ་འདྲ་བོ་དང་ཡང་ན་ང་ཚོ་དེ་གསོག་རོགས་ཨ། ཁྱོད་ད་ལྟ་དེ་ཚོང་རྒྱག་ཡིན་ལབ་གི་ད་ང་ཚོ་དེ་ཁུར་བྱས་རྒྱ་གར་གྲོང་གསེབ་ལ་འགྲོ། འགྲོ་མྱོང་བས་འདི་འདྲ། ཉོ་ཉོ་སུར་རྒྱ་གར་གྲོང་གསེབ་ལ། རྒྱ་གར་གྲོང་གསེབ་རྒྱ་གར་ཡོད་པ་ར། དེ་ཡང་སྒྲུང་དང་པོ་གོ་སོང་དུས། ཤིང་ཏོག་ཉོ་ཡ་དང་ག་ཅི་མ་ཅི་བརྗེ་པོ་རྒྱག་རེད། འོང་དྲན་གི་མི་འདུག་ང་དེ་དྲན་གི་འདུག་ང་ཚོ་ག་རེ། དགུན་ཁ་སྐྲ་ཏིས་ཅིག་བསག་ཡ་གི་དབྱིངས་འགྲོ་ལི་ར། ད་ནམ་རྒྱུན་སྐྲ་རིང་པོ་བསག་བྱུང་མ་ར། ད་དགུན་ཁ་སྐྲ་ཏིས་བསག་ཡ་གི་དབྱིངས་འགྲོ་ལི་ཡ། དགུན་ཁ་ཟླ་བ་གཉིས་གུང་སེང་འདི་ལ་སྐྲ་ཏིས་རིང་ང་བསག་དགོས་བསམ་ཡ་རེད། བུ་ཚོ་སྐྲ་ཏིས་རིང་ང་བསག་ག་བྱེད་ཡ། ཨ་ནི་ང་དེ་དྲན་གི་འདུག་ད་ང་ཚོ་གུང་སེང་འགྲོ་གོ་མ་ར། གུང་སེང་འགྲོ་མི་འདུག་ད་དགུན་ཁ་གུང་སེང་ལ་ཡང་དངུལ་འགྲོ་ཅིག་པོ་ཀེཊ་མ་ནི་འགྲོ་ས་འོ་ར་ལ་དངུལ་འགྲོ་ཅིག་དེ་ཡིན་དུས་སློབ་གྲྭ་རྒན་པ་གི་དུས་དེབ་དེ་དཔེ་སྐད་གྲགས་འདུག་ཨ། དེ་ཡིས་དེ་འདྲ་འདི་བྱེད་དོ། དམིགས་བསལ་གྱི་ལྷོ་ཕྱོགས་དགེ་འདུན་པ་ཚོ་གི་སྔགས་ལེགས་དོ་དེབ་དེ། ཞུ་ཁོང་ཚོ་ཞུ་སྙན་པོ་ཡོད་ས་ར་དེ། སུན་གྱི་ག་རེ་དགེ་འདུན་པ་ལ་ཞུ་དེ་ཡོད་ས་ར། མ་རེད། སློབ་གྲྭ་ཆུང་ང་གི་དུས་དེབ་བརྗོད་ར། སློབ་གྲྭ་ཆུང་ང་གི་དུས་དེབ་སིད་ལས་སྦྱོར། འདི་ག་རེ་ལབ་ན་ཨིན་ཇི། སྤུ་གུ་ད་ཆུང་ངེ་གི་ཕྲུ་གུ་ར། འདི་སློབ་གྲྭ་རྒན་པ་གི་དམིགས་བསལ་གྱི་ཨོ་སི་ཨ་ཅག་དེ་ཚོ་གི་ད་ཏིས་འབྲེལ་བ་འགྲོ་བཟོས་ཐུབ་ཡོད་ས་ར། འདི་འདྲའི་ཀློག་ཡ་དགའ་བོ་བྱེད་ར། ད་ང་ཚོ་ཁ་ཅིག་ལབ་ན་དུས་དེབ་འདི་ཁྱི། ནི་ཨོ་སི་ཨ་ཅག་ཚོ་ལ་བཙོང་ག་འགྲོ་ཨ་ཅག་ཨིན་ཇི་སྦྱང་ཡ་ཡིན་པས་ལབ་ར། ཨ་ནི་འོ་ལབ་ར་འདི་ཉོས་ལ་ཨ་ཅིག་ད། དེ་འདྲ་བྱེད་ད་ང་རོགས་པ་གསུམ་བཟོས་ཡོད་དེ་འདྲ་གསུམ་པ་བཞི་བ་འགྲོ་ཡིན་ན། ཨ་ཅག་ཚོ་ལ་ཚང་མ་ལ་བཙོང་གོ་ར་དེ། ནི་ཨ་ཅག་བལྟས་ཤག་ངའི་ཨོ་སི་ནི་རེད་བསམ་ས། ཨ་ནི་ཨ་ཅག་ཨིན་ཇི་སྦྱང་ཡ་ཡིན་པས་ལབ་པ། ཁོང་སྦྱང་ཡ་ཡིན་ས། དེབ་འདི་ཉོས་དགོས་རེད། དེབ་འདི་ཉོས་ལེན་པ། ང་ཚོ་ད་འཛིན་གྲྭ་གསུམ་པ་བཞི་པ་འགྲོ་རེད། དེབ་འདི་ཉོས་ལེན་པ། ཨ་ཅག་དེ་རྒན་མོ་རེད་ཤག་ཨ་ཅག་དེ་འཛིན་གྲྭ་ཏིས་མཐོ་བོ་འགྲོ་ཅིང་ས་རེད། ཨ་ནི་རྒན་མོ་འགྲོ་ཤོར་ས། ཨ་ནི་དེ་ག་ཅིམ་བཙོང་ཡིན་པས་ལ། ད་ཐོབ་རྒྱག་རྒྱག་བྲེལ་གི་འདུག་ལན་ཡོད་མ་ར་ང་ཚོ་ལ། ལན་གྲ་སྒྲིག་བྱས་ཡོད་མ་ར་དངོས་ནས། ཨ་ནི་ད་ལན་ག་རེ་ཐོན་པ་དེ་རྒྱག་འོ་ར། ཨ་ནི་ངས་འདི་འདྲས་ལབ་དོ། ང་ཚོ་ཁྱིམ་ཚང་ཨ་མ་ལགས་ཀྱིས་སྐྲ་གཏུབ་ལེགས་འདུག་ལབ་ད། ད་དགུན་ཁ་གུང་སེང་ལས་སྐོར་ད། ཁྱིམ་ཚང་ཨ་མ་ལགས་ཀྱིས་སྐྲ་གཏུབ་ལེགས་འདུག་ལབ་ད། ཨ་ནི་ཨ་ཅག་དེ་ཞུ་སྙིང་རྗེ་ཡིན་ཟེར་ར། ང་ཚོ་ཁྲིད། རྒྱ་གར་སྐྲ་བཞར་ས་བྱོས་སྐྲ་བཞར་ཞིག་ཡའི་སྐྲ་བསགས་གོ་བསམ་བསྡད་ཡོད་ད་དེ་དགུན་ཁ། དེའི་སྐབས་དེ་ལ་ག་རེ་བཙན་བྱོལ་ནང་ཡིན་ན་འདྲ་ག་རེ་སློབ་གྲྭ་གི་ནང་ག་རེ་ཁག་པོ་ཡོད་རེད་ལབ་ན། དུས་དེབ་དང་ཚགས་པར་དང་དེ་ཚོ་ཞེ་པོ་དབྱིངས་ཡོད་རེད། དགོན་པ་སྙིགས་གྲོགས་སྒྲིག་ཡ་ཅིག་དྲན་གི་རེད་རེད་རེད། ཅད་པལ་ར་སྙིགས་གྲོགས་ཚེ་རིང་སྐྱིད་སྙིགས་གྲོགས་སྒྲིག་མྱོང་ང་། སྙིགས་གྲོགས་སྒྲིག་མྱོང་ཡོད། དེ་དུས་སྙིགས་གྲོགས་སྒྲིག་དུས་སྐབས་ལ་སྐུ་ཅིག་ཐོག་རིང་རྡ་རམ་ས་ས་ར་སློབ་གྲྭ་ནོར་གླིང་གི་སློབ་གྲྭ་ག་ས་ག་བ་ནས་སྙིགས་གྲོགས་སྒྲིག་གི་རེད། ཨ་ལས་སློབ་གྲྭ་གཞན་དག་ནས། སློབ་གྲྭ་གཞན་དག་ཝ་ར་ཎ་སི་དུ་བ་ནས་སྙིགས་གྲོགས་སྒྲིག་བྱས། ང་ཚོའི་སློབ་གྲྭ་ནང་ལོགས་དང་འཛིན་གྲྭ་ཕར་ཚུར་མ་ཤེས། དེ་ལྟར་དེབ་ཁོ་རང་གྲ་སྒྲིག་བྱེད་ཡ། རེད་རེད། སྙིགས་གྲོགས་གཉིས་ལ་དེབ་གཅིག་ཡོད་ཡ། དེབ་གཅིག་བྱས་ངས་དེ་ན་འདི་རིགས་བྲིས་ཁྱོད་ལ་སྤྲད་ཁྱོད་ཀྱིས་དེ་ཚར་སྤྲད་ཨ་འདྲི་བྱེད་ཡ་ཡོད། ཚེ་རིང་སྐྱིད་བྱེད་མྱོང་ང་དེ་འདྲ། ཨོ་སྙིགས་གྲོགས་པོ། སྙིགས་གྲོགས་སྒྲིག་མྱོང་ཡོད། སྙིགས་གྲོགས་སྒྲིག་རྩོམ་འདྲ་བྲིས་ཨ་ནི། ལོ་ཕན་གི་ཡོད་སར་དང་རེད། རྡོག་རྡོག་དེ་སྙིགས་གྲོགས་སྒྲིག་མྱོང་ཡོད། སྙིགས་གྲོགས་ལབ་ནས་དེ་དེ་ཞུ་དེ་དབྱིངས་ཡོད་རེད། ཨ་ནི་ཚགས་པར་ད་དེ་ཚོ་དཔེ་ལབ་ན་ནོར་གླིང་གི་ཚགས་པར་ཅིག་ཡོད་ག་ལ་རེད། ཨ་དྲན་པ་རེད་ཤག་དེ་ནས་དེ་འདྲའི་གི་ད་ན་སྤྱི་ཚོགས་མེ་ལོང་ལབ་ཡ་ཅིག་ཡོད། དེ་ང་འདི་གོ་ནི་རེད། སྤྱི་ཚོགས་མེ་ལོང་ལབ་ཡ་དེ་ཕལ་ཆེར་རྡ་རམ་ས་ལ་གི་རྩོམ་པ་པོ་མཐུན་ཚོགས་ཀྱི་ཡིན་བསམ་སོང་། དེ་ནང་བཞིན་དུས་བབ་དེ་ཚོ་ཡོད། བང་ཆེན་ཡོད་རེད། དེ་དུས་ཚགས་པར་དེ་ཚོ་ཞུ་འདི་བ་གི་ནིའུ་ཡོག་ཊའིམ་སི་ད་དེ་ཚོ་ནང་བཞིན་རེད་ད། རེད། ཚང་མ་གི་ཚགས་པར་ལ་ལྟ་གི་རེད། ཨ་ནི་ཚགས་པར་ནང་ལ་ཨ་ནི་ཁྱབ་བསྒྲགས་དང་མང་པོ་ཡོད། ཨ་ནི་སྙིགས་གྲོགས་སྒྲིག་མཁན་ཁྱབ་བསྒྲགས་བྱེད་མཁན་དཔེ་མང་པོ་ཡོད་རེད་ཡ། ང་སྙིགས་གྲོགས་རེད། དེ་ཚོ་ང་ཚོ་ཤེས་མ་རེད། འོ་བྱས་ནས་ཨོ་སྙིགས་གྲོགས་སྒྲིག་མཁན་མང་པོ་ཡོད། ང་ཚོ་ང་ད་སློབ་གྲྭ་ཆུང་བའི་སྐབས་སུ་ད་དེམ་ཅིག་ད་རྩེད་མོ་རང་མགོ་འཁོར་འདས་ར་རྒྱུག་ཤར་རྒྱུག་ཡ་ད་ནི་སློབ་གྲྭ་ཆེར་སླེབས་དུས། འཛིན་གྲྭ་ནང་ག་རེ་བསླབ་མ་བསླབ་འདི་ཁོ་གནས་ཚུལ་ཁ་ཁ་ཅིག་རེད་དེ། བྱས་ནས་ལས་ཁོར་ཡུག་དེ་དཔེ་འདི་ཡོད་པ། དཔེར་ན་ཆ་བཞག་ན་ང་ཚོས་ཀྱི་རྩོམ་བྲིས་འགྲོ་ཡིན་ན་རྩོམ་འཁྱུག་ཡ་དཔེ་ཁག་པོ་ཡོད་པ། རྩོམ་གཅིག་ལ་གཅིག་ཡག་ག་བྲིས་ཡོད། རྩོམ་འཁྱུག་རོགས་བྱེད་མེད་ཨ། ད་སློབ་གྲྭ་གི་དུས་དེབ་ཅིག་སྟོན་གྱི་རེད། འདི་ན་མ་འཁྱུག་ན་འཛིན་གྲྭ་གི་དུས་དེབ་སྟོན་གྱི་ར། ཁ་ཤས་ད་ཁོ་རང་ཚོ་རྩོམ་འཁྱུག་ཡ་ཆེད་དུ་འཛིན་གྲྭ་ནང་ལོགས་ལ་དུས་དེབ་བཟོས་ཡོད། ཁོ་ཚོས་ཀྱི་དེ་འདྲ་འགྲོ་ཚགས་པར་འགྲོ་བཟོས་ཡོད། ལག་པ་གི་བྲིས་དང་ང་ཚོ་སུ་ཇཱ་སློབ་གྲྭ་ན་ཡོད་དེ་འཚོལ་སྙེག་ལབ་ནས་ཡ། ང་ཚོ་མི་ཁ་ཤས་ཤིག་དཔེ་ལག་པ་རང་གིས་བྲིས་ནས་དུས་དེབ་པར་ཡ་ཡོད་དེ། དེ་འདྲའི་གི་དབྱིངས་ཡོད་རེད་ད། རེད། དེ་དེ་ཞེ་པོ་དབྱིངས་ཡོད་རེད། དེ་དེ་ང་ཚོ་སློབ་གྲྭ་ལ་དུས་དེབ་ཁ་ཤས་ཅིག་ཡོད་རེད་ད། སྤྱིར་བཏང་བོད་ཡིག་གི་དུས་དེབ་དང་ཨ་ནི་ཚད་མཐོ་བོ་ཡོད་རྒྱུ་ཁག་པོ་ཡིན་གྱི་རེད། སུ་ཇཱ་གི་ནང་ལ་བོད་ནང་ནས་སློབ་གྲྭ་ཡག་པོ་འགྲོ་རྒྱུ་དཔེ་མང་པོ་སླེབས་བསྡད་ཡོད་ར། འོན་ཀྱང་ནས་ནི་དུས་དེབ་དཔེ་ཡག་པོ་ཁ་ཤས་ཅིག་ཡོད་རེད་ཡ། ཟམ་པ་ཡོད་རེད། རེད། ཟམ་པ་ཚེ་རིང་སྐྱིད་ད་ཟམ་པ་ནང་ལོགས་ལ་ད་སྐད་གྲགས་ཡོད་ར། ར་མ་རེད། ཁྱེད་ལབ་གི་ད་ཁྱེད་ང་ཟམ་པ་གི་ནང་ལ་ཁྱོད་མཐོང་མྱོང་ཡོད་དེ་ཚོ་ཡོད་ཡ་ལབ་གི་ད་ང་། ཟམ་པ་གི་ནང་ལ་མང་པོ་བྲིས་བྱས་པས། ཁ་སང་ངས་ཁ་ཤས་ལྟ་ཡིན་ད། བརྩམས་སྒྲུང་མང་པོ་འདུག་བརྩམས་སྒྲུང་མང་པོ་བྲིས་ཤག་ར། སྒྲུང་། སྒྲུང་དཔེ་མང་པོ། དུས་དེབ་ཚོ་ཡོད་པས། དུས་དེབ་མེད། ཤོག་གུ་ཁ་ཤས་ད་དེ་ནང་ཤོག་གུ་དེ་ཚོ་ཉར་བསྡད་མ་ཤེས། དུས་དེབ་མེད། ད་སུ་ཇཱ་སློབ་གྲྭ་ལ་ཡང་བསྐྱར་ཐེངས་མ་གཅིག་འགྲོ་ནས་ལྟ་དགོས་ས། རེད་རེད་རེད། དུས་དེབ་ཡོད་རེད། ཨ་ནི་ཨ་ལས་ཟམ་པ་ཡོད་རེད། ཨ་ནི་གངས་མདའ་ཡོད་རེད། གངས་མདའ། ཨ་ནི་སྐྱ་རེངས་ལབ་ཡ་ཅིག་ཡོད་རེད། ཁོ་ཚོ་ཚང་མ་ཁ་ཤས་ཟླ་རེའི་དུས་དེབ་རེད། ཁ་ཤས་བདུན་རེའི་དུས་དེབ། གཟའ་འཁོར་རེ་གི་དུས་དེབ། ཁ་ཤས་ཡིན་པ། ང་ཟམ་པ་གི་རྩོམ་སྒྲིག་པ་བྱས་མ་མྱོང་། ཡིན་ན་ཟམ་པ་གི་ནང་ལ་རྩོམ་ཡིག་མང་པོ་བྲིས་མྱོང་། ང་སྐྱ་རེངས་གི་རྩོམ་སྒྲིག་པ་བྱས་རེད། གངས་མདའ་གི་རྩོམ་སྒྲིག་པ་བྱས་ཡིན་ན་ང་དྲན་གི་མི་འདུག་དེ་རྩོམ་སྒྲིག་པ་བྱས་ན་ག་རེ་ཁྱད་པར་ཡོད་རེད་ཧ་གོ་སོང་། ཀམ་པུ་ཊར། ཞལ་འདོན་འགྲོ་དགོས། ཨ་ལེ་ལེ། ད་ལྟ་ཟམ་པ་ནང་ལོགས་འདི་ཡོད་པ། ང་ཚོ་སྐབས་སུ་ད་ཚེ་རིང་སྐྱིད་ལགས་ཐོན་ཚར་ར། ང་ཚོ་སྐབས་སུ་ཟམ་པ་ནང་ལོགས་འདི་བརྗོད་རེད། ཇོ་ལགས་གཅིག་གིས་རྩོམ་ཞིག་སྟོན་གི་རེད། རྒྱལ་སྲས་མེ་ཏོག་ལབ་ནས། དེ་ཟླ་བ་ཟླ་བ་སླེབས་ཡོད། ད་དེང་སང་ང་རང་ཚོ་མི་མང་པོ་ཅིག་ཀོ་རི་ཡན་གྱི་ཨེ་པི་སོཌ་ལྟ་ཡི་འདུག་ཀོ་རི་ཡན་གྱི་ལེའུ་ལེའུ་ཐོན་པའི་སྐབས་སུ་ཁོང་ཚོ་ཞེ་པོ་ཅིག་རྔམ་སྣང་འདུག་འདི་ནང་བཞིན་འོ་འདི་རྩོམ་འདི་ཡོད་རེད་ད། རྒྱལ་སྲས་མེ་ཏོག་དང་འདི་ཚོ་ག་རེ་ཡོད་ལབ་ཟེར་ན་ཟླ་བ་ཟླ་བ་ད་མཇུག་མ་ག་རེ་བྱེད་རོགས་ཡིན་ན་ཟེར་ན་འོ་སྒུག་བསྡད་ཡོད་ར། ཨ་ནི་དཔེར་ན་ཆ་ན་ཞལ་འདོན་ལ་འགྲོ་ཡ་ལ་ཡོད་ར། དེ་དུས་ཞལ་འདོན་རིང་དྲགས་ཤག་ལབ་ནས་གང་ལྟར་ན་བྲིས། ཨ་ནི་ཞལ་འདོན་ཐུང་རུ་དང་ཡང་ཕར་ཚུར་དགག་ལན་བྱས་དང་ཅིག་འགྲིག་མི་འདུག་འུ་ཚང་གི་དགེ་རྒན་ལ་འགྲོ་གི་འདུག་ཡ། དགེ་རྒན་དེ་ཚོ་དེ་སྣེ་ལེན་ཁང་འགྲོ་རྩིས་ཀྱི་འདུག་ལབ་ནས་ཡང་སྐྱོན་བརྗོད་བྱས། ཚང་མ་གང་ལྟར་ནང་ལ་ཡོང་གི་ཡོད་རེད། ང་གང་ལྟར་བར་སྐབས་ཅིག་ལ་གང་ལྟར་ལ་དེ་དབྱིངས་ལས་ང་ཚོ་ད་འདི་ར། བོད་ནས་སློབ་གྲྭ་དེ་འདྲའི་འགྲོ་ནས་སླེབས་སྐྱོ་འདྲ་མ་ར། བོད་ཡིག་གི་གནས་ཚད་ད་དཔེ་སྐྱོ་ར། བྱས་ནས་ལས་གང་ལྟར་ལ་དཔེ་དབྱིངས་སླེབས་འདུག་དེ་དུས། ཚེ་རིང་སྐྱིད་ཀྱི་རྩོམ་མི་འདྲ་ཀློག་མྱོང་། འདི་ང་དྲན་གྱི་འདུག་ཨ་ལས། ག་ལབ་ན། ང་ཚོའི་གི་དེ་སྔོན་མ་རྩོམ་ཡག་ག་ཁ་ཤས་ཅིག་རྒན་ལགས་ཡིན་འདྲ་ཀློག་བཅུག་དེ་འདྲའི་འཛིན་གྲྭ་ནང་ལོགས་ལ་བཀྲམ་བྱས་བྱས་ཀློག་བཅུག་ཚེ་རིང་སྐྱིད་ཀྱི་རྩོམ་ཅིག་ཀློག་པ་དྲན་གྱི་འདུག་འདི། ག་རེ་ལབ་འདུག་ད་འདི་ད་རང་ཡིན་མིན་ཤེས་མ་སོང་ད། འདི་ཚེ་རིང་སྐྱིད་ཀྱི་རྩོམ་རེད། དཔེར་ན་བརྩེ་དུང་གི་རྩོམ་འདྲ་ཞིག་རེད། བརྩེ་དུང་གི་སྒྲུང་འདྲ་ཞིག་རེད། འདི་ནང་ལ་ད་ང་ཞུ་གསལ་པོ་ད་དྲན་གྱི་མི་འདུག་བྱས་ནས་འདི་ནང་ལ་འདི་འདྲ་ལབ་ཡོད་རེད། བུ་དེ་ཨ་ནི་ཉལ་ཁང་ནང་ཉལ་བསྡད་པའི་སྐབས་སུ་ད་སྐྱོ་གླུ་འདྲ་མང་པོ་ཞིག་ཡོད་ར། ཨ་ནི་ཁོ་གིས་མཁལ་མ་རིལ་གཅིག་རྒྱབ་ལོགས་རིལ་གཅིག་ཡོད་རེད་ལབ་ཡ་འདྲ། འོ་འདི་རེད། རྩོམ་འདི་རེད། ང་དྲན་གྱི་མི་འདུག་འོ་ང་ཡ་ཡིག་མང་པོ་བྲིས་ཤག་ཁོ་གི་སྐྱོ་གླུ་འདྲ་མང་པོ་ཞིག་ད་བུ་མོ་འདི་ཅིག་མ་རག་པའི་དཀའ་ངལ་འདྲ་མང་པོ་ཞིག་ད། ཨ་ནི་འདི་བཤད་དུས་ཨ་ནི་གྲོགས་པོ་འདི་སེམས་གསོ་འདྲ་བྱས་པའི་སྐད་ཆ་ཅིག་གལ་ཡོད་མ་རེད། རིལ་གཅིག་རྒྱབ་ལོགས་རིལ་གཅིག་ཡོད་རེད་ལབ། ཚེ་རིང་སྐྱིད་རྩོམ་མ་རེད་དེ། ངས་ཁྱོད་ལ་འདི་དྲང་པོ་བཤད་ན། སུ་ཇཱ་སློབ་གྲྭ་གི་ལོ་དེ་འདྲའི་མང་པོ་ལ་ང་ཁ་སང་ཁྱེད་ལབ་ར་བ། ཁྱོད་སུ་ཇཱ་སློབ་གྲྭ་གི་རྩོམ་བྲིས་རྒྱུ་དེ་ཚོ་ལ་ཅིག་བལྟས་ལབ་ར་བ། ང་ཡང་བསྐྱར་སོང་ནས་ལྟ་ར་བ། ང་རང་གིས་ཨ་ལས་འདི་བྲིས་འདུག་ཨ་དེ་བྲིས་འདུག་ཨ་བསམ་ཡ་དཔེ་མང་པོ་འདུག་ང་རང་དྲན་པ་བརྗེད་ཤག་ཚང་མ། དེའི་ནང་ལ་ང་ད་ལྟ་གཅིག་ག་རེ་དྲན་འདུག་ལབ་ན། དེའི་སྐབས་དེ་ལ་ངས་དེབ་ཅིག་བཀླགས་བཞག་འདུག་ཨ། བོད་ནང་ནས་ཆབ་སྲིད་བཙོན་པ་ཅིག་གི་དེབ། བཙོན་ཟུར་ཅིག་རྒྱ་གར་ཡོང་ནས་ཁོའི་དེབ་དེ་བཀླགས་བྱས་ང་ཚོར་བ་ཞེ་པོ་བྱུང་འདུག་ཨ། ཚིགས་བཅད་30་འདྲ་བོ་ཅིག་བྲིས་ཤག་ད་ལྟ་དེ་ངོ་མ་དེ་བྱས་མྱོང་འདུག་པར་སྐྲུན་བྱས་མྱོང་འདུག་དེ་ང་ད་ལྟ་ད་ལོ་10་དེ་འདྲ་ལ་ང་10་15་ལ་བསམ་བློ་འཁོར་མྱོང་མེད། དེ་ཚོ་བྲིས་ཡོད་རྒྱུ་དེ་ཚོ། ཨ་ནི་དེའི་སྐབས་དེ་ལ་དེ་ཕ་ཡུལ་དྲན་རྒྱུ་དང་དེའི་སྐབས་དེ་ལ་མང་པོ་བྲིས་ཤག་འོན་ཅིག་རེད། སློབ་གྲྭ་ལ་དེ་གི་ཁོར་ཡུག་དེ་ཡག་པོ་འདུག་ར་དེ་དུས། དེ་དུས་ཁོར་ཡུག་དེ་ཡག་པོ་རེད། ད་ཨ་ནི་བགྲོ་གླེང་གི་ཁོར་ཡུག་ཡོད་རེད། སྐད་གོ་གི་མ་རེད། ད་ང་ཡི་སྒང་འགྲོ་ནས་ཨམ་སྐད་ཁྲག་ཁྲག་ཤོག་གི་ཕར་ཕྱོགས་ཤིག་ཡོང་ནས་ཁམས་སྐད་ཁྲག་ཁྲག་ཤོག་ཅིག་ཡོང་ནས་དབུས་སྐད་ཁྲག་ཁོ་རང་ཁོ་རང་ཡང་དབྱིན་ཇི་དང་དེ་འདྲ་སྤྱི་ཚོགས་ནང་མཚམས་མཚམས་ང་ཚོ་སྔོན་མ་སློབ་གྲྭ་གི་ཁོར་ཡུག་དེ་སྤྱི་ཚོགས་ལ་ཡོད་ཆོག་ག་བསམ་ཡ་བརྗོད་ར། ཕར་ཚུར་གཅིག་གིས་གཅིག་ལ་དགག་ལན་འགྲོ་བྱིན་པ་ནི་སྒྱུ་རྩལ་གྱི་ཐོག་ནས་ད་ཅིག་གཞི་མེད་སྐྱོན་བརྗོད་དང་དེ་འདྲས་ཅིག་དེ་འདྲས་མིན་པ་བྱས་ར། སྒྱུ་རྩལ་གྱི་ཐོག་ནས་དཔེ་དབྱིངས་འདུག་རྩོམ་དང་། དེ་དུས་སྒྱུ་རྩལ་གྱི་ཁ་བོ་འདུག་ཡ། དེ་དུས་བོད་ནང་ལ་ཡང་ང་ཚོ་འཚར་ལོངས་བྱུང་བཞིན་པའི་སྐབས་ལ་བོད་ནང་ལ་རིག་གནས་ཀྱི་སྒྱུ་རྩལ་ཁ་བོ་ཧ་ལས་པ་ཆེན་པོ་རེད། སྙན་ངག་ཨ་ནི་དམིགས་བསལ་གྱི་དམངས་ཁྲོད་ཀྱི་རིག་གནས་ད་དམངས་ཁྲོད་ཀྱི་ད་ལྟ་ཨ་མདོ་ལྟ་བུ་ཡིན་ན་རོགས་འཐེན་དང་ལ་གཞས་ལབ་ཡ་དེ་འདྲའི་ད་ལྟ་འདི་བ་མི་དེ་ཚོ་གི་ཀོ་རི་ཡ་ད་དེ་ཚོ་ལག་བརྙན་ལ་ཞུ་དབྱིངས་བྱས་ནས་དེ་བྱེད་གི་འདུག་ང་ཚོ་མི་གི་ལ་སྙན་ངག་གི་ནང་ལ་རྦད་དེ་སྒྲུང་གང་ས་ཡོད་རྒྱུ་དེ་འདྲའི། ཉི་མ་ཚེ་རིང་དང་འདབ་བཟང་སྒྲོལ་མ་ལ་ཡ། ག་རེ་རྒྱལ་ལོ། དོན་གྲུབ་རྒྱལ་ལོ་དང་ཡེ་ཤེས་སྒྲོལ་མ་ལ་ཡ་དེ་འདྲའི། དེ་ནས་རྒན་གྱི་སྐར་མ་དང་སྨད་འཚོང་ཚེ་སྐྱིད་ལ་ཡ་ད་དེ་ཚོ་གི་ནང་ལ་དཔེ་ལེན་ན་གྲོང་པ་དང་དེ་ཚོ་ཕར་ཚུར་རྩྭ་ས་རྩོད་རེས་བྱེད་ཀྱི་ཡོད་པ་དེ་འདྲའི་གི་ནང་གི་བུ་བུ་མོ་དེ་འདྲའི་ཆགས་པ་ཡིན་ན་ཡ། ཆགས་བྱས་ཨ་ནི་དེ་གི་སྐབས་དེ་གི་སྤྱི་ཚོགས་རྒྱབ་ལྗོངས་དང་རིག་གནས་དང་དེ་ཚོ་དཔེ་མང་པོ་ཅིག་མཚོན་དོན་བྱས་ནས་ཚང་མ་སྙན་ངག་རེད་ད། སྙན་ངག་ནང་ལ་སྒྲུང་གང་ས་མགོ་ནས་མཇུག་བར་དུ། དེ་ནང་བཞིན་གྱི་ད་ལྟ་ཡེ་ཤེས་སྒྲོལ་མ་དང་དོན་གྲུབ་རྒྱལ་ལོ་ལ་དེ་ནས་ཡིན་ན་ཡང་མི་ཚང་ཕྱུག་པོ་དང་སྐྱོ་བོ་ཡོད་ཨ། དེ་གཉིས་ཀྱི་བར་རོ་གི་དེ་འདྲའི། དེ་ནས་འདབ་བཟང་སྒྲོལ་མ་དང་བྱམས་པ་ལ་ཡ་དེ། ཉི་མ་ཚེ་རིང་ལ་ཡ་དེ་ན་ཚ་ཡོད་ཨ། ཁོ་དེ་ན་ཚ་གི་གྲོངས་ཡིན་ན་ཅིག་བྱས་དཔེ་དེ། སྒྲུང་གང་ཚང་གང་ཚང་ཡོད་རེད། དེབ་དེབ་ཡོད་རེད། ང་ཚོ་བོད་ནང་ལ་ཡོད་དེ་དེ་གི་ཁོར་ཡུག་དེ་ཞེ་པོ་ཡོད་རེད། ཁ་པར་ད་དེ་འདྲའི་འདི་འདྲའི་ཁྲ་ཁྲ་པ་ཁྲ། གཟུངས་གཞུག་མེད་རྒྱུ་གི་ཁྲ་ཁྲ་པ་ཁྲ་ལྟ་ཡ་ལས། གཅིག་ནི་འདི་གི་དེ་དུས་ཁ་པར་དང་འདི་ཚོ་མེད་དུས་འདི་གི་ཡིན་འགྲོ་ར། གཅིག་ཡང་ཁེ་བཟང་ར་ཡ་གཅིག་ཁ་པར་གློག་བརྙན་དང་དེ་ཚོ་ད་ཡོད་རེད་བ། ཡིན་ན་ཡང་རྦད་དེ་དེའི་སྐབས་དེ་ལ་བོད་ནང་ལ་ད། བོད་ནང་ལ་རིག་གནས་གསར་བརྗེ་བྱུང་རེད་བ། ཨ་ནི་པའི་མང་པོ་ཅིག་སྣུབ་ཡ་དང་འདོན་ཡ་དང་དེ་དཀའ་ལས་ཞེ་པོ་ཆེན་པོ་འཕྲད་རེད་བ། ཨ་ནི་དེ་ཚོ་ཚང་མ་འཇགས། ཨ་ནི་ཤེས་ཡོན་པ་མང་པོ་ཅིག་ཡོང་། བོད་པ་རང་ལ་བསམ་བློ་བཏང་མཁན་གྱི་ཤེས་ཡོན་པ་མང་པོ་ཡོང་དུས་དེ་རེད། དེ་དེའི་གི་སྣེ་གཅིག་བ་རེད། དེ་ནས་དམངས་ཁྲོད་ཀྱི་རིག་གནས་དེ་ད་ཞེ་པོ་དར་སོང་ཡ། ད་དེའི་སྐབས་དེ་ལ་ང་ཚོ་མདོ་སྨད་ཀྱི་ཕྱོགས་ཡིན་ན་རྡུང་ལེན། ད་ལྟ་རྡུང་ལེན་སྒྲ་སྙན་རྡུང་ལེན་ཡོད། དེ་འདྲའི་དང་དེ་ནས་གླིང་གེ་སར་གྱི་སྒྲུང་དང་། ད་དེ་ནས་ད་ལྟ་རྟོགས་བརྗོད་ད་དེ་འདྲའི་གི་ནང་ནས་བཤད་ན་བྱ་འབྲི་ངོ་ཟླ་བའི་རྟོགས་བརྗོད་ད་དེ་ཚོ་དེ་དུས་སྒྲུང་བཤད་མཁན་དེ་འདྲའི་ཡག་པོ་ཡོད་རེད། དེ་དུས་རླུང་འཕྲིན་གྱི་ནང་ལ་ཡ་དེ་འདྲའི་དམངས་ཁྲོད་ཀྱི་གཞས་བཏང་མཁན་ད་དེ་ཚོ་དེ་འདྲའི་ཡག་པོ་ཡོད་རེད། དེ་དུས་ང་འདྲ་བོ་ཡིན་ན་རྦད་དེ་སེམས་ཀྱི་ནང་ལ་དམངས་ཁྲོད་ཀྱི་རིག་གནས་ཀྱི་སྒྱུ་རྩལ་ཅིག་བ་ར་རྦད་དེ་ཞེ་པོ་ཕུན་སུམ་ཚོགས་པོ་ནས་འཚར་ལོངས་བྱུང་འདུག་བསམ་གྱི་འདུག་ང་རང་ད་ལྟ་བསམ་བློ་བཏང་། ཚེ་རིང་གིས་བོད་ནས་ཚུར་སླེབས་སྟངས་ཀྱི་བརྩེ་དུང་གི་སྒྲུང་ཞིག་བྲིས་ཡོད་མ་རེད་ཟམ་པ་ནང་ལོགས་ལ། བྲིས་མེད། བྲིས་མེད་ཡིན་ན། དྲན་གྱི་མི་འདུག་དྲན་གྱི་མི་འདུག་དཔེ་མང་པོ་བྲིས་ཤག་རེད་བ། ཧ་ལས་པ་མང་པོ་བྲིས་ཤག་ངས་ཁ་སང་ལྟ་ཡིན་པ། སྒྲུང་དྲུག་ཡིན་ན་གཅིག་བྲིས་འདུག་སྒྲུང་དྲུག་བྲིས་ཤག་ཡིན་ན་དེ་ཚང་མ་ངའི་སྐོར་ཡིན་གྱི་མ་རེད་ད། ངའི་སྐོར་ཡིན་གྱི་མ་རེད། དགོངས་དག་ཕ་ཡུལ་གཅིག་པ་དང་སློབ་གྲྭ་གི་ནང་ལ་མི་ཚང་མ་རྒྱ་གར་འགྲོ་གི་ཡོད་པ། དེ་འདྲའི་བྱས་ནས་དབྱིངས་ཀྱི་ཡོང་རྒྱུ་རེད་མ་གཞི། དེ་ཤི་པུ་རུ་ལ་ངས་འདི་གློག་རྫས་འདི་བརྗེ་པོ་ཞིག་བརྒྱབ། ཚེ་རིང་གིས་ཏིས་ཅིག་འདི་ངལ་གསོ་སྐྱོན་དགོས་པས། ཆུ་ཚོད་མང་པོ་འགོར་སོང་། ངས་ནི། ཨོ་ཁེ། འགྲིག་གི་འདུག་ད་དེ་འདྲ་གཞི་ནས་རེད། དེ་འདྲ་ཨ་རིའི་རླུང་འཕྲིན་ཁང་སླེབས་མ་སོང་། ད་ཨ་རིའི་རླུང་འཕྲིན་ཁང་དེ་ད་གཞི་ནས་རེད། ལའོ། ང་ཏོ་ལོ་བརྗེ་པོ་རྒྱག་ང་དེ་བདེ་པོ་རེད་རེད་རེད། བརྗེ་པོ་བརྒྱབ་ན། ཁྱོད་རང་བཤད། ཨ་ཡོ་ད་ཁྱོད་ང་མི་ཚེ་ལ་བཤད་མ་མྱོང་རྒྱུ་མང་པོ་ཀྲིག་ཀྲིག་གཏོང་ས་རེད། པཱ་ལགས་གྲོངས་པ་ཧ་གོ་བ་དང་མཉམ་དུ། མི་ཚེ་ནང་ཐེངས་མ་དང་པོ་འདི་བསམ་བློ་ཡིད་ལ་འཁོར་ཡོད་མ་རེད། འཁོར་ཡོད་མ་རེད། ཧོབ་དེ་སྒང་ལ་དེ་འདྲའི་གོ་དེ་འདྲའི་བྱས་ཡོང་དེ་ནས་སློབ་སྦྱོང་བྱེད་ཐུབ་མ་སོང་། འདི་གཅིག་གི་སྐབས་ལ་ཧོབ་དེ་སྒང་ལ་སྤྱི་ཚོགས་གཅིག་གི་བགྲོ་གླེང་གཅིག་ཁྱོད་སྒང་ལ་ཡོང་དུས་སྐབས་ལ་ག་འདྲ་ཆགས་ས་རེད་ཁྱོད་བསམ་བློ་བཏང་ན། དེའི་སྒང་ལ་ཆེ་ས་ནས་བཤད་ན་འགན་དང་རིག་གནས་གཉིས་མ་རིག་གནས་ཤར་ནུབ་ཀྱི་རིག་གནས་གདོང་ཐུག་རྒྱག་ཡག་གི་སྐོར་ལ་སྐད་ཆ་བཤད་དགོས་རེད། ཆུང་ས་ནས་བཤད་ན་ཨ་ལས་ཁྱོད་ཀྱི་མདོག་དང་བཅས་པ་གི་སྐོར་ལ་སྐད་ཆ་བཤད་དགོས་རེད། ཁྱོད་རང་བཟོ་ལྟ་གི་དང་བཅས་པ་གི་སྐོར་ལ་སྐད་ཆ་བཤད་གི་ཡོད་རེད། ཁྱོད་ཀྱིས་བཅར་འདྲི་བྱེད་ས་ཚང་མ་ལ་འདི་དཀའ་ལས་མང་པོ་བཟོ་གི་ཡོད་ས་ད། ཨ་ནི་བར་དུ་ཅིག་ནས་ཧོབ་ཏེ་སྒང་ལ་ནི། ཡང་བསྐྱར་སློབ་གྲྭ་འགྲོ་དུས་ཡིད་ཆེས་བྱེད་ཀྱི་མི་འདུག་ཡ། ག་རེ་ལབ་ན་ང་ཚོ་གྲོངས་ཡོད་རྒྱུ། གལ་ཏེ་མི་གྲོངས་ཡོད་རྒྱུ་མཐོང་བ་ཡིན་ན་ཨ་ད་གྲོངས་རེད་བསམ་ཡ་ཅིག་ཡོད་ར། མཐོང་ཡོད་པ་མ་རེད། ཨ་ནི་གྲོངས་རེད་ལབ་ཡ་གི། སྐད་ཅིག་མ་ཞིག་འབྱོར་ཡོད་པ་མ་རེད་བ། འོ་བྱས་ནས། དངོས་གནས་ཡི་གེ་ནང་ལ་ད་བྲིས་རེད་བ། ཡིན་ན་ཡང་ང་གདོང་པ་ལ་བལྟས་ནས་ང་ཁྱོད་ལ་དགའ་གི་འདུག་ད་ཡང་ང་ཕར་ཕྱིན། འོ་ཡ་དེ་ང་ཚོ་བོད་སྐད་རང་གི་ནང་ལ་བཤད་དུས་སྐབས་ལ། ཁ་ཤས་བྲོ་བ་ཚོར་བ་ཚ་དྲགས་རྒྱུ་གི་དཀའ་ངལ། ཁ་ཤས་ཚོར་བ་མེད་རྒྱུ། ད་ལྟ་དེའི་སྔོན་ལ་ང་ད་ལྟ་དབྱིན་ཇི་གི་རྒྱལ་སྲས་ད་དེ་ཚོ་ཐུག་རེད་ད་ཡ། དེ་ཡི་མི་སི་བེད་ཀྱི་སྡིངས་ཆ་དེ། ཨོ་སྡིངས་ཆ་དེ་བརྒྱུད་བྱས་ཡ། ཁ་ཤས། ང་འདྲ་བོ་ཅིག་ནས་དང་པོ་བོད་ཀྱི་མཛངས་མའི་འགྲན་བསྡུར་ནང་ཞུགས་དུས་སྐབས་དེ་ལ། བོད་ཀྱི་མཛངས་མའི་འགྲན་བསྡུར་ནང་ལ་ཐོ་རྒྱག་མཁན་2003གི་ལོ་ལ་ཐོ་རྒྱག་མཁན་བུ་མོ་13སླེབས་བསྡད་པ་རེད། དེའི་ནང་ནས་ད་དཔེ་ནང་མི་ཡོང་མཁན་སོ་སོ་ཕྱི་རྒྱལ་ནས་འཚར་ལོངས་བྱུང་མཁན་སུད་སི་དང་དུ་བ་གི་མི་ཁོ་རང་རྒྱ་གར་བར་དུ་སླེབས་ཡོད་རེད་བ་མཉམ་ཞུགས་བྱས། མཛངས་མའི་འགྲན་བསྡུར་ཚོགས་གྲབས་ཡོད་དུས་ཀྱི་བདུན་ཕྲག་གཉིས་གསུམ་ཅིག་གི་སྔོན་ལ་གསར་འགོད་པ་དེ་ཚོ་ཟམ་གདོང་རིན་པོ་ཆེ་དྲི་བ་ཅིག་བཏང་རེད་བ། མཛངས་མའི་འགྲན་བསྡུར་སྐོར། ཟམ་གདོང་རིན་པོ་ཆེ་གིས་ད་དེ་བོད་པ་གི་རིག་གནས་དང་ཅིག་མཐུན་པོ་མེད་པ་དང་ཡང་ན་ད་ཤར་ནུབ་ཀྱི་དེ་འདྲའི་གི་ཅིག་དེ་འདྲའི་ཞིག་གི་སྐོར་ལ་བཀའ་མོལ་ཅིག་གནང་། ད་ང་དེ་ད་ལྟ་མགྱོགས་པོ་དྲན་གྱི་མི་འདུག་སྔོན་མ་ངས་དེའི་སྐོར་ལ་རྩོམ་བྲིས་རྗེས་པར་སྐྲུན་བྱས་མྱོང་ཡོད། ཟམ་གདོང་རིན་པོ་ཆེ་ལ་ལན་བརྒྱབ་ཡོད་པ། ད་ཡིན་ན་དེའི་སྐབས་དེ་ལ་སྤྱི་ཚོགས་ནང་ལ་གནོན་ཤུགས་ཡོད་རེད། ད་ཐ་ན་ད་མང་པོ་ཡོད་རེད། ད་ཁག་ཡོད་མ་རེད། སོ་སོའི་སྤྱི་ཚོགས་ནང་ལ་དེ་ལ་ངོ་རྒོལ་བྱེད་མཁན་སྒང་ནས་བྱུང་རེད་བ། དེ་འདྲ་ཡིན་ཙང་ནི་ད་ ད་ངས་འདི་བཤད་དུས་སྐབས་ལ་ཡང་ཟམ་གདོང་རིན་པོ་ཆེ་ལ་དགའ་བོ་ཡོད་མཁན་དང་ཡང་ན་མི་དགའ་མཁན་དེ་ཚོ་གི་བེད་སྤྱོད་ལག་པ་གཏོང་སྲིད་གི་རེད། དགའ་མཁན་དང་མི་དགའ་མཁན་གཉིས་ཆ་གི་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ངས་དེའི་སྐབས་ཀྱི་གནས་བབ་བཤད་གི་ཡོད་ར། ཟམ་གདོང་རིན་པོ་ཆེ་ལ་རྒྱལ་ཁབ་ཅིག་གི་དབུ་ཁྲིད་དེ་བཀའ་བློན་ཁྲི་པ་ཡིན་ནོ་སྒང་ནས་ཁོང་རང་ལ་རིག་གནས་དང་སྤྱི་ཚོགས་དང་ཚང་མ་ལ་འགན་འཁུར་ཡག་གི་བཀའ་སློབ་གནང་ཡག་གནང་སྟངས་ཅིག་ཡོད་རེད། ང་ཚོ་དེ་ནང་བཞིན་གི་ཡ་བསམ་བློ་གཏོང་སྟངས་ཅིག་ཡོད་རེད་དེ། དེ་འདྲའི་བྱས་ནས་ངས་གནས་སྟངས་བརྒྱུད་རིམ་དེ་བཤད་ཀྱི་ཡོད། མ་གཞི་དེ་ལ་ངོ་རྒོལ་དང་ཡང་ན་དེ་ལ་དགའ་བསུ་དང་དེ་འདྲའི་དེ་གས་བྱེད་ཀྱི་མེད་ཡ། ང་རང་མི་སི་ཊི་བེཊ་ཆགས་རྒྱུ་དེ་གིས་ངེད་ཀྱི་སྤྱི་ཚོགས་ལོ་སྒྲུང་ཅིག་འཛམ་བུ་གླིང་ལ་བཤད་ཐུབ་ཡོད་རེད། ང་དེ་ལ་སོང་ཙང་དེའི་རྗེས་ནས་མི་སི་ཊི་བེཊ་ད་ལྟ་བར་དུ་ད་མཚམས་བཞག་རག་བར་དུ་བྱུང་ཡོད་རེད། ང་ཚོ་རྒྱལ་སྤྱིའི་སྡིངས་ཆ་མང་པོ་སྒང་ལ་ཕན་ཐོགས་ན་མ་ཐོགས་མང་པོ་འགྲོ་ཐུབ་ཡོད་རེད། གང་ལྟར་ང་ཚོའི་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་བཙན་བྱོལ་གྱི་ནང་གི་ལོ་རྒྱུས་ཀྱི་ནང་རྗེས་མ་འབྲི་མཁན་དང་ཉམས་ཞིབ་བྱེད་མཁན་དང་དེ་འདྲའི་ནང་རྒྱུ་ཆ་ཆེན་པོ་ཅིག་ཆགས་འདུག་དེའི་སྐབས་དེ་ལ་ང་རྒྱལ་ཁབ་17ནས་ན་ཅིག་སྐོར་ར་བརྒྱབ། ཡུ་རོབ་ལ། སྐོར་ར་བརྒྱབ་དུས་སྐབས་དེ་ལ་ངས་ང་རང་གི་སྐོར་དང་ཊི་སི་ཝི་གི་སྐོར་དང་མཉམ་དུ་ཊི་སི་ཝི་གི་ཤོག་བུ་འདི་ཁུར་བསྡད་པ་རེད། ཕྲུ་གུ་ཚང་མ་སྦྱིན་བདག་འཚོལ། ང་རང་སློབ་གྲྭ་ནང་ནས་ཕྱི་ལོགས་ལ་ཐོན་ཚར་ཟེར་ད་གས་སྐུ་ཅིག་ཤིང་གོ་མ་གནམ་གྲུའི་ནང་བསྡད་མྱོང་ཡོད་མ་རེད། སོ་དེ་ཚོ་ཚང་མ་ང་སྡིངས་ཆ་ཡག་པོ་བེད་སྤྱོད་དང་ང་འགྲོ་བྱས། གཟུགས་པོ་ངོམ་ནས་གདོང་པ་ངོམ་ནས་དེའི་ལམ་ཀ་དེ་བདམས་ན་ཡང་ཧ་ལས་པ་གཟི་བརྗིད་ཆེན་པོ་རེད། ཁྱོད་རང་བདམས་ཐུབ་ཀྱི་ཡོད་ད། ང་མ་བདམས་པ་བྱས་ང་རང་ལམ་ཀ་ཅིག་བདམས་ནས་མི་སི་ཊི་བེཊ་གི་ག་རེ་བྱེད་དགོས་འདུག་མིང་དེ་རག་ཚར་ནས་རྗེས་ནས་མི་ཚེ་གང་ས་ལ་འགན་ཅིག་ད་ང་རང་འགན་ཅིག་མཐོང་གི། བྱས་ནས་ང་འགན་དེ་ཁུར་ནས་འགྲོ་གི་ཡོད་བསམ་གི་ཡོད། དབྱིན་ཇི་གི་རྒྱལ་སྲས་དེ་ཐུག་དེ་འདྲ་བྱེད་དུས་སྐབས་ལ་ང་ཨིང་ལན་ནས་སློབ་གྲྭ་ཅིག་གི་དེ་སི་ཀོ་ལར་ཤིབ་རག་རེད་བ། ང་དེ་འགྲོ། ཞི་རྒོལ་ཆེན་མོ་བྱུང་རེད། ཞི་རྒོལ་ཆེན་མོ་བྱུང་ཨ་ནི་ངའི་ཨ་མ་དང་ཇོ་ཇོ་ཁོ་ཚོ་རྦད་དེ་ལྷ་ས་གི་མགྲོན་ཁང་ནང་ནས་ཕྱི་ལོགས་འགྲོ་གི་མ་བཅུག་ཨ་ནི་ཉི་མ་བདུན་བརྒྱད་ཟིག་གི་ནང་ནས་ཕར་ཨ་མདོ་ལ་བཏང་འདི་བྱས་ཏེ་ཨ་ནི། ངའི་ཨ་མ་ན་རོ། ན་བྱས་སྨན་ཁང་ནང་འགྲོ་ནས་ཨ་མ་གྲོངས་རེད། དེའི་སྐབས་དེ་ལ་བོད་ཡིག་གི་རྩོམ་ཅིག་ཀློག་མཁན་ས་ཡ་བྱུང་རེད་ལབ་ན་ད་ཧ་ལས་པ་རེད་ད། 2007་རེད་2008་རེད་ཅིག་ང་བོད་མདོ་དབུས་ཁམས་གསུམ་གྱི་རྩོམ་ཡིག་ཀློག་མཁན་མང་ཤོས་ཀྱི་མི་དེ་འབྲི་མཁན་གྱི་བློག་འབྲི་མཁན་གྱི་ནང་ལ་སླེབས་རོགས། བློག་ལ་ལབ་རོགས། ཟིན་བྲིས་འབྲི་མཁན་གྱི་ནང་ལ་རྡ་རམ་ས་ཡོང་བོད་ཀྱི་དུས་བབ་ཀྱི་གསར་འགོད་པ་བྱས། བོད་ཀྱི་དུས་བབ་ཀྱི་གསར་འགོད་པ་དཔེ་དེ་ད་བོད་ནང་ལ་ཞི་རྒོལ་ཆེན་མོ་འགྲོ་བཞིན་པ་གི་སྐབས་ལ་གསར་འགོད་པ་བྱས། དེ་ནས་རང་ལུས་མེར་སྲེག་ཐེངས་མ་དང་པོ་ཡོད་ཨ། གྲྭ་པས། གྲྭ་པའི་གི་གནས་ཚུལ་དེ་ང་ཚོ་འབྱོར་དུས་སྐབས་དེ་ལ་ངས་དེ་དུས་དཔེ་མང་པོ་ལ་ཕར་ཚུར་བསྐུར་ཡིན། ང་དེ་དུས་ག་རེ་དྲན་འདུག་ངས་ཨ་རིའི་རླུང་འཕྲིན་ཁང་དེ་དུས་ཡག་པོ་ངོ་ཤེས་མེད་ཨ། དེ་སྐབས་ལ་ཨ་ནི་ངའི་གསར་ཁང་ཚང་མ་ལ་བསྐུར་དུས་ཨ་ནི་ཨ་རིའི་རླུང་འཕྲིན་ཁང་གིས་ང་ལ་ཚུར་ཡི་གེ་ཅིག་འབྱོར་སོང་། 2009་གི་ལོ་ལ། ཁོ་ཚོ་གྲྭ་པའི་གི་རང་ལུས་མེར་སྲེག་གནས་ཚུལ་དེ་འབྱོར་སོང་། པར་དེ་ཡིན་རྒྱུ་པར་དེ་རེད། པར་ཅིག་ཡོད་ཨ། པར་དེ་འབྱོར་དུས་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཡི་གེ་ཅིག་སླེབས་སོང་། མཐའ་མ་དེ་ལ་འོས་ཤོག་བླུགས་དུས་སྐབས་ལ་ང་རང་འོས་ཤོག་མཐོ་ཤོས་ཀྱི་གྲས་ལ་སླེབས་སོང་། བུད་མེད་ཀྱི་དབུས་རྒྱུན་ལས་ཀྱི་ནང་ལ། དེ་ས་གནས་རྒྱུན་ལས་མ་རེད་ད། དབུས་རྒྱུན་ལས་ཀྱི་ནང་ལ། ང་བུད་མེད་ཀྱི་ནང་ཚོགས་མི་ཡང་མེད་ཟེར། ཡིན་མིན་ང་དྲན་གྱི་མི་འདུག་ཨ་ནི་དེ་གའི་ཤར་གླིང་ཟླ་སྒྲོན་དང་ཨ་ནི་ཨ་ཅག་བསྟན་འཛིན་སྒྲོལ་མ་དང་ཁོ་ཚོ་མི་མང་པོ་ཡོད། ང་ཚོ་རྒྱུན་ལས་ཀྱི་དུས་སྐབས་དེར། ཨ་ནི་དེའི་ནང་ལ་བདམས་བཞག་འདུག་ང་དུས་བབ་ཀྱི་གསར་འགོད་པ་རེད་བ། ཨ་ནི་ང་ལས་ཀ་ཡོད་རེད་བ། ཨ་ནི་ང་དེའི་དབུས་རྒྱུན་ལས་ལ་བདམས་ན་ཨ་ནི་ག་འདྲ་ག་འདྲ་ཡིན་ན་བསམ་སོང་། ཨ་ནི་མི་གཞན་པ་དེ་ཚོ་སྐད་ཆ་དྲིས་མང་པོ་བྱེད་དུས་སྐབས་དེ་ལ། དབུས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་ནང་ལ་ད་ལྟ་བར་དུ་གསར་འབྱོར་གྱི་བུ་མོ་ཅིག་ཡོང་མྱོང་ཡོད་མ་རེད་ལ། ཨ་ནི་དེ་གལ་ཆེན་པོ་རེད་ལ། དེ་སྤྱི་བཏང་གི་དེ་ནང་འགྲོ་བྱས་རེད་བ། དེ་ལམ་ཁ་དེ་གཏོད་བྱས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་འགྲོ་དགོས་རེད། དེ་གོ་སྐབས་དེ་ཚང་མ་ལ་རག་མ་རེད། དེ་དམིགས་བསལ་གྱི་འོས་ཤོག་བླུགས་ནས་ས་གནས་49། ས་གནས་49ནས་འོས་ཤོག་བླུགས་བྱས་རྦད་དེ་དབུས་ལ་བདམས་རྒྱུ་རེད། དེ་རྩ་ཆེན་པོ་རེད། དེ་འགྲོ་དགོས་རེད། ང་ཉི་མ་གཅིག་ཨ་རིའི་རླུང་འཕྲིན་ཁང་གི་ཡི་གེ་གཅིག་སླེབས་སོང་། ང་ཚོའི་ལས་ཁུངས་ལ་ཡིན་གཅིག་འབྲེལ་བ་ཅིག་བྱེད་རོགས་བྱེད་ད་ལབ་བྱས། བོད་ཕྱི་ནང་གཉིས་ཆ་ལ་བུད་མེད་ཅིག་གིས་ལས་རིམ་རྣམ་པ་གསར་བ་གི་སྒང་ནས་བྱེད་རྒྱུ་ཕལ་ཆེར་གཅིག་རང་། མདོ་འཛིན་མི་གཅིག་རང་གིས་བྱེད་རྒྱུ་གཅིག་བ་ར་དེ་ཐེངས་མ་དང་པོ་ཡིན་བསམ་སོང་། དེ་མ་ཟད་ཨ་རིའི་རླུང་འཕྲིན་ཁང་གི་བསྟུད་མར་ལོ་མང་པོ་ལ་དྲ་ནང་གི་བོད་ཀྱི་ཕོར་མེཊ་གཅིག་ཡོད་ར། དེ་སྒྲོམ་གཞི། སྒྲོམ་གཞི་ཡིན་ན་འདྲ། ནང་དོན་ཡིན་ན་འདྲ། དུས་ཚོད་ཀྱི་རིང་ཐུང་ཡིན་ན་འདྲ། དུས་ཚོད་སྐར་མ་དཔེ་ཐུང་ཐུང་རེད། སྐར་མ་7རེད། སྐར་མ་7དང་10གི་བར་རེད། ང་ཨ་རིའི་རླུང་འཕྲིན་ཁང་ད་ལོ་2011ལོ་ནས་ ང་ལོ་2་ལ་སྦྱོང་བརྡར་སྤྲད་ཡིན་ས་རེད། དེ་ནས་2011་ལོ་ནས་ཕལ་ཆེར་500་600་ཟིག་བྱས་ཡོད་ཀྱི་རེད་ལས་རིམ།